ད་དེ་ནས་མཚམས་འདི་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་དེ་དེ་ཡིན་པ་རེད། ད་མཐའ་གཉིས་ཅིག་ཅར་དུ་སེལ་བ་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར། ལམ་རིམ་ཆུང་ངུའི་ནང་ལ་ཡང་འདི་ས་བཅད་ལོགས་སུ་ཕྱེ་བྱས་གསུངས་འདུག་བ། རྗེ་རིན་པོ་ཆེ་གིས་ད་ས་བཅད་ལོགས་སུ་ལམ་རིམ་ཆེན་མོའི་ནང་ལ་ས་བཅད་ལོགས་སུ་མ་ཕྱེ་བ་བྱས། གཞན་ཡང་རབ་བྱེད་བདུན་པ་ལས། རྟེན་ཅིང་འབྱུང་བ་གང་ཡིན་པ། དེ་ནི་ངོ་བོ་ཉིད་ཀྱིས་ཞི་ཞེས་དང་། ད་ག་ཟེར་ནས་ང་ཚོ་སྐད་ཆ་མང་པོ་བྱུང་ཚར་རེད་བ། ད་རྟེན་ཅིང་འབྱུང་བ་ཟེར་ཙ་ནས་ད་རང་ཡོད་པའམ་རང་གི་ངོ་བོ་གྲུབ་ཡ་དེ་གཞན་ལ་བརྟེན་ནས་ཨ་ནི་གྲུབ་དགོས་ཡ། རྟེན་ཅིང་འབྱུང་བ་གང་ཡིན་པ། དེ་ནི་ཁོ་རང་གི་རང་དབང་གི་ཟེར་ནས་ཁོ་རང་གི་ངོ་བོ་དེ་གཞན་ལ་ལྟོས་པ་མེད་པའི་སྒོ་ནས་ཨ་ནི་ག་ཟེར་བ་རེད། ཕ་གི་གྲུབ་པ་མ་བྱུང་བ་རེད། ག་རེ་ཟེར་ན་གཞན་ལ་ལྟོས་ཡོད་རེད། འདི་ཞེས་དང་། འཇུག་པ་ལས་ཀྱང་། གང་ཕྱིར་དངོས་པོ་བརྟེན་ནས་རབ་འབྱུང་བའི། རྟོག་པ་འདི་དག་བརྟག་པར་མི་ནུས་པ། བརྟེན་ནས་འབྱུང་བ་ཡིན་པ་ཞིག་ཤེས་ན། ཨ་ནི་ལྟོས་མེད་རང་དབང་གི་ཡུལ་གྱི་ངོས་ནས་ཚུགས་ཀྱིས་གྲུབ་བསྡད་པ་ཞིག་སྣང་ནས་དེ་ལྟར་དུ་ཞེན་པའི་རྟོག་པ་འདི་ཨ་ནི་ཞིག་འགྲོ་གི་རེད། དེ་ཕྱིར་རྟེན་འབྱུང་རིགས་པ་འདི་ཡིས་ནི། ལྟ་ངན་དྲ་བ་མཐའ་དག་གཅོད་པར་བྱེད། ཅེས་གསུངས་པ་ལྟར། རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་མྱུ་གུ་ལ་སོགས་པ་རང་བཞིན་གྱིས་སྟོང་པ་ལ་ངེས་པ་རྙེད་ན་ནི། གོལ་ས་གཅོད་པ་བློ་ལ་ཤིན་ཏུ་རྣམ་པར་གསལ་བས་ཅུང་ཟད་བརྗོད་པར་བྱའོ། འདིར་མྱུ་གུ་ནི་རང་གི་ངོ་བོས་གྲུབ་པའི་རང་བཞིན་མེད་དེ། རང་གི་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བའི་ཕྱིར། དཔེར་ན་གཟུགས་བརྙན་བཞིན་ཞེས་གཞན་གྲགས་ཀྱིས་རྗེས་དཔག་བྱའོ། དཔེར་ན་བྱད་བཞིན་གྱི་གཟུགས་བརྙན་སྣང་བ་ན། བྱིས་པ་ཆུང་ངུ་རྣམས་མིག་ན་སོགས་སུ་སྣང་བ་དེ་ནི་དེ་འདྲ་བའི་བློ་ཡི་ངོ་ན་དེ་ལྟར་ཡིན་གྱི། ཇི་ལྟར་སྣང་བ་ལྟར་གྱི་དོན་རང་གི་གནས་ཚུལ་མིན་ནོ་སྙམ་དུ་མི་འཛིན་པར། དོན་དེ་རང་གི་གནས་ལུགས་སམ་སྡོད་ལུགས་སུ་འཛིན་པ་བཞིན་དུ། སེམས་ཅན་རྣམས་ཀྱང་མྱོང་བ་དང་། སྣང་བའི་ཆོས་རྣམས་ལ་དེ་ལྟར་སྣང་བའི་བློ་ཡི་དབང་གིས་བཞག་པ་མིན་པར། དོན་དེ་དག་ལ་ཇི་ལྟར་སྣང་བ་ལྟར་གྱི་རང་གི་ངོ་བོའི་སྒོ་ནས་ཡུལ་སྟེང་དུ་སྡོད་ཚུལ་ཡོད་པར་འཛིན་པ་རང་བཞིན་ཡོད་པར་སྒྲོ་བཏགས་ཚུལ་ཡིན་ལ། དེ་ཡུལ་གྱི་རང་བཞིན་དེ་འདྲ་ནི། དེའི་འདྲ་འདྲ་མི་འདྲ། སྒྲོ་བཏགས་ཚུལ་ཡིན་ལ། དེའི་ཡུལ་གྱི་རང་བཞིན་དེ་འདྲ་ནི། ད་སྒྲོ་འདོགས་ཀྱི་བློ་དེའི་ཡུལ་གྱི་རང་བཞིན། རང་དབང་བ། རང་ངོས་ནས་གྲུབ་པ། དེ་འདྲ་ནི། ཚུགས་ཐུབ་པ་དེ་འདྲ་ནི་རང་གི་ངོ་བོ་དང་རང་བཞིན་དང་རང་དབང་བའི་དོན་ཡིན་པས། དེ་འདྲ་བ་ཡོད་ན་ནི་རྒྱུ་རྐྱེན་གཞན་ལ་རག་ལས་པ་འགལ་ཏེ། མི་འགལ་ན་ནི་གྲུབ་ཟིན་པའི་བུམ་པ་སླར་ཡང་རྒྱུ་རྐྱེན་ལས་སྐྱེ་མི་དགོས་པ་ཁས་བླང་དུ་མི་རུང་བ་ཡིན་ནོ། དེ་ལྟར་ཡང་བཞི་བརྒྱ་པ་ལས། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ། དེ་ན་བདག་ནི་ཡོད་མ་ཡིན། ཞེས་གསུངས་ཤིང་། དེའི་འགྲེལ་པ་ལས་ཀྱང་། འདི་ན། འདི་ན། གང་རང་གི་ངོ་བོ་དང་རང་བཞིན་དང་རང་དབང་དང་གཞན་ལ་རག་མ་ལས་པ་ཉིད་ཡིན་པ་དེ་ལ་ནི་རང་ལས་གྲུབ་པའི་རྟེན་ཅིང་འབྲེལ་པར་འབྱུང་བ་ཡོད་པ་མ་ཡིན་ན། རང་དབང་གིས་གྲུབ་པ་ཡིན་ན། རང་ལས་གྲུབ་པའི་རྟེན་ཅིང་འབྲེལ་པར་འབྱུང་བ་ཡོད་པ་མ་ཡིན་ན། འདུས་བྱས་ཐམས་ཅད་རྟེན་ཅིང་འབྲེལ་པར་འབྱུང་བ་ཡང་ཡིན་ནོ། དེ་ལྟར་དངོས་པོ་གང་ལ་བརྟེན་ནས་འབྱུང་བ་ཡོད་པ་དེ་ནི་རང་དབང་དུ་མི་འགྱུར་ཏེ། རྒྱུ་དང་རྐྱེན་ལ་རག་ལས་ཏེ་སྐྱེ་བའི་ཕྱིར། འདི་ཀུན་རང་དབང་མེད་པ་སྟེ། དེའི་ཕྱིར་དངོས་པོ་གང་ལ་ཡང་བདག་དེ་རང་བཞིན་ཡོད་པ་མ་ཡིན་ནོ་ཞེས་གསུངས་སོ། ད་བརྟེན་ནས་འབྱུང་བའི་རྟེན་འབྲེལ། བརྟེན་ནས་བཏགས་པའི་རྟེན་འབྲེལ། ད་བརྟེན་ནས་བཏགས་པ། ཨ་ནི། ད་ག་ད་ཡུལ་གྱི་སྟེང་ལ། དོན་དེ་དང་དེའི་མཚན་གཞི་གཏན་ནས་རྙེད་རྒྱུ་མེད་པ་ཡིན་ཙང་། ཨ་ནི་ཡུལ་ཅན་ཐ་སྙད་ཀྱི་དབང་གིས་ཨ་ནི་ཡོད་པ་འོས་མེད་ཀྱིས་གྲུབ། བྱས་ཙང་ཡུལ་ཅན་ག་ཚོད་ཐ་སྙད་ཀྱི་ཤེས་པ་ལ་བརྟེན་ནས་བཏགས་པའི་སྒོ་ནས་གྲུབ་པ། དེ་འདྲ་ཡིན་དུས་བརྟེན་ནས་བཏགས་པའི་རྟེན་འབྱུང་གསུངས་ཏེ། དེ་ཤུགས་ཆེ་ཤོས་དེ་མི་འདུག་གས། ཤུགས་ཆེ་ཤོས་དེ་ཡིན་ས་རེད། རང་དབང་བ་ནི་རང་གི་ངོ་བོས་གྲུབ་པར་སྣང་བའི་ཚེ་ན་ཤེས་པ་དེ་དག་ལ་གཞན་ལ་རག་མི་ལས་སུ་སྣང་ཞིང་སྣང་བ་ལྟར་དུ་ཡང་གྲུབ་པའི་དོན་ནོ། འོན་ཀྱང་། རྒྱུ་རྐྱེན་གཞན་ལ་རག་མ་ལས་ལ་བྱས་ནས་དེ་བཀག་ན་ནི་རང་སྡེ་ལ་གྲུབ་མི་དགོས་པ་དང་། དེ་ཁེགས་ཀྱང་དབུ་མའི་ལྟ་བ་རྙེད་པར་འཇོག་མི་ནུས་པས། ཡུལ་སྟེང་དུ་རང་གི་ངོ་བོའི་སྒོ་ནས་རང་ཚུགས་ཐུབ་པའི་སྡོད་ལུགས་ལ་རང་དབང་བར་བྱའོ། ད་དགག་བྱ་དེ་ཅིག་གསུངས་ནས། དེས་ན་རང་བཞིན་གྱིས་སྟོང་པའི་དོན་ནི་རང་དབང་བའི་ངོ་བོ་དེ་དང་བྲལ་བ་ལ་བྱེད་ཀྱི། དོན་བྱེད་པའི་དངོས་པོ་མེད་པ་ལ་མི་བྱེད་པས། རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་ རང་བཞིན་དགག་ནུས་པ་ཡིན་ཏེ། ལུང་སྔ་མའི་མཇུག་ཉིད་ནས། དེའི་ཕྱིར་འདིར་རྟེན་ཅིང་འབྲེལ་པར་འབྱུང་བ། རྟེན་ཅིང་འབྲེལ་པར་འབྱུང་བ་རང་དབང་བའི་ངོ་བོ་དང་བྲལ་བའི་ཕྱིར། རང་དབང་བའི་ངོ་བོ་དང་བྲལ་བའི་དོན་སྟོང་པ་ཉིད་ཀྱི་དོན་ཡིན་གྱི། ཐམས་ཅད་དངོས་པོ་མེད་པའི་དོན་ནི་མ་ཡིན་ནོ་ཞེས་གསུངས་སོ། དེས་ན་དོན་བྱེད་པའི་དངོས་པོ་མེད་པར་ལྟ་བ་ནི་ཀུན་བྱང་གི་རྟེན་འབྲེལ་སྒྱུ་མ་ལྟ་བུ་ལ་སྐུར་འདེབས་པ་ཡིན་པས་ཕྱིན་ཅི་ལོག་ཡིན་ལ། རང་བཞིན་གྱིས་གྲུབ་པའི་དངོས་པོ་ཡོད་པར་ལྟ་བ་ཡང་ཕྱིན་ཅི་ལོག་སྟེ་རང་བཞིན་དེ་འདྲ་བ་གང་ལ་ཡང་མེད་པའི་ཕྱིར་རོ། དེ་ལྟར་ཡང་དེ་མ་ཐག་གི་ལུང་དེའི་མཇུག་ནས། དེའི་ཕྱིར་འདི་ལ་རྟེན་ཅིང་འབྲེལ་པར་འབྱུང་བ་བྱད་གཞན་གྱི་སྒྱུ་མ་དང་འདྲ་བ་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་རྒྱུ་ལ་སྐུར་བ་བཏབ་པས་དེ་མེད་པར་ལྟ་བ་ཕྱིན་ཅི་ལོག་ཡིན་ལ། དེ་མེད་པར་ལྟ་བ་ཕྱིན་ཅི་ལོག་ཡིན་ལ། རང་བཞིན་ཡོད་པ་མ་ཡིན་པའི་ཕྱིར་ན་དངོས་པོར་ལྟ་བ་ཡང་ཕྱིན་ཅི་ལོག་ཡིན་ནོ། དེའི་ཕྱིར་དེ་ལྟར་ན་དངོས་པོ་རང་བཞིན་དང་བཅས་པར་སྨྲ་བ་རྣམས་ལ་རྟེན་ཅིང་འབྲེལ་པར་འབྱུང་བ་མེད་པ་དང་རྟག་པ་དང་ཆད་པར་ལྟ་བའི་སྐྱོན་དུ་འགྱུར་རོ་ཞེས་གསུངས་སོ། དེས་ན་རྟག་ཆད་ཀྱི་ལྟ་བ་དང་བྲལ་བར་འདོད་པས་རང་བཞིན་མེད་པ་དང་ཀུན་བྱང་གི་རྟེན་འབྲེལ་སྒྱུ་མ་ལྟ་བུ་ཁས་བླང་བར་བྱའོ། གལ་ཏེ། གལ་ཏེ། རང་དབང་བའི་ངོ་བོ་དོན་བྱེད་པའི་རྟེན་འབྲེལ་གྱིས་བཀག་ནས་རང་དབང་བ་དང་བྲལ་བའི་དོན་རྟེན་འབྲེལ་གྱི་དོན་ཡིན་ན། ཁྱོད་ཀྱིས་ངེད་ལ་ཅི་ཞིག་བཀག་སྟེ། ཁོ་བོ་ཅག་ཀྱང་དོན་བྱེད་པའི་རྟེན་འབྲེལ་འདོད་པས་སོ། རྟེན་འབྱུང་འདུས་བྱས་ཀྱི་རྟེན་འབྲེལ་འདོད་པས་སོ། དེའི་ཕྱིར་ཁྱེད་དང་ངེད་ལ་ཁྱད་མེད་དོ་སྙམ་ན། ཁྱེད་ཀྱིས་རྟེན་འབྲེལ་རྒྱུ་འབྲས་ཁས་བླངས་ཀྱང་བྱིས་པ་ཆུང་ངུ་བྱད་བཞིན་གྱི་གཟུགས་བརྙན་ལ་བྱད་བཞིན་དུ་འཛིན་པ། བྱད་བཞིན་དུ་བདེན་པར་འཛིན་པ་ལྟར་རྟེན་འབྲེལ་དེ་ལ་རང་བཞིན་གྱིས་གྲུབ་པར་སྒྲོ་བཏགས་ནས་དངོས་པོའི་རང་གི་ངོ་བོ་ཉིད་དུ་བརྗོད་པས་ན་རྟེན་འབྲེལ་ཇི་བཞིན་མ་རྟོགས་པ་དང་ཇི་བཞིན་མིན་པར་བརྗོད་ལ། ཁོ་བོ་དབུ་མ་པས་ནི་རང་བཞིན་མེད། རྟེན་འབྲེལ་གྱི་དོན་རང་བཞིན་མེད་པར་འདོད་ཅིང་དེ་ལྟར་སྨྲ་བས། དེ་ལྟར་སྨྲ་བས། ད་དངོས་སྨྲ་བ་དང་དབུ་མ་པའི་བར་ལ་རྟེན་འབྱུང་གི་མིང་ཙམ་འདོད་པ་འདྲ་ན་ཡང་དོན་གྱི་འདོད་ཚུལ་ད་མི་འདྲ་བ་ཡིན་པས་ཁྱད་པར་ནི་དེའོ། དེ་ལྟར་ཡང་དེ་མ་ཐག་གི་ལུང་དེའི་མཇུག་ནས་ཅི་སྟེ་གལ་ཏེ་རང་དབང་མེད་པའི་དོན་རྟེན་ཅིང་འབྲེལ་པར་འབྱུང་བའི་དོན་ཡིན་ན་ནི། འོ་ན་གང་ཁྱེད་ཀྱིས་ངེད་ཅག་ལ་གནོད་པར་འགྱུར་བ་ཁྱོད་དང་ངེད་ཅག་ལ་ཁྱད་པར་ཅི་ཡོད་སྙམ་དུ་སེམས་ན་བཤད་པར་བྱ་སྟེ། གང་ཁྱོད་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བའི་དོན་ཇི་ལྟ་བ་བཞིན་རྟོགས་པ་དང་བརྗོད་མི་ཤེས་པ་འདི་ནི་ཁྱད་པར་རོ། ཇི་ལྟར་བྱིས་པ་གཞོན་ནུ་ཐ་སྙད་ལ་མ་བྱང་བས་གཟུགས་བརྙན་ལ་བདེན་པར་གྱུར་པར་ལྷག་པར་སྒྲོ་བཏགས་པས་ཇི་ལྟ་བ་བཞིན་གནས་པའི་རང་བཞིན་སྟོང་པ་ཉིད་བསལ་ནས་རང་བཞིན་དང་བཅས་པར་རྟོགས་པ་ན། གཟུགས་བརྙན་རྟོགས་པ་མི་ཤེས་པ་དེ་བཞིན་དུ་ཁྱོད་ཀྱིས་ཀྱང་རྟེན་ཅིང་འབྲེལ་པར་འབྱུང་བ་ཁས་བླངས་ཀྱང་གཟུགས་བརྙན་དང་མཚུངས་པའི་རྟེན་ཅིང་འབྲེལ་པར་འབྱུང་བ་རང་བཞིན་གྱིས་སྟོང་པ་ཉིད་དུ་གྱུར་ཀྱང་། ངོ་བོ་ཇི་ལྟར་གནས་པ་བཞིན་དུ་ཁོང་དུ་ཆུད་པར་མི་ཤེས་ཏེ། རང་བཞིན་མེད་པ་ལ་རང་བཞིན་མེད་པ་ཉིད་དུ་མི་འཛིན་པའི་ཕྱིར་དང་། ཡོད་པ་མ་ཡིན་པའི་རང་གི་ངོ་བོ་ལ་ཡོད་པའི་རང་གི་ངོ་བོ་ཉིད་དུ་ལྷག་པར་སྒྲོ་བཏགས་ནས་འཛིན་པའི་ཕྱིར་རོ། བརྗོད་ཀྱང་མི་ཤེས་ཏེ། རང་བཞིན་མེད་པ་ཉིད་དུ་མི་བརྗོད་པའི་ཕྱིར་དང་། དངོས་པོའི་རང་གི་ངོ་བོ་ཉིད་དུ་བརྗོད་པའི་ཕྱིར་རོ་ཞེས་སོ། རྒྱུ་འབྲས་ཀྱི་རྟེན་འབྲེལ་ཁས་བླངས་པར་འདྲ་ཡང་རང་བཞིན་མེད་པ་དང་རང་བཞིན་པ་སྨྲ་བའི་སྒོ་ནས་རྟེན་འབྲེལ་ཇི་བཞིན་དུ་རྟོགས་མ་རྟོགས་དང་བརྗོད་ཤེས་མ་ཤེས་ཀྱི་ཁྱད་པར་བསྟན་པ་འདིས་ནི། དོན་བྱེད་པའི་དངོས་པོ་ཁས་ལེན་ན་དངོས་པོ་སྨྲ་བ་རྣམས་དེ་ལ་བདེན་པར་གྲུབ་པ་ཞེས་སྨྲ་བས་བདེན་པར་ཡོད་མེད་ལ་རྩོད་པ་ནི་མིང་ལ་རྩོད་པའོ་སྙམ་པ་དང་། དེ་བཞིན་དུ་ཐ་སྙད་དུ་དོན་བྱེད་པའི་དངོས་པོ་འདོད་ན་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་ཡོད་མེད་ལ་རང་རྒྱུད་པ་དང་རྩོད་པ་ནི། མིང་ཙམ་ལ་རྩོད་པ་སྟེ་རང་རྒྱུད་པས་ཀྱང་དེ་ལ་རང་གི་མཚན་ཉིད་ཀྱིས་གྲུབ་པར་སྨྲ་བས་སོ་སྙམ་དུ་འཛིན་པ་རྣམས་བསལ་བ་བཀག་གོ། དེ་འདྲ་བ་ནི་དཔེར་ན་གྲངས་ཅན་ཡང་། ཉན་ཤེས་ཀྱི་ཡུལ་ན་གྲགས་པའི་དོན་འདི་ལ་རྟག་པར་སྨྲ་བས་ཉན་ཤེས་ཀྱི་ཡུལ་དུ་གྲགས་པའི་དོན་འདི་འདོད་ན་སྒྲ་རྟག་པ་འགོག་པ་ནི་མིང་ཙམ་ལ་སྡང་བའོ་ཞེས་སྨྲ་བ་དང་འདྲ་བར་སྣང་ངོ་། སེམས་ཅན་གཞན་རྣམས་ནི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བར་བཟུང་བ་ན་དེ་ལ་བརྟེན་ནས་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་རང་བཞིན་ཡོད་པར་འཛིན་པས་འཆིང་བར་འགྱུར་ལ། མཁས་པ་དག་ལ་ནི་རྒྱུ་མཚན་དེ་ལ་བརྟེན་ནས་རང་བཞིན་ཡོད་པ་འགོག་ཅིང་རང་བཞིན་མེད་པ་ལ་ངེས་པ་དྲངས་ཏེ་མཐར་འཛིན་གྱི་ལྟ་བའི་འཆིང་བ་གཅོད་པས་ན་རྟེན་འབྲེལ་གྱི་རྟགས་ཀྱིས་རང་བཞིན་མེད་པར་སྒྲུབ་པ་འདི་རྨད་དུ་བྱུང་བའི་ཐབས་ལ་མཁས་པ་ཆེན་པོའོ། དོན་གྱི་དབང་འདི་གཟིགས་ནས་བཅོམ་ལྡན་འདས་ཀྱིས་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་ཚེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཞེས། རྐང་པ་དང་པོ་གཉིས་ཀྱིས་རྐྱེན་ལས་སྐྱེས་པ་ལ་རང་བཞིན་གྱིས་མ་སྐྱེས་པས་ཁྱབ་པར་གསུངས་ནས། རྐང་པ་གསུམ་པ་རྐྱེན་ལ་རག་ལས་པའི་རྟེན་འབྲེལ་གྱི་དོན་རང་བཞིན་གྱིས་སྟོང་པའི་དོན་དུ་གསུངས་ཤིང་། རྐང་པ་བཞི་པས་ནི་སྟོང་ཉིད་དེ་ལྟར་རྟོགས་པའི་ཕན་ཡོན་བསྟན་ནོ། དེ་བཞིན་དུ་མཁས་པས་རྟེན་འབྱུང་ཆོས་རྣམས་རྟོགས་གྱུར་པ། བདེན་པ་མཐའ་དག་པ་ལ་བརྟེན་པ་ཡོང་མི་བྱེད་ཅེས། རྟེན་འབྲེལ་རྟོགས་པས་མཐར་འཛིན་གཅོད་པར་གསུངས་སོ། གཞན་ཡང་རང་གི་ངོ་བོས་གྲུབ་པའི་རང་བཞིན་ཡོད་ན་རྒྱལ་བ་ཉན་ཐོས་དང་བཅས་པས་དེ་ལྟར་གཟིགས་དགོས་པ་ལས་མ་གཟིགས་པ་དང་རང་བཞིན་དེ་རྣམ་པ་རྐྱེན་གྱིས་ཅི་ཡང་བྱར་མེད་པའི་མཚན་མར་འཛིན་པའི་སྤྲོས་པའི་དྲ་བ་བཅད་དུ་མེད་པས་གྲོལ་བ་མེད་པར་འགྱུར་ཏེ། གླང་པོའི་རྩལ་གྱི་མདོ་ལས། གལ་ཏེ་ཆོས་རྣམས་རང་བཞིན་ཡོད་གྱུར་ན། རྒྱལ་བ་ཉན་ཐོས་བཅས་པས་དེ་མཁྱེན་འགྱུར། ཐེག་ཟུག་ཆོས་ནི་མྱ་ངན་འདའ་མི་འགྱུར། མཁས་རྣམས་ནམ་ཡང་སྤྲོས་དང་བྲལ་མི་འགྱུར། ཞེས་གསུངས་པ་ལྟར་རོ། རབ་བྱེད་གསུམ་པ་དང་བཞི་པ་དང་ལྔ་པ་ནི་སྐྱེ་མཆེད་དྲུག་སྐྱེ་མཆེད་དང་ཕུང་པོ་དང་ཁམས་ལ་རང་བཞིན་ཡོད་པར་འགོག་པའི་རིགས་པ་རྣམས་ཀྱིས་ཆོས་ལ་དང་འོས་པ་གཏན་ལ་ཕབ་ནའང་ཤིན་ཏུ་ལེགས་མོད་ཀྱི་ཚིག་མངས་པས་འཇིགས་ནས་མ་སྤྲོས་སོ། ཚིག་མང་དུ་དོགས་ནས་མ་བྲིས་སོ། མངས་པས་འཇིགས་ནས་མ་སྤྲོས་སོ། གསུམ་པ་ལྟ་བ་དེ་དག་བསྒོམས་པས་སྒྲིབ་པ་སྤོང་བའི་ཚུལ་ནི་དེ་ལྟར་བདག་དང་བདག་གི་བ་ལ་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་པར་མཐོང་ནས་དེའི་དོན་གོམས་པར་བྱས་པས་བདག་དང་བདག་གིར་འཛིན་པའི་འཇིག་ལྟ་ལྡོག་ལ་དེ་ལོག་ན་འདོད་པ་ཉེ་བར་ལེན་པ་སོགས། འོ་ད། ད་རང་བཞིན་མེད་པའི་ལྟ་བ་ཕ་གི་ཐོག་མར་ཐོས། དེ་ནས་ཡང་ཡང་བསམ་པའི་སྒོ་ནས། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམས་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་གསུངས་པ་ནང་བཞིན་གྱི་ཨ་ནི་གང་ཚོགས་སུ་ནི་སེམས་ལ་ཡག་པའི་ངེས་ཤེས་རུ་བརྟན་པོ་ཞིག་རྙེད་དེ། ད་དེ་ལ་ད་དུང་ཡང་ནས་ཡང་དུ་འདྲིས་པ་ཞིག་ཡང་ནས་ཡང་དུ་འདྲིས་པ་ཞིག་ཡིན་དུས་ཨ་ནི་ཚོར་བ་དཔེ་ཤུགས་ཆེན་པོ་ཞིག་ཡོང་བསྡད་ཡ་ཅིག་བྱུང་བ་ཡིན་པ་རེད། ད་དེ་ལྟ་བུའི་སྒོ་ནས་ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན་ནས་ད་དེ་ཨ་ནི་སྒྲིབ་པའི་གཉེན་པོ་བྱེད་ལུགས་དང་སྒྲིབ་པ་སྤོང་ལུགས་ག་འདྲ་རེད་ཟེར་ན། དེ་དག་བདག་དང་བདག་གི་བ་ལ་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་པར་མཐོང་ནས་དེའི་དོན་གོམས་པར་བྱས་པས་བདག་དང་བདག་གིར་འཛིན་པའི་འཇིག་ལྟ་ལྡོག་ལ། དེ་ལོག་ན་འདོད་པ་ཉེ་བར་ལེན་པ་སོགས་སྔར་བཤད་པའི་ལེན་པ་བཞི་ལྡོག་ཅིང་དེ་ལོག་ན་ལེན་པའི་རྐྱེན་གྱིས་སྲིད་པ་འབྱུང་བ་མེད་པས་སྲིད་པའི་རྐྱེན་གྱིས་ཕུང་པོ་ཉིང་མཚམས་སྦྱོར་བའི་སྐྱེ་བ་ཟད་པས་ཐར་པ་ཐོབ་སྟེ་རབ་བྱེད་18པ་ལས། བདག་དང་བདག་གི་ཞི་བའི་ཕྱིར། ངར་འཛིན་ང་ཡིར་འཛིན་མི་འགྱུར། ཞེས་དང་། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་མཉམ་ཟད་ན། ཉེ་བར་ལེན་པ་འགག་འགྱུར་དེ་ཟད་པས་ན་སྐྱེ་བ་ཟད་ཅེས་གསུངས་སོ། དེ་ལྟར་བྱས་ན། ཉེ་བར་ལེན་པ་ནི་ཉོན་མོངས་དང་། སྲིད་པ་ནི་ལས་ཡིན་པས་སྐྱེ་བའི་རྒྱུ་ལས་དང་ཉོན་མོངས་པ་ཟད་པས་ཐར་བར་འགྱུར་ཏེ་དེ་ཉིད་ལས། ལས་དང་ཉོན་མོངས་ཟད་པས་ཐར། ཞེས་སོ། ལས་ཉོན་ཡང་གང་ཟད་པས་ཟད་པར་འགྱུར་བ་ཡང་དེ་ཉིད་ལས། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་གྲོལ་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཞེས་གསུངས་སོ། དེ་ལ་སྐྱེ་ཤིའི་འཁོར་བ་བརྒྱུད་པ་འདི་ནི་ལས་ལས་སྐྱེ་ལ། ཉོན་མོངས་པ་ཅན་གྱི་སེམས་དང་ལྡན་པའི་སྒོ་གསུམ་གྱི་འདུ་བྱེད་ཁོ་ན་འཁོར་བར་འགྲུབ་པའི་ལས་ཡིན་པས་ལས་ནི་ཉོན་མོངས་ལས་སྐྱེའོ། ཡུལ་རྣམས་ལ་སྡུག་མི་སྡུག་ལ་སོགས་པའི་མཚན་མ་སྒྲོ་འདོགས་པའི་ཚུལ་མིན། མཚན་མ་སྒྲོ་འདོགས་པའི་ཚུལ་བཞིན་མ་ཡིན་པའི་རྣམ་པར་རྟོག་པ་མ་ཞུགས་པར། འཇིག་ལྟའི་རྩ་བ་ཅན་གྱི་ཉོན་མོངས་རྣམ་པ་མི་དགེ་བའི་ཆགས་སྡང་སོགས་ཀྱི་ཉོན་མོངས་འཇིག་ལྟའི་རྩ་བ་ཅན་དེ་དག་ཚུལ་བཞིན་མ་ཡིན་པའི་རྣམ་རྟོག་ལས་སྐྱེའོ། འཇིག་རྟེན་ཆོས་བརྒྱད་དང་སྐྱེས་པ་བུད་མེད་སྐྱེས་པ་བུད་མེད་དང་བུམ་པ་དང་སྣམ་བུ་དང་གཟུགས་དང་ཚོར་བ་སོགས་ལ་འདི་བདེན་ནོ་སྙམ་དུ་མངོན་པར་ཞེན་པ་དག་ཁོ་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་པར་རྟོག་པའི་ཡུལ་དེ་དག་ལ་རྟོག་པར་བྱེད་པའི་ཕྱིར་རྣམ་རྟོག་དེ་ནི་བདེན་འཛིན་གྱི་སྤྲོས་པ་ལས་སྐྱེས་ཏེ་ཚིག་གསལ་ལས། འཇིག་རྟེན་པའི་སྤྲོས་པ་དེ་ཡང་མ་ལུས་པར་སྟོང་པ་ཉིད་ཀྱིས་ཏེ་དངོས་པོ་ཐམས་ཅད་སྟོང་པ་ཉིད་དུ་ལྟ་བས་འགག་པར་འགྱུར་རོ། ཇི་ལྟར་ཞེ་ན་གང་གི་ཕྱིར་དངོས་པོ་དམིགས་པ་ཡོད་ན་ནི་ཇི་སྐད་བཤད་པའི་སྤྲོས་པ་ཡོད་པར་འགྱུར་གྱི། མོ་གཤམ་གྱི་བུ་མ་དམིགས་པ་ནི་ཆགས་པ་ཅན་དེ་དག་ཆགས་པ་ཅན་དག་དེའི་ཡུལ་ཅན་སྤྲོས་པ་ལ་འཇུག་པར་མི་བྱེད་དོ། སྤྲོས་པ་མ་བྱུང་ན་ནི་དེའི་ཡུལ་ཅན་ཚུལ་བཞིན་མ་ཡིན་པར་རྣམ་པར་རྟོག་པར་འཇུག་པར་མི་འགྱུར་རོ། རྣམ་པར་རྟོག་པ་མ་བྱུང་བར་ཡང་ང་དང་ང་ཡི་ཞེས་མངོན་པར་ཞེན་པ་ལས་ཉོན་མོངས་པའི་ཚོགས་འཇིག་ཚོགས་ལ་ལྟ་བའི་རྩ་བ་ཅན་སྐྱེ་བར་མི་བྱེད་དོ། ཉོན་མོངས་པའི་ཚོགས་འཇིག་ཚོགས་ལ་ལྟ་བའི་རྩ་བ་ཅན་མ་སྐྱེས་པར་ནི་ལས་དག་བྱེད་པར་མི་འགྱུར་ལ། ལས་དག་མི་བྱེད་པ་རྣམས་ནི་སྐྱེ་བ་དང་རྒ་ཤི་ཞེས་བྱ་བའི་འཁོར་བ་ཉམས་སུ་མྱོང་བར་མི་འགྱུར་རོ་ཞེས་སོ། སྟོང་པ་ཉིད་རྟོགས་པས་དེ་དག་ལྡོག་པར་འགྱུར་ཚུལ་ཡང་དེ་ཉིད་ལས། འགྱུར་ཚུལ་ཡང་དེ་ཉིད་ལས། གང་གི་ཕྱིར་དེ་ལྟར་སྟོང་པ་ཉིད་སྤྲོས་པ་མ་ལུས་པ་ཉེ་བར་ཞི་བའི་མཚན་ཉིད་ཅན་ལ། མཚན་ཉིད་ཅན་ལ་བརྟེན་ནས་སྤྲོས་པ་དང་བྲལ་བར་འགྱུར་ཞིང་སྤྲོས་པ་དང་བྲལ་བའི་རྣམ་པར་རྟོག་པ་ལྡོག་ཅིང་རྣམ་པར་རྟོག་པ་ལོག་པས་ཉོན་མོངས་པ་ལྡོག་ལ། ལས་དང་ཉོན་མོངས་པ་ལོག་པས་སྐྱེ་བ་ལྡོག་པ་དེའི་ཕྱིར་སྟོང་པ་ཉིད་ཁོ་ན་སྤྲོས་པ་ཐམས་ཅད་ལས་སྤྲོས་པ་ཐམས་ཅད་ལོག་པའི་མཚན་ཉིད་ཅན་ཡིན་པས་མྱ་ངན་ལས་འདས་པ་ཞེས་བྱའོ་ཞེས་ཤིན་ཏུ་གསལ་བར་གསུངས་ཏེ། འདི་ནི་སྟོང་པ་ཉིད་ཀྱི་ལྟ་བ་སྲིད་པའི་རྩ་བ་གཅོད་བྱེད་དང་ཐར་པའི་ལམ་གྱི་སྲོག་དང་འདྲ་བར་སྒྲུབ་བྱེད་ཡང་དག་པའི་བསྟན་པ་ཡིན་པས་འདི་ལ་ངེས་པ་བརྟན་པོ་རྙེད་པ་དགོས་སོ། འོ་དེ་དང་ཆབས་ཅིག་ཨ་ནི་ད་ཆོས་དབྱིངས་བསྟོད་པའི་ནང་ལ་ཡང་། ཇི་ལྟར་མེ་ཡིས་དག་པའི་གོས། ཨ་ནི་སྣ་ཚོགས་དྲི་མས་དྲི་མ་ཅན། ཇི་ལྟར་མེ་ཡི་ནང་བཅུག་ན། དྲི་མ་ཚིག་འགྱུར་གོས་མིན་ལྟར། དེ་བཞིན་འོད་གསལ་བ་ཡི་སེམས། འདོད་ཆགས་ལ་སོགས་དྲི་མ་ཅན། ག་ས་དེ། འདོད་ཆགས་ལ་སོགས་དྲི་མ་ཅན། ཡེ་ཤེས་མེ་ཡིས་དྲི་མ་བསྲེག་དེ་ཉིད་འོད་གསལ་མ་ཡིན་ནོ་ཟེར་ནས། ད་ཆོས་དབྱིངས་བསྟོད་པ་དེ་མ་གཞི་ནི་ད་ཐོགས་མེད་ཀྱི། ད་ཐོགས་མེད་རུ་རེད། རྒྱུད་བླ་མའི་གསུང་སྟངས་དང་འདྲ་པོ་ཞེ་པོ་འདུག་ག། ཉོན་མོངས་ནང་ན་ཡེ་ཤེས་གནས་ཟེར་ཡ་དེ་ཚིག་དེ་ད་རྒྱུད་བླ་མའི་ཚིག་དང་འདྲ་པོ་ཞེ་དྲག་རེད་ཤག། བྱས་ནས་འོ་ད་ཀླུ་སྒྲུབ་དང་ཐོགས་མེད་དགོངས་པ་གཅིག་ཡིན་པར་བཞེད་མཁན་ཚོས་ཆོས་དབྱིངས་བསྟོད་པ་དང་ད་དེ་ག་ས་ཞུ་དེ། རྒྱུད་བླ་མ་དགོངས་པ་གཅིག་པ་ཡིན་པ་དེ་ཨ་ནི་ཁུངས་ལ་དྲངས་ཡོང་གི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ད་འདི་གི་གང་ལྟར་ང་རང་ཚོའི་འཁྲུལ་པའི་བློ་དེ་གིས་ཨ་ནི་ཉོན་མོངས་གཞན་ཐམས་ཅད་ཀྱི་རྩ་བ་བྱེད་ལུགས་དེའི་གོ་བ་ཅིག་ཆགས་པ་བྱས། དེ་ནས་སེམས་རང་བཞིན་གྱིས་འོད་གསལ་བ་དེ་ཡང་གོ་བ་ཆགས་པ་ཅིག་དགོས་ཡ་རེད་ཤག། ཨ་ནི་དེ་གཉིས་འདུག་འབྲེལ་ཡོང་དུས་ཨ་ནི་ཐར་པ་ཟེར་ཡ་ཅིག་ཡོང་ཐག་ཆོད་རེད་བསམ་པ་ཅིག་ཨ་ནི་བློ་ལ་ཡ་ཤར་ཡ་ཡོད་པ་རེད། འདི་གལ་ཆེན་པོ་འདུག་ག། འདི་འདྲ་བྱས་ཞེས་སོ། སྟོང་པ་ཉིད་རྟོགས་པས་དེ་དག་ལྡོག་པར་འགྱུར་ཚུལ་ཡང་དེ་ཉིད་ལས། གང་གི་ཕྱིར་དེ་ལྟར་སྟོང་པ་ཉིད་སྤྲོས་པ་མ་ལུས་པ་ཉེ་བར་ཞི་བའི་མཚན་ཉིད་ཅན་ལ་བརྟེན་ནས་སྤྲོས་པ་དང་བྲལ་བར་འགྱུར་ཞིང་། སྤྲོས་པ་དང་བྲལ་བས་ཀྱང་རྣམ་པར་རྟོག་པ་ལྡོག་ཅིང་། ཡ། འདི་ངས་ཀློག་ཚར་སོང་། ཀློག་ཚར་ཏེ། སོགས་དང་འདྲ་བར་སྒྲུབ་བྱེད་ཡང་དག་པར་བསྟན་པ་ཡིན་པས་འདི་ལ་ངེས་པ་བརྟན་པོ་རྙེད་པ་དགོས་སོ། དེ་ལྟར་ན། སློབ་དཔོན་འཕགས་པའི་གཞུང་དེ་དག་གིས་ནི་ཉན་རང་ལ་ཡང་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ཡོད་པར་གསལ་བར་གསུངས་ཏེ། འཁོར་བ་ལས་གྲོལ་བ་རང་བཞིན་མེད་པའི་སྟོང་པ་ཉིད་ཀྱི་ལྟ་བས་གྲུབ་པར་གསུངས་པའི་ཕྱིར་རོ། ལྟ་བ་འདི་ཡང་ཉན་རང་རྣམས་རང་གི་ཉོན་མོངས་མ་ཟད་བར་དུ་བསྒོམ་ཞིང་ཉོན་མོངས་ཟད་པ་ན་དེ་ཙམ་གྱིས་ཆོག་པར་བཟུང་ནས་དུས་རིང་པོར་བསྒོམ་པ་ནི་མི་བྱེད་པས་ཤེས་བྱའི་སྒྲིབ་པ་སྤོང་བར་མི་ནུས་སོ། བྱང་ཆུབ་སེམས་དཔའ་རྣམས་ནི་ཉོན་མོངས་ཟད་པ་ཙམ་གྱི་སྒོ་ནས་རང་འཁོར་བ་ལས་གྲོལ་བ་ཙམ་གྱིས་ཆོག་པར་མི་འཛིན་པར། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་དོན་དུ་གཉེར་བའི་ཤེས་བྱའི་སྒྲིབ་པ་ཟད་ཟད་དུ་བསྒོམས་པས་ཆེས་དུས་རིང་བ་དང་ཚོགས་མཐའ་ཡས་པའི་རྒྱན་དེ་བསྒོམ་པ་ཡིན་ནོ། དེ་ལྟར་སྒྲིབ་པ་གཉིས་ཀའི་ས་བོན་དྲུངས་འབྱིན་པའི་གཉེན་པོ་ནི་སྔར་བཤད་པའི་སྟོང་པ་ཉིད་ཀྱི་ལྟ་བ་ཡིན་མོད་ཀྱང་། དུས་ཡུན་རིང་དུ་བསྒོམ་མ་བསྒོམ་གྱི་སྒོ་ནས་ཉོན་མོངས་པའི་སྒྲིབ་པ་ཙམ་སྤོང་ནུས་ཀྱི་ཤེས་བྱའི་སྒྲིབ་པ་མི་སྤོང་བ་ནི། དཔེར་ན་བདག་མེད་པའི་རྟོགས་པ་གཅིག་ཉིད་མཐོང་སྤང་དང་སྒོམ་སྤང་གཉིས་ཀའི་གཉེན་པོ་ཡིན་མོད་ཀྱང་། བདག་མེད་མངོན་སུམ་དུ་མཐོང་བ་ཙམ་གྱིས་མཐོང་སྤང་སྤོང་ནུས་ཀྱི་སྒོམ་སྤང་སྤོང་མི་ནུས་པས། སྒོམ་སྤང་སྤོང་བ་ལ་རིང་དུ་བསྒོམ་དགོས་པ་དང་འདྲའོ། དེ་ལྟར་ན་ཤེས་སྒྲིབ་སྤོང་བ་ལ་ནི་དུས་རིང་བར་དེ་ཙམ་ཞིག་བསྒོམས་པས་ཀྱང་སྤོང་བར་མི་ནུས་ཀྱི། སྤྱོད་པ་རླབས་པོ་ཆེ་གཞན་མང་པོ་ལ་བསླབ་པ་ལ་ཡང་ལྟོས་སོ། ཤེས་སྒྲིབ་ཀྱི་གཉེན་པོར་བསྒོམ་པ་མེད་ཅིང་། ཉོན་སྒྲིབ་སྤོང་བའི་ཐབས་ཙམ་དུ་བསྒོམས་པས། ད་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོངས་སུ་རྫོགས་པ་བསྒོམ་པ་མེད་པར་གསུངས་པ་ཡིན་ཏེ། ད་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོངས་སུ་རྫོགས་པ་ཡོད་མ་རེད། ག་རེ་ལབ་ན། ཤེས་སྒྲིབ་ཀྱི་གཉེན་པོར་སྐྱེས་ནས་བསྒོམ་པ་ཡོད་མ་རེད། དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་བསྒོམ་པ་མ་རེད་ཅེས་གསུངས་ཡིན་པ་རེད། འཇུག་འགྲེལ་ལས། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་ཀྱང་རྟེན་ཅིང་འབྲེལ་བར་འབྱུང་བའི་རྐྱེན་ཉིད་འདུས་པ་ཙམ་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་དག་ལ་ཆོས་ཀྱི་བདག་མེད་པ་ཡོངས་སུ་རྫོགས་པར་བསྒོམ་པ་མེད་དེ། ཆོས་ཀྱི་བདག་མེད་བསྒོམ་པ་མེད་མ་གསུངས་བྱས། ཆོས་ཀྱི་བདག་མེད་བསྒོམ་པ་ཡོད་རེད། ཆོས་ཀྱི་བདག་མེད་མ་རྟོགས་ན་གང་ཟག་བདག་མེད་རྟོགས་ཀྱི་ཡོད་མ་རེད། གང་ཟག་བདག་མེད་རྫོགས་པ་རྟོགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཀྱི་བདག་མེད་རྟོགས་ཡོད་རེད། དེ་ལྟ་ན་ཡང་ཆོས་ཀྱི་བདག་མེད་པ་ཡོངས་སུ་རྫོགས་པར་བསྒོམ་པ་མེད་དེ། ཁམས་གསུམ་ན་སྤྱོད་པའི་ཉོན་མོངས་པ་སྤོང་བའི་ཐབས་ཤིག་ནི་ཡོད་དོ་ཞེས་གསུངས་སོ། དེ་ལྟར་ན་དབུ་མ་པ་གཞན་གྱིས་ཆོས་ཀྱི་བདག་འཛིན་དུ་བཞེད་པ། སློབ་དཔོན་འདིས་ཉོན་མོངས་ཅན་གྱི་མ་རིག་པར་བཞེད་པ་དང་དེ་ཟད་པར་སྤོང་བའི་ཆོས་ཀྱི་བདག་མེད་བསྒོམ་པ་ཡོད་ཀྱང་ཆོས་ཀྱི་བདག་མེད་རྫོགས་པར་བསྒོམ་པ་མེད་པར་གསུངས་པ་རྣམས་སྔར་དང་སྐབས་འདིར་བཤད་པ་བཞིན་དུ་ཤེས་པར་གྱིས་ཤིག། ད་འོ་ན་ཤེས་བྱའི་སྒྲིབ་པ་ག་རེ་ཟེར་ལབ་ན། འོ་ན་འདི་པའི་ལུགས་ལ་ཤེས་བྱའི་སྒྲིབ་པ་གང་ལ་བྱེད་སྙམ་ན། ད་དབུ་མ་པ་དང་ཅིག་སེམས་ཙམ་པ་དེ་ཚོའི་གྲས་ཀྱིས་ཆོས་ཀྱི་བདག་འཛིན་འདི་ཤེས་སྒྲིབ་ཏུ་བཞག་པ་རེད། ད་འདི་ཉོན་མོངས་པ་ཅན་གྱི་ཉོན་མོངས་ལ་བཞག་ཚར་དུས་ད་ཤེས་བྱའི་སྒྲིབ་པ་དེ་ལས་ཟུར་དུ་ག་ཡོད་རེད་ཟེར་ལབ་ན། ཤེས་སྒྲིབ་ནི་ཐོག་མ་མེད་པ་ནས་རང་བཞིན་ཡོད་པར་ཞེན་པའི་དངོས་པོ་ལ་མངོན་པར་ཞེན་པའི་གོ་བྱེད་ཀྱི་སེམས་རྒྱུད་ལ་བག་པར་གོ་བྱ་གོ་བྱེད་ཟེར་གོ་བྱེད་དེ། མངོན་པར་ཞེན། གོ་བྱེད་ཀྱི་སེམས་རྒྱུད་ལ་བག་ཆགས་བརྟན་པར་བཞག་པའི་བག་ཆགས་ཀྱི་དབང་གིས་རང་བཞིན་མེད་བཞིན་དུ་རང་བཞིན་ཡོད་པར་སྣང་བའི་གཉིས་སྣང་གི་འཁྲུལ་པ་སྣང་བ་ཡིན་ཏེ། འཇུག་འགྲེལ་ལས། དེ་ཡང་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉོན་མོངས་པ་ཅན་གྱི་མ་རིག་པ་སྤངས་པ་འདུ་བྱེད་གཟུགས་བརྙན་ལ་སོགས་པའི་ཡོད་པ་ཉིད་དང་བྲལ་བ་གཟིགས་པ་རྣམས་ལ་ནི། བཅོས་མའི་རང་བཞིན་ཡིན་གྱི་བདེན་པ་ནི་མ་ཡིན་ཏེ། བདེན་པ་དངོས་པོ་ལ་དབང་མེད་པའི་ཕྱིར་རོ། བྱིས་པ་རྣམས་ལ་ནི་སླུ་བར་བྱེད་པ་ཡིན་ལ། དེ་ལས་གཞན་པ་རྣམས་ལ་ནི་སྒྱུ་མ་ལ་སོགས་པ་ལྟར་རྟེན་ཅིང་འབྲེལ་པར་འབྱུང་བ་ཉིད་ཀྱིས་ཀུན་རྫོབ་ཙམ་དུ་འགྱུར་རོ། དེ་ཡང་ཤེས་བྱའི་སྒྲིབ་པའི་མཚན་ཉིད་ཅན་མ་རིག་པ་ཙམ་དུ་མ་རིག་པ་ཙམ་ཀུན་ཏུ་ གཅོད་པའི་ཕྱིར་སྣང་བ་དང་བཅས་པའི་སྤྱོད་ཡུལ་གྱི་འཕགས་པ་རྣམས་ལ་སྣང་གི། སྣང་བ་མེད་པའི་སྤྱོད་ཡུལ་ཅན་སྔ་བ་རྣམས་ལ་ནི་མ་ཡིན་ནོ་ཞེས་གསུངས་པ་ལྟར་བྱང་སེམས་ཉོན་མོངས་ཅན་གྱི་མ་རིག་པ་སྤངས་པ་ནི། སྔར་བཞི་བརྒྱ་པའི་འགྲེལ་པ་དྲངས་པ་ལས་མི་སྐྱེ་བའི་ཆོས་བསླབ་པ་རྫོགས་པར་འདོད་པའི་བྱང་སེམས་ལ་བསླབ་པ་གསུངས་པས་ས་བརྒྱད་པ་ཐོབ་པ་ལ་བྱའོ། དེའི་ཕྱིར་ཐེག་དམན་གྱི་དགྲ་བཅོམ་པ་དང་ས་བརྒྱད་པ་འདོད་པའི་བྱང་སེམས་ལ་གཉིས་སྣང་གི་འཁྲུལ་པའི་བག་ཆགས་གསར་དུ་འཇོག་ཅེས་ཟེར་བ་ཡིན་ཀྱང་། སྔོན་རིང་མོ་ནས་དེ་ཡིས་བཞག་པའི་གཉིས་སྣང་གི་བག་ཆགས་སྦྱང་རྒྱུ་ནི་དུ་མ་ཞིག་ཡོད་པས། དེ་ནས་ཀྱང་རིང་དུ་སྦྱང་དགོས་པས། དེ་ལྟར་སྦྱངས་ཏེ་འཁྲུལ་པའི་བག་ཆགས་མ་ལུས་པ་ལོག་པ་ན་སངས་རྒྱས་པ་ཡིན་ནོ། འཕགས་པ་ཡབ་སྲས་ཀྱི་བཞེད་པས་ཐེག་དམན་དང་ཐེག་ཆེན་གཉིས་ཀའི་ངེས་དོན་གྱི་ལྟ་བ་འདྲ་བར་བསྟན་པ་འདི་ལ་ནི། རྨད་དུ་བྱུང་བའི་ངེས་པ་གཉིས་དྲང་རྒྱུ་ཡོད་དེ། འདི་ལྟར། སངས་རྒྱས་ལྟ་ཞོག་འཁོར་བ་ལས་གྲོལ་བ་ཙམ་ཞིག་ལ་ཡང་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་ལྟ་བ་མེད་པའི་ཐབས་མེད་པར་ངེས་པ་དྲངས་ནས་ཐབས་དུ་མའི་སྒོ་ནས་འབད་པ་ཆེན་པོས་ལྟ་བ་དྲི་མ་མེད་པ་དེ་ཇི་སྙེད་བྱེད་པ་དང་གཅིག་ཐེག་པ་ཆེ་ཆུང་གི་ཡོན་ཏན་ཐུན་མོང་མ་ཡིན་པའི་འབྱེད་བྱེད་ཀྱི་ཁྱད་ཆོས་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་བྱང་སེམས་ཀྱི་སྤྱོད་པ་རླབས་པོ་ཆེ་རྣམས་ཡིན་པ་ལ་ངེས་པ་གཏིང་ཐག་པ་ནས་འདྲོངས་ནས། སྤྱོད་ཕྱོགས་རྣམས་ལ་ལྷག་པར་ཡང་དམ་པའི་མཐིལ་དུ་བཟུང་སྟེ་རྒྱལ་སྲས་ཀྱི་སྡོམ་པ་བཟུང་ནས་སྤྱོད་པ་ལ་སློབ་པར་འབྱུང་ངོ་ས་དེ་ཡིན་པ་རེད། འདིར་སྨྲས་པ། རི་དབང་བྱ་རྒོད་ཕུང་པོ་ཞེས་གྲགས་པའི། རྨད་བྱུང་ས་འཛིན་མཆོག་དེར་མངོན་གཤེགས་ནས། ས་ཆེན་རྣམ་པ་དྲུག་ཏུ་གཡོ་མཛད་ཅིང་། ཞིང་བརྒྱ་འོད་ཀྱིས་འགེངས་པའི་ཆོ་འཕྲུལ་གྱིས། ཐུབ་པའི་དཔལ་གྱི་མགུར་ནས་བཀའ་སྩལ་པ། མདོ་སྔགས་གཉིས་ཀའི་ལམ་གྱི་སྲོག་ལྟ་བུ། འཕགས་པའི་སྲས་ཀུན་བསྐྲུན་པའི་ཡུམ་ཆེན་མོ། ལེགས་བཤད་ཟླ་མེད་ཤེས་རབ་ཕ་རོལ་ཕྱིན། ལུང་བསྟན་བརྙེས་པའི་དཔའ་བོ་ཀླུ་སྒྲུབ་ཀྱིས། ཇི་བཞིན་བཀྲལ་བའི་གཞུང་གི་མཆོག་གྱུར་པ། དེ་ནི་དཔལ་ལྡན་རྩ་བའི་ཤེས་རབ་ཅེས། ཉི་ལྟར་གྲགས་པའི་རྣམ་བཤད་ཟླ་མེད་པ། རྒྱལ་བའི་མྱུ་གུ་སངས་རྒྱས་བསྐྱངས་ཀྱི་གཞུང་། དེ་ཡི་ལེགས་པར་བཤད་ལ་ལེགས་བཤད་དུ། ལེགས་པར་རྟོགས་ནས་རྒྱས་པར་བཀྲལ་བ་ནི། ཟླ་བའི་གཞུང་བཟང་ཚིག་དོན་གསལ་བའོ། ཟླ་བའི་གཞུང་བཟང་། རྩ་བ་ཤེས་རབ་ཀྱི་ད་ཚིག་འགྲེལ་སྐྱོན་བཤད་པ་ཚིག་གསལ། རྩ་བ་ཤེས་རབ་ཀྱི་དོན་འགྲེལ་བའི་དོན་འགྲེལ་དབུ་མ་འཇུག་པ། རང་འགྲེལ་དང་བཅས་པ་ད་འདི་གསུངས་ཡིན་པར། ཟླ་བའི་གཞུང་བཟང་ཚིག་དོན་གསལ་བའོ། དེ་དག་རྣམས་ཀྱི་དྲི་མ་མེད་པའི་ལུགས། རང་བཞིན་མེད་པ་རྒྱུ་འབྲས་དངོས་པོ་ལ། འཁོར་འདས་རྟེན་འབྲེལ་བྱ་བྱེད་འཐད་པའི་ཚུལ། ཅུང་ཟད་ཙམ་ཞིག་གོ་སླའི་ངག་གིས་བཤད། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱེད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། འདི་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་ལ་བལྟས་ན་མཛེས། དེ་ལྟ་མིན་པར་གཞན་ལ་བཀོད་པའི་སྐྱོན། རང་གིས་ཇི་བཞིན་སྤོང་བར་མ་ནུས་ནས། ལུགས་མེད་པ་ལ་རེ་ན་ད་དུང་སློབ། དེ་ལྟར་འཕགས་པ་ཡབ་སྲས་ཀྱི་གཞུང་གི་ལྟ་བ་འཚོལ་བའི་ཚུལ། ལེགས་པར་བཤད་འདིའང་རྒྱལ་བ་ཡི། བསྟན་པ་རིང་དུ་གནས་ཕྱིར་རོ། ཞེས་གསུངས་པ་ཡིན་པ་རེད། ཇི་ལྟར་ཐུགས་སྨོན་གནང་བ་ནང་བཞིན། ཐུགས་སྨོན་དང་ཐུགས་བསྐྱེད་གནང་བ་ནང་བཞིན། ད་རྗེ་རིན་པོ་ཆེ་བཞུགས་ནས་ལོ་600་ལྷག་ཕྱིན་པ་རེད། དུས་སྙིགས་མའི་མཐའ་རེད། ད་དུང་ཡང་ལེགས་པར་བཤད་པ་འདིའང་རྒྱལ་བ་ཡི་བསྟན་པ་རིང་དུ་གནས་པའི་ཆེད་དུ་གསུངས་པ་ནང་བཞིན། ད་བསྟན་པ་རིང་དུ་གནས་ཡག་ལ་ད་ལྟ་ཡིན་ནའི་ལམ་རིམ་ཆེན་མོ་འདི་གི་བྱ་བ་བྱེད་ཀྱི་ཡོད་རེད། ནི་ཡག་པོ་རེད་བ། བསྟན་པ་རིང་དུ་གནས་ཕྱིར་རོ། འོ་ད་འདིར་བཞག་ད་དེ་ཡན་ཆད་ཀྱི་ཨེ་ནི་དབུ་མའི་ལྟ་བ་ཟེར་ནས་བཤད་བསྡད་ཡ་དེ་ད་གཏན་ལ་ཕབ་པ་དེ་ད་གཞུང་འདི་ཡིན་པ་རེད། ད་དེ་ག་ལེགས་བཤད་སྙིང་པོ་ཞིག་རྣམ་པར་རྒྱས་པ་ཡིན་ན། ཨེ་ནི་དབུ་སེམས་ཀྱི་ཁྱད་པར་དེ་དེ་གསལ་པོ་ཞེ་པོ་ཅིག་ཐོན་ཡོང་ངེས། སེམས་ཙམ་པ་རང་གི་ལྟ་བ་ག་འདྲ་ཟེར་བ་དེ་དེ་གསལ་པོ་ཞེ་པོ་ཅིག་ཆགས། དེ་གསལ་པོ་ཅིག་ཤེས་པའི་ཐོག་ནས་ཨེ་ནི་དབུ་མའི་ལྟ་བ་དེ་བསླབ། ཨེ་ནི་དབུ་མའི་ལྟ་བ་ནི་ནང་གསེས་ཀྱི་ད་དེ་ནི་ཕྲ་བོ་ཞེ་པོ་ཅིག་ཐོན་སོང་ཨ། ད་ག་ཚོད་ཐལ་རང་གི་ཁྱད་པར་ཕྲ་བོ་ཞེ་པོ་གསུངས་བསྡད་པ་དེ་དེ་ཨེ་ནི་ཐལ་རང་གི་ཁྱད་པར་དེ་ཅིག་ཕར་ག་ཚོད་ཇུད་ཁ་རུ་ཞིག་ལ་ཡ་དེ་དེ་གཞུང་དེ་དེ་མ་པང་གུང་ཞིག་བསྒྲིགས་ནས་ཕྱིན་པ་ཡིན་ན། ཨེ་ནི་ཐལ་རང་གི་ཁྱད་པར། ད་ག་ར་ཐ་སྙད་དུ་རང་མཚན་ཤེས་པ་དང་མི་ཤེས་པ་དེ་གི་ཁྱད་པར་དེ་ནི་གསལ་པོ་ཞེ་པོ་ཅིག་དཔེ་དོན་མངོན་གསལ་དོད་པོ་ཞིག་སླེབས་ཀྱི་འདུག་བ། ད་དེ་ནས་ནི་རང་གི་ད་ང་རང་ཚོ་བློ་ལ་ཡ་ག་འདྲ་ཞིག་སྣང་གི་འདུག་བ། ངས་བསམ་བཏང་ཡིན་པ་རེད། བཀའ་དྲིན་ཆེན་པོ་རེད་ཤག་གཞུང་འདི་ནི་ཕྲ་བོ་ཞེ་པོ་ཅིག་འདུག་སྟེ་དཔེ་བཀའ་དྲིན་ཆེན་པོ་རེད། ད་དེ་ནས་གཉིས་པ་ལྷག་མཐོང་གི་རབ་དབྱེ་བཤད་པ་ལ། ལྷག་མཐོང་གི་རབ་ཏུ་དབྱེ་བ་ནི། དེ་ལྟར་སྐྱེས་བུ་དམ་པ་ལ་བརྟེན་པ་དང་། མ་ཐོབ་འདོད་པ་ཡོངས་སུ་རྫོགས་པ་དང་། ཚུལ་བཞིན་དུ་སེམས་མེད་པ་བསྟན་པ་ལྷག་མཐོང་གི་ཚོགས་གསུམ་མོ། སྒོམ་རིམ་བར་པ་ལས་གསུངས་པ་དེ་རྣམས་བརྟེན་པ་ལ་བརྟེན་ནས་བདག་མེད་པ་གཉིས་རྟོགས་པའི་ལྟ་བ་རྙེད་པ་རྣམས་ལ་ལྷག་མཐོང་བསྒོམ་པར་བྱའོ། འོ་ན་བསྒོམ་པར་བྱ་བའི་ལྷག་མཐོང་དུ་ཞིག་ཡོད་སྙམ་ན། འདི་ནི་ས་མཐོན་པོའི་ལྷག་མཐོང་རྣམས་པ་རེ་ཞིག་གཙོ་བོར་མི་སྟོན་གྱི། སོ་སོའི་སྐྱེ་བོའི་དུས་ཀྱི་བསྒོམ་པར་བྱ་བའི་ལྷག་མཐོང་གཙོ་ཆེར་སྟོན་པ་ཡིན་ནོ། དེའི་ལྷག་མཐོང་ཡོངས་སུ་རྫོགས་པ་ནི་རྣམ་པ་བཞི་དང་རྣམ་པ་གསུམ་དང་རྣམ་པ་དྲུག་གི་ལྷག་མཐོང་བསྒོམ་པའོ། རྣམ་པ་བཞི་ནི་དགོངས་འགྲེལ་ལས་གསུངས་པའི་རྣམ་པར་འབྱེད་པ་ལ་སོགས་པ་བཞིའོ། རྣམ་པར་འབྱེད་པ་ནི་ཇི་སྙེད་པ་ལ་དམིགས་པའོ། རབ་ཏུ་རྣམ་པར་འབྱེད་པ་ནི་ཇི་ལྟ་བ་ལ་དམིགས་པའོ། དང་པོ་ལ་ཡོངས་སུ་རྟོག་པ་དང་ཡོངས་སུ་གཅོད་པ་གཉིས་ཡོད་ལ། གཉིས་པ་ལ་ཡང་རྟོག་པ་དང་དཔྱོད་པ་གཉིས་ཡོད་དེ། དོན་རགས་པ་དང་ཕྲ་བ་རྣམ་པར་འབྱེད་པའོ། དེ་ལྟར་ཡང་ཡིན་ས་ལས་པས་དེ་ལ་ལྷག་མཐོང་རྣམ་པ་བཞི་གང་ཞེ་ན། འདི་ལ་དགེ་སློང་འདི་ལྟ་སྟེ་ནང་གི་སེམས་ཀྱི་ཞི་གནས་ལ་བརྟེན་ནས་ཆོས་རྣམ་པར་རྣམ་པར་དཔྱོད་པ་དང་རྣམ་པར་འབྱེད་པར་བྱེད་པ་དང་། ཡོངས་སུ་རྟོག་པར་བྱེད་པ་དང་ཡོངས་སུ་དཔྱོད་པར་བྱེད་པའོ། དེ་ལ་ཇི་ལྟར་རྣམ་པར་འབྱེད་པར་བྱེད་ཅེ་ན། དཔྱད་པ་རྣམ་པར་སྦྱོང་བའི་དམིགས་པ་དང་། མཁས་པའི་དམིགས་པ་དང་། ཉོན་མོངས་པ་རྣམ་པར་སྦྱོང་བའི་དམིགས་པ་དག་ལ་ཇི་སྙེད་ཡོད་པ་རྣམས་ཀྱིས་རྣམ་པར་འབྱེད་པར་བྱེད་པའོ། ཇི་ལྟ་བ་བཞིན་ཡོད་པ་ཉིད་ཀྱིས་ནི་རབ་ཏུ་རྣམ་པར་འབྱེད་པར་བྱེད་པ་ཡིན་ཏེ། ཤེས་རབ་དང་ལྡན་པས་ཡིད་ལ་བྱེད་པ་རྣམ་པར་རྟོག་པ་དང་བཅས་པས་མཚན་མར་འཛིན་པར་བྱེད་པ་དེ་བྱེད་པའི་ཚེ་ན་ནི་ཡོངས་སུ་རྟོག་པར་བྱེད་པ་ཡིན་ནོ། ཡང་དག་པར་རྟོག་པར་བྱེད་པའི་ཚེ་ན་ནི་ཡོངས་སུ་དཔྱོད་པར་བྱེད་དོ་ཞེས་སོ། ཀུན་ལས་བཏུས་ལས་ཀྱང་། ལྷག་མཐོང་གི་ལམ་བཞི་པོ་དེར་འདུས། དེར་གསུངས་ཤིང་ཤེས་བཞིན་མན་ངག་ཏུའང་དེ་དག་གི་ངོས་འཛིན་ཉན་ས་ལྟར་གསུངས་སོ། རྣམ་པ་གསུམ་ཡང་། མདོ་སྡེའི་དགོངས་འགྲེལ་ལས་བཅོམ་ལྡན་འདས་ལྷག་མཐོང་ལ་རྣམ་པ་དུ་ཞིག་བྱམས་པ། རྣམ་པ་གསུམ་སྟེ། མཚན་མ་ལས་བྱུང་བ་དང་། ཡོངས་སུ་ཚོལ་བ་ལས་བྱུང་བ་དང་། སོ་སོར་རྟོག་པ་ལས་བྱུང་བའོ། མཚན་མ་ལས་བྱུང་བ་གང་ཞེ་ན། ཏིང་ངེ་འཛིན་གྱི་སྤྱོད་ཡུལ་རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན་འབའ་ཞིག་ཡིད་ལ་བྱེད་པའི་ལྷག་མཐོང་གང་ཡིན་པའོ། མཚན་མ་ལས་བྱུང་བ་གང་ཞེ་ན། ཏིང་ངེ་འཛིན་གྱི་སྤྱོད་ཡུལ་རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན་འབའ་ཞིག་ཡིད་ལ་བྱེད་པའི་ལྷག་མཐོང་གང་ཡིན་པའོ། ཡོངས་སུ་ཚོལ་བ་ལས་བྱུང་བ་གང་ཞེ་ན། དེ་དང་དེར་ཤེས་རབ་ཀྱིས་ཤིན་ཏུ་ལེགས་པར་མ་རྟོགས་པའི་ཆོས་དེ་དག་ཤིན་ཏུ་ལེགས་པར་རྟོགས་པར་བྱ་བའི་ཕྱིར་ཡིད་ལ་བྱེད་པའི་ལྷག་མཐོང་གང་ཡིན་པའོ། སོ་སོར་རྟོག་པ་ལས་བྱུང་བ་གང་ཞེ་ན། དམིགས་པ་དེ་དང་དེར་ཤེས་རབ་ཀྱིས་ཤིན་ཏུ་ལེགས་པར་རྟོགས་པའི་ཆོས་རྣམས་ལ། ཆོས་རྣམས་ལ་རྣམ་པར་གྲོལ་བའི་ཤིན་ཏུ་ལེགས་པར་བདེ་བ་ལ་རེག་པར་བྱ་བའི་ཕྱིར། ཡིད་ལ་བྱེད་པའི་ལྷག་མཐོང་གང་ཡིན་པའོ་ཞེས་གསུངས་སོ། འདི་ལ་ཉན་སར་ཐོས་པ་དང་གཟུང་བའི་ཆོས་སམ་གདམས་ངག་ལ་མཉམ་པར་བཞག་པའི་ས་པའི་ཡིད་ལ་བྱེད་པའི་ཡིད་ལ་བྱེད་ཅིང་སེམས་པར་མི་བྱེད་ལ། རྟོག་པ་དང་འཇལ་བ་དང་ཉེ་བར་རྟོག་པར་མི་བྱེད་པ་ནི་མཚན་མ་ཙམ་གྱི་རྗེས་སུ་ཞུགས་པ་དང་། མཚན་མ་ལས་བྱུང་བ་ཟེར་དེ་ཡིན་པ་རེད། བྱེད་དུས་ག་རེ་གསུངས་འདུག་ད། མཉམ་པར་བཞག་པའི་ས་པའི་ཡིད་ལ་བྱེད་པའི་ཡིད་ལ་བྱེད་ཅིང་། སེམས་པར་མི་བྱེད། ཡང་ཡང་སེམས་པར་མི་བྱེད། རྟོག་པར་མི་བྱེད། འཇལ་བ་དང་ཉེ་བར་རྟོག་པར་མི་བྱེད་པ་ནི། མཚན་མ་ཙམ་གྱི་རྗེས་སུ་འཇུག་པ་དང་། གང་གི་ཚེ་སེམས་པ་ནི་ཉེ་བར་རྟོག་པར་བྱེད་པ་དེའི་ཚེ་ནི། ཡོངས་སུ་བཙལ་བའི་རྗེས་སུ་ཞུགས་པ་དང་། ཡོངས་སུ་ཚོལ། མཚན་མ་ལས་བྱུང་བ། ཡོངས་སུ་ཚོལ་བ་ལས་བྱུང་བ་དེ་བཤད། དེ་ལྟར་གཏན་ལ་ཕབ་པ་ལ་དེ་བཞིན་དུ་སོ་སོར་རྟོག་པར་བྱེད་པ་ནི་ཡོངས་སུ་བཙལ་བ་ལ་སོ་སོར་རྟོག་པའི་རྗེས་སུ་ཞུགས་པ་སྟེ། དེ་གསུམ་ནི་ལྷག་མཐོང་གི་སྒོ་གསུམ་དུ་གསུངས་སོ། དོན་དེ་དག་མདོར་བསྡུས་ན། ད་བ་ཅིར་མ་ཅིག་ད། གསལ་པོ་གསུངས་བཞག་པ་འདི་རེད་ཤག་དོན་དེ་དག་མདོར་བསྡུ་ན། དང་པོ་ནི་བདག་མེད་པའི་དོན་ལྟ་བུ་ལ་དམིགས་ནས་དེའི་མཚན་མ་ཡིད་ལ་བྱེད་པ་ཡིན་གྱི། གཏན་ལ་འབེབས་པ་མང་དུ་མི་བྱེད་པའོ། མཚན་མ་ལས་བྱུང་བ་ཟེར་བྱས། ཡོངས་སུ་ཚོལ་བ་ལས་བྱུང་བ་ཟེར་ཡ་འདི་གཉིས་པ་ནི། སྔར་མ་ངེས་པ་ངེས་པར་བྱ་བའི་ཕྱིར་གཏན་ལ་འབེབས་པའོ། ད་གསུམ་པ་སོ་སོར་རྟོག་པ་ལས་བྱུང་བ་ནི་ངེས་ཟིན་པའི་དོན་ལ་སྔར་བཞིན་དུ་དཔྱོད་པར་བྱེད་པའོ། ད་ལྷག་མཐོང་རྣམ་པ་བཞི་དང་རྣམ་པ་གསུམ་ད་རྣམ་པ་དྲུག་གསུངས་བསྡད་ཡ་དེ་ནི་རྣམ་པ་དྲུག་ནི། དམིགས་པ་བཞི་དྲུག་ལ་དམིགས་པ་སྟེ་དེ་ཡང་ཡོངས་སུ་ཚོལ་བའི་ལྷག་མཐོང་གི་ཚུལ་ལུགས་སོ། འདི་ཡང་དོན་དང་དངོས་པོ་དང་མཚན་ཉིད་དང་ཕྱོགས་དང་དུས་དང་རིགས་པ་ཡོངས་སུ་ཚོལ་བ་ཞེས་དང་དྲུག་དེ་འདི་ཡིན་པ་བཞི་དྲུག་དེ་དོན་བྱས་དངོས་པོ་བྱས་མཚན་ཉིད་བྱས་ཕྱོགས་བྱས་དུས་བྱས་རིགས་པ། རིགས་པ་ཡོངས་སུ་ཚོལ་བར་བྱེད་ཅིང་བཙལ་ནས་ཀྱང་དེ་དག་ལ་སོ་སོར་རྟོག་པའོ། དེ་ལ་དོན་ཚོལ་བ་ནི། ཚིག་འདིའི་དོན་ནི་འདི་ཡིན་ནོ་ཞེས། ཞེས་ཚོལ་བའོ། དོན་ཚོལ་བར་བྱེད། དངོས་པོ་ཚོལ་བ་ནི། བརྗོད་བྱའི་དོན་གྱི་ཁྱད་པར་དངོས་པོ་ཚོལ་བ་ནི། འདི་ནི་ནང་གིའོ། འདི་ནི་ཕྱིའི་དངོས་པོའོ་ཞེས་ཚོལ་བའོ། མཚན་ཉིད་ཚོལ་བ་ནི། གཉིས་ཏེ། འདི་ནི་རང་གི་མཚན་ཉིད་དོ། འདི་ནི་སྤྱིའི་མཚན་ཉིད་དོ། ཆོས་རྣམས་ཀྱི། ཅེས་ད་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ཡག་འདྲ་བོ་སྤྱིའི་མཚན་ཉིད། ཨེ་ནི་བྱེ་བྲག་སོ་སོ་སོའི་མཚན་ཉིད། དེ་འདྲ་ཡིན་པ་རེད། རང་གི་མཚན་ཉིད་དོ། འདི་ནི་སྤྱིའི་མཚན་ཉིད་དོ་ཞེས་པའམ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་ཚོལ་བའོ། ཕྱོགས་ཚོལ་བ་ནི་ནག་ཕྱོགས་སྐྱོན་དང་ཉེས་དམིགས་ཀྱི་སྒོ་ནས་འཚོལ་ལ། དཀར་ཕྱོགས་ནི་ཡོན་ཏན་དང་ཕན་ཡོན་གྱི་སྒོ་ནས་འཚོལ་བའོ། དུས་ཚོལ་བ་ནི་འདས་པའི་དུས་ན་འདི་ལྟར་འབྱུང་ངོ་། མ་འོངས་པའི་དུས་ན་འདི་ལྟར་འབྱུང་ངོ་། ད་ལྟ་བའི་དུས་ན་འདི་ལྟར་ཡོད་དོ་ཞེས་ཚོལ་བའོ། རིགས་པ་ཚོལ་བ་ནི་རིགས་པ་བཞི་ལས། ལྟོས་པའི་རིགས་པ་ནི་འབྲས་བུ་རྣམས་འབྱུང་བ་རྒྱུ་ལ་ལྟོས་པའོ། ལྟོས་པའི་རིགས་པ། འབྲས་བུ་རྒྱུ་ལ་ལྟོས་པར་བྱེད། འདི་ཡང་ཀུན་རྫོབ་དང་དོན་དམ་དང་དེ་དག་གི་གཞི་རྣམས་སོ་སོའི་སྒོ་ནས་ཚོལ་བའོ། བྱ་བ་བྱེད་པའི་རིགས་པ་ནི་མེས་བསྲེག་པའི་བྱ་བ་བྱེད་པ་སོགས་ཆོས་རྣམས་ཀྱི་རང་རང་གི་བྱ་བ་བྱེད་པའོ། འདི་ཡང་འདི་ནི་ཆོས་སོ། འདི་ནི་བྱེད་པའོ། འདི་ནི་བྱེད་པའོ། ཆོས་འདིས་ནི་བྱ་བ་འདི་བྱེད་དོ་ཞེས་ཚོལ་བའོ། འཐད་པས་གྲུབ་པའི་རིགས་པ་ནི། ཚད་མ་དང་མི་འགལ་བ་དོན་སྒྲུབ་པའོ། འདི་ཡང་ཅི། འདི་ལ་མངོན་སུམ་དང་རྗེས་དཔག་དང་ཡིད་ཆེས་པའི་ལུང་གི་ཚད་མ་གསུམ་པོ་ཡོད་དམ་མེད་སྙམ་དུ་ཚོལ་བའོ། ཆོས་ཉིད་ཀྱི་རིགས་པ་ནི་མེ་ཚ་བ་དང་ཆུ་རླན་པ་སོགས་ལ་དེ་དག་གི་ཆོས་ཉིད་དུ་འཇིག་རྟེན་ན་གྲགས་པའི་ཆོས་ཉིད་དང་། བསམ་གྱིས་མི་ཁྱབ་པའི་ཆོས་ཉིད་དང་གནས་པའི་ཆོས་ཉིད། གནས་པའི་ཆོས་ཉིད། རང་བཞིན་གྱིས་གྲུབ་པས་སྟོང་པ་འདྲ་བོ་གནས་པའི་ཆོས་ཉིད་ལ་མོས་པར་བྱེད་ཅིང་དེ་ལྟར་ཡིན་པའི་རྒྱུ་མཚན་གཞན་སེམས་པར་མི་བྱེད་དེ་དེ་ལྟར་ཚོལ་བའོ། དེ་ལྟར་དྲུག་ཏུ་བཞག་པ་ནི། རྣལ་འབྱོར་པས་ཤེས་པར་བྱ་བ་ནི་གསུམ་དུ་ངེས་ཏེ་སྨྲས་པའི་དོན་དང་ཤེས་བྱ་ཇི་སྙེད་པ་དང་ཇི་ལྟ་བའོ། དེ་ལ་དང་པོའི་དབང་དུ་བྱས་ནས་ཚོལ་བ་དང་པོའོ། གཉིས་པའི་དབང་དུ་བྱས་ནས་མངོན་པར་ཚོལ་བ་དང་རང་གི་མཚན་ཉིད་ཚོལ་བ་གཉིས་སོ། གསུམ་པའི་དབང་དུ་བྱས་ནས་ལྷག་མ་གསུམ་དང་སྤྱིའི་མཚན་ཉིད་ཚོལ་བ་བཞག་གོ། ཉན་ས་ལས། དེ་ནི་ལྷག་མཐོང་གི་སྒོ་གསུམ་དང་བཞིས་རབ་ཏུ་དབྱེ་བ་རྣམ་པ་དྲུག་ལ་དམིགས་པ་ཡིན་ཏེ། མདོར་བསྡུ་ན། དེ་ནི་ལྷག་མཐོང་ཐམས་ཅད་ཡང་དག་པར་སྡུད་པ་ཡིན་ནོ་ཞེས་དེར་བཤད་པ་དེ་དག་གིས་ལྷག་མཐོང་ཐམས་ཅད་པར་སྡུད་པར་གསུངས་སོ། དེ་ཡང་དང་པོ་ཞེས་པ་ལྷག་མཐོང་བཞིའི་སྒོ་ནི་གསུམ་ཡིན་ལ། དེ་གསུམ་གྱིས་ཡོངས་སུ་བཙལ་བའི་རྗེས་སུ་ཞུགས་པའི་ཚུལ་ལུགས་དྲུག་ཏུ་གསུངས་པས། སྒོ་གསུམ་དང་ཚོལ་བ་ནི་སྔ་མ་བཞིན་དུ་འདུ་བར་སྣང་ངོ་། སྔར་བཤད་པའི་བསྒྲིམས་ཏེ་འཇུག་པའི་ཡིད་བྱེད་ལ་སོགས་པ་བཞི་ཡང་། ཞི་ལྷག་གཉིས་ཀའི་ཐུན་མོང་བ་ཡིན་པར་ཉན་ས་ལས་གསུངས་པས་ལྷག་མཐོང་ལ་ཡང་ཡིད་ལ་བྱེད་པ་བཞི་ཡོད་དོ། དེས་ན་ཤེར་ཕྱིན་མན་ངག་ལས། དེ་ལྟར་ལྷག་མཐོང་རྣམ་པ་བཞིས་བསྒོམ་པ་ཡོངས་སུ་རྫོགས་པས་ནི་གནས་ངན་ལེན་གྱི་འཆིང་བ་ལས་གྲོལ་བ་ཡིན་ལ། ཞི་གནས་རྣམ་པ་དགུས་བསྒོམ་པ་ཡོངས་སུ་རྫོགས་པས་ནི་མཚན་མའི་འཆིང་བ་ལས་གྲོལ་བ་ཡིན་ཏེ་ཞེས་གསུངས་པ་ལྟར་གཞུང་ཆེ་བ་མང་པོ་ནས་གསུངས་པའི་ལྷག་མཐོང་བསྒོམ་པ་ནི་མདོ་སྡེ་དགོངས་འགྲེལ་ནས་བཤད་པ་ལྟར་གྱི་རྣམ་པར་འབྱེད་པ་སོགས་བཞིའི་སྒོ་ནས་ཡིན་ལ། ཞི་གནས་བསྒོམ་པ་ནི་ཅི་ཡང་མི་རྟོག་པར་འཇོག་པའི་སེམས་དགུའི་སྒོ་ནས་ཡིན་ནོ། གསུམ་པ་ལྷག་མཐོང་བསྒོམ་པའི་ཚུལ་ལ་གཉིས་པ་ལུགས་གཞན་དགག་པ་དང་པོ་རང་གི་ལུགས་བཤད་པའོ། དང་པོ་ལ་བཞི་ལས། གཞན་ལུགས་བཀག་པ་དང་པོ་ནི། ཁ་ཅིག་ན་རེ་བདག་མེད་པར་རྟོགས་པ་ལྟ་བ་གང་ཡང་མི་རྙེད་ན་ཟེར་བས་ཅི་ཡང་མི་རྟོག་པར་གསུངས་ནས། དེ་ཡིན་ལུགས་ཀྱི་དོན་གོ་བར་འགྱུར་བ་ཡིན་ཏེ། ཡིན་ལུགས་སྟོང་པ་ཉིད་དེ་འདི་ཡིན། འདི་ཡིན་འདི་མ་ཡིན་གྱི་དངོས་སོགས་ཐམས་ཅད་དང་བྲལ་བ་ཡིན་པས་དེ་ལྟར་འཇོག་པའི་ཚུལ། དེ་ཡི་གནས་ལུགས་དེ་དང་མཐུན་པར་ཞུགས་པ་ཡིན་པའི་ཕྱིར་ཏེ། ཡུལ་ཅི་ཡང་མ་གྲུབ་པ་ལ་བློས་ཅིས་མི་འཛིན་པའི་ཕྱིར་རོ་ཞེས་སྨྲའོ། འདི་ལ་བརྗོད་པར་བྱ་སྟེ། དེ་ལྟར་སྒོམ་མཁན་དེས་ཡུལ་རྣམས་ཅི་ཡང་མ་གྲུབ་པ་ལ་མ་གྲུབ་པར་ཤེས་ནས། དེ་ནས་དེ་དང་རྗེས་སུ་མཐུན་པར་བློས་ཀྱང་ཅིས་མི་འཛིན་པར་འཇོག་པ་ཅིག་དགོས་སམ། དེ་ལྟར་མ་ཤེས་ཀྱང་ཡུལ་གྱི་གནས་ལུགས་དེ་གང་དུ་གང་གྲུབ་པ་ཡིན་པས་བློས་ཀྱང་ཅིས་མ་བཟུང་བས་རྩོམ་འཇོག་བྱས་ན་དེའི་གནས་ལུགས་སྒོམ་པ་ཡིན། དང་པོ་ལྟར་ན་དེས་ལྟ་བ་མ་རྙེད་པར་འགལ་བ་ཡིན་ཏེ། ཁྱོད་རང་དེའི་ངེས་དོན་གྱི་ལྟ་བ་འདོད་པའི་ཕྱིར་རོ། ཁོ་ཅག་གིས་ལྟར་ན་དེ་འདྲ་བ་དེ་རིགས་པའི་དགག་བྱའི་མཚམས་མ་ཟིན་པས། གང་ཁས་བླངས་ཀྱང་རིགས་པས་གནོད་པ་མཐོང་ནས་མེད། དེ་ནི་ཅི་ཡང་ངོས་བཟུང་ས་མ་བྱུང་བ་ལ་བྱས་ན་ནི་སྐུར་འདེབས་ཀྱི་ལྟ་བ་ཡིན་པས་དེའི་སྟེང་དུ་བཞག་པ་ཡང་སྟོང་ཉིད་ཕྱིན་ཅི་མ་ལོག་པར་སྒོམ་པ་མིན་ཏེ། སྔར་མང་དུ་བཤད་ཟིན་ཏོ། ཅི་སྟེ་ཆོས་འདི་དག་ཡིན་ཚུལ་དཔྱོད་པའི་རིགས་པས་རྣམ་པར་དཔྱད་པ་ན་དེ་དག་གི་ངོ་བོ་དང་དངོས་པོ་མེད་པ་ལ་སོགས་པ་གང་ཡང་རིགས་པ་དེ་ཡོད་པར་མི་འགྲུབ་པས། དེ་ནི་དོན་དུ་སྤྲོས་ཐམས་ཅད་དང་བྲལ་བ་ཡིན་པ་ལ་བསམས་ནས་གང་ཟག་དེས་རྟོགས་པར་གང་ཟག་དེས་དེ་ལྟར་ནི་མ་རྟོགས་ཀྱང་དེ་ལྟར་འཇོག་པའི་ཚུལ་དེས་དེ་དང་མཐུན་པར་འདུག་པ་ལ་སྟོང་ཉིད་སྒོམ་པ་འདི་ནི་ཧ་ཅང་དོགས་ཏེ། དབང་པོའི་ཤེས་པ་ཐམས་ཅད་ཀྱིས་ཀྱང་འདི་ནི་འདིའོ་འདི་ནི་འདི་མ་ཡིན་ནོ་སྙམ་པ་གང་དུ་ཡང་མི་འཛིན་པའི་ཕྱིར་ཡུལ་གྱི་གནས་ལུགས་དང་མཐུན་པར་འགྱུར་བས་དེ་ཐམས་ཅད་ཀྱང་ཡིན་ལུགས་བསྒོམས་པས་སྒོམ་དུ་འགྱུར་བ་དང་། སྔར་བཤད་པ་ལྟར་མུ་སྟེགས་བྱེད་ཀྱི་ཞི་གནས་ཅི་ཡང་མི་རྟོག་པ་ཐམས་ཅད་ཀྱང་སྟོང་ཉིད་ཀྱི་སྒོམ་དུ་འགྱུར་བ་སོགས་ཤིན་ཏུ་མང་ངོ་། གཞན་ཡང་ཡུལ་གྱི་གནས་ལུགས་དང་བློ་ཡི་འཇུག་ཚུལ་དེ་གཉིས་མཐུན་པ་བདེན་པའི་གང་ཟག་གཞན་གཅིག་གིས་ཤེས་པས་ཆོག་ན་ནི་མུ་སྟེགས་བྱེད་ལ་སོགས་པ་ལ་ཡང་དེར་འགྱུར་བ་ལྡོག་ཏུ་མེད་ལ། ཅི་སྟེ་དེ་དང་མི་འདྲ་སྟེ། འདི་ནི་གང་ཟག་དེས་དེ་གཉིས་མཐུན་པར་ཤེས་ནས་དེ་ནི་ཤོག་ཡིན་ནོ་སྙམ་ན། དེ་འདྲ་བའི་མཐུན་ལུགས་ཤེས་ན་མ་ལྟ་བ་རྙེད་པ་ཡིན་པས་ལྟ་བ་མ་གོ་ཡང་ཅི་ཡང་མི་རྟོག་པར་བཞག་པ་ཙམ་གྱིས་སྟོང་ཉིད་སྒོམ་པར་འདོད་པ་འགལ་བ་ཡིན་ནོ། གལ་ཏེ་གང་དུ་རྟོགས་ཀྱང་རྟོག་པ་དེ་ཐམས་ཅད་ཀྱིས་འཁོར་བར་འཆིང་བས་རྩོམ་འཇོག་གིས་མི་རྟོག་པར་འཇོག་པ་གྲོལ་བྱེད་ཀྱི་ལམ་མོ་སྙམ་ན། འདི་ནི་སྔར་མང་དུ་བཀག་ཟིན་ལ། དེ་ལྟ་ན་ཧ་ཤང་གི་ལུགས་ལ་ཡང་སྐྱོན་དུ་འགྱུར་ཅུང་ཟད་ཀྱང་མེད་པར་འགྱུར་ཏེ། སྒོམ་རིམ་ཐ་མ་ལས་པའི་གང་ཕྱིར་སེམས་ཀྱི་རྣམ་པར་རྟོག་པས་བསྐྱེད་པའི་རྣམ་པར་རྟོག་པས་བསྐྱེད་པའི་དགེ་བ་དང་མི་དགེ་བའི་ལས་ཀྱི་དབང་གིས་སེམས་ཅན་རྣམས་མཐོ་རིས་ལ་སོགས་པའི་འབྲས་བུ་མྱོང་བཞིན་པའི་འཁོར་བ་ན་མ་འཁོར་རུང་བ་གང་དག་པ་ཅི་ཡང་མི་སེམས། གང་དག་ཅི་ཡང་མི་སེམས་ཅི་ཡང་མི་བྱེད་པ་དེ་དག་ནི་འཁོར་བ་ལས་ཡོངས་སུ་ཐར་བར་འགྱུར་རོ། དེ་ལྟ་བས་ན་ནི། དེ་ལྟར་བས་ན་ཅི་ཡང་མི་བསམ་མོ། སྦྱིན་པ་ལ་སོགས་པ་དགེ་བ་སྤྱད་པར་མི་བྱའོ། སྦྱིན་པ་ལ་སོགས་པ་སྤྱད་པ་ནི་སྐྱེ་བོ་བླུན་པོའི་དབང་དུ་མཛད་ནས་བསྟན་པ་ཁོ་ན་ཡིན་ནོ་སྙམ་དུ་སེམས་ཤིང་། དེ་སྐད་ཀྱང་སྨྲ་བ་དེས་ནི་ཐེག་པ་ཆེན་པོ་མཐའ་དག་སྤངས་པ་ཡིན་ནོ། ཐེག་པ་ཐམས་ཅད་ཀྱི་རྩ་བ་ནི་ཐེག་པ་ཆེན་པོ། འགེམས་པས་དེ་སྤངས་ན་མུ་སྟེགས་པ་ཐམས་ཅད་སྤང་བར་འགྱུར་རོ། འདི་ལྟར་ཅི་ཡང་མི་བསམ་མོ་ཞེས་སྨྲ་བ་ན་ཡང་དག་པར་སོ་སོར་རྟོག་པའི་མཚན་ཉིད་ཀྱི་ཤེས་རབ་སྤངས་པར་འགྱུར་རོ། ཡང་དག་པའི་ཡེ་ཤེས་རྩ་བ་ནི་ཡང་དག་པར་སོ་སོར་རྟོག་པ་ཡིན་པས་དེ་སྤངས་ན་རྩ་བ་བཅད་པའི་ཕྱིར་འཇིག་རྟེན་ལས་འདས་པའི་ཤེས་རབ་སྤངས་པར་འགྱུར་རོ། སྦྱིན་པ་ལ་སོགས་པ་སྤྱད་པར་མི་བྱའོ་ཞེས་སྨྲས་པས་ཀྱང་སྦྱིན་པ་ལ་སོགས་པ་ཐོབ་པ་ཤིན་ཏུ་ཟུར་ཕྱིན་པ་སྤངས་པ་ཡིན་ནོ། མདོར་ན་འདི་ལྟ་སྟེ། ཤེས་རབ་དང་ཐབས་ནི་ཐེག་པ་ཆེན་པོ་བ་དེ་སྐད་དུ་འཕགས་པ་ག་ཡ་གུ་རི་ལས་ཀྱང་གསུངས་པ་འདུན་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ནི་མདོར་བསྡུ་ན་གཉིས་ཏེ། གཉིས་གང་ཞེ་ན། འདི་ལྟ་སྟེ་ཐབས་དང་ཤེས་རབ་བོ་ཞེའོ། འཕགས་པ་དེ་བཞིན་གཤེགས་པས་གསང་བ་ལས་ཀྱང་བཀའ་སྩལ་ཏེ། ཐབས་དང་ཤེས་རབ་འདི་གཉིས་ཀྱིས་ནི་བྱང་ཆུབ་སེམས་དཔའི་ལམ་ཐམས་ཅད་བསྡུས་པར་འགྱུར་རོ་ཞེས་འབྱུང་སྟེ། དེའི་ཕྱིར་ཐེག་པ་ཆེན་པོ་སྤོང་བ་ནི་ལས་བགྱིས་པའི་སྒྲིབ་པ་སྦྱོང་བར་བྱེད་པར་འགྱུར་རོ། དེ་ལྟ་བས་ན་ཐེག་པ་ཆེན་པོ་སྤོང་བ་ཐོས་པ་ཉུང་བ། ཐོས་པ་ཉུང་བ་བདག་གི་ལྟ་བ་མཆོག་ཏུ་འཛིན་པ། སྐྱེ་བོ་མཁས་པ་ལ་བསྙེན་བཀུར་མ་བྱས་པ། དེ་བཞིན་གཤེགས་པའི་གསུང་རབ་ཀྱི་ཚུལ་མ་རྟོགས་པ་དག་མ་རྟོགས་པ་བདག་ཕུང་བར་བྱས་ནས་གཞན་ཕུང་བར་བྱེད་པ། རིགས་པ་དང་ལུང་དང་འགལ་བ་དུག་གིས་བཏབ་པའི་ཚིག་ནི་མཁས་པ་བདག་ལ་བདག་ལེགས་སུ་འདོད་པའི་ཟས་དུག་ཅན་བཞིན་དུ་རྒྱང་རིང་དུ་ཡོངས་སུ་སྤང་བར་བྱའོ། ཞེས་ཧ་ཅང་གི་འདོད་པ་བཀོད་ནས་དེ་ལྟར་འདོད་ན་ཐེག་ཆེན་ཐམས་ཅད་སྤངས་པར་འགྱུར་ལུགས་རྣམས་གསལ་བར་གསུངས་པའི་ཕྱོགས་སྔ་མ་དེ་ངོ་ཤེས་པར་གྱིས་ཤིག། གལ་ཏེ་ཁོ་བོ་ཅག་སྦྱིན་པ་ལ་སོགས་པའི་སྤྱོད་པ་རྣམས་བྱེད་པས་དེ་དང་མི་འདྲའོ་སྙམ་པ་རྣམས་སྦྱིན་པ་ལ་སོགས་པའི་སྤྱོད་པ་ཙམ་གྱི་སྒོ་ནས་ཁོ་དང་ཁྱད་འབྱེད་དགོས་པར་བྱུང་ན། ཁོ་བོ་ཅག་དང་ཧ་ཤང་གཉིས་ངེས་དོན་གྱི་ལྟ་སྒོམ་མ་འདྲ་བ་ཡིན་ནོ་ཞེས་བསྟན་པ་ཡིན་ཏེ། དེ་ལྟ་མ་ཡིན་ན་ཅི་ཡང་མི་རྟོག་པའི་ཏིང་ངེ་འཛིན་ལ་ཡང་ཁྱད་པར་དབྱེ་བར་རིགས་སོ། གཞན་ཡང་རྟོག་པ་གང་ཡིན་ཐམས་ཅད་ཀྱིས་འཁོར་བར་འཆིང་ན་ཁྱེད་འཁོར་བ་ལས་གྲོལ་བ་དོན་དུ་གཉེར་བ་མ་ཡིན་ནམ། དེ་དོན་དུ་གཉེར་ན་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་ལ་སོགས་པ་ཡང་རྟོགས་པས་བྱ་དགོས་པས་དེ་དག་བྱེད་པ་ལ་དགོས་པ་ཅི་ཞིག་ཡོད་དེ། སྔར་མང་དུ་བཤད་ཟིན་ཏོ། དེས་ན་རྟོག་པ་གང་ཡིན་ཐམས་ཅད་འཁོར་བར་འཆིང་བྱེད་དུ་འདོད་ན་ཧ་ཤང་གི་དེ་ལེགས་པ་ཡིན་གྱི་ཁྱེད་དང་རྣམ་འགལ་བའི་ཁུར་གྱིས་མི་ནུས་པར་འགྱུར་བ་ཡིན་ནོ། ཡང་དེའི་རྗེས་སུ་ཕྱོགས་པ་ཁ་ཅིག་འདི་སྙམ་དུ་བདག་ཉིད་སུ་མཚན་མར་འཛིན་པའི་ཡུལ་ལ་སྤྱོད་པ་མང་དུ་བྱས་ནས་དེ་ནི་ཡུལ་ཅན་གྱི་མི་འཛིན་པ་དེ་ལྡོག་པ་ནི་ཁྱི་དུ་ཕྱིར་འབྲངས་པ་དང་འདྲ་བར་སྤྲོས་པ་ཕྱི་ཆོས་ཡིན་པས། དང་པོ་ནས་སེམས་ནང་དུ་སེམས་གང་དུ་ཡང་མི་འཕྲོ་བར་འཛིན་པ་ནི་རྡོ་འཕེན་པའི་ལག་མགོ་ནས་འཛིན་པ་དང་འདྲ་བར་དེ་བྱེད་པ་ཡིན་གྱི་མཚན་མར་འཛིན་པའི་ཡུལ་དེ་དག་ལ་མི་འཕྲོ་བ་ནི་སྤྲོས་པ་ཐམས་ཅད་ནང་ནས་གཅོད་པ་ཡིན་ནོ། དེས་ན་ལྟ་བས་གཏན་ལ་འབེབས་པའི་ལུང་རིགས་རྣམས་ལ་སྦྱང་བ་ནི་ཐ་སྙད་པའི་ཚིག་ཙམ་ལ་སྤྱོད་པའོ་ཞེས་སྨྲའོ། འདི་ནི་སངས་རྒྱས་ཀྱི་གསུང་རབ་དང་། རྒྱན་དྲུག་ལ་སོགས་པའི་མཁས་པའི་གཞུང་ཐམས་ཅད་སྤོང་བའི་ལོག་རྟོག་གི་མཐའ་དཔྱད་ཡིན་ཏེ། དེ་དག་གིས་ནི་རིགས་པ་དང་ལུང་གི་དོན་དེ་གཏན་ལ་འབེབས་པ་ཁོ་ན་མཛད་པའི་ཕྱིར་རོ། གཞན་ཡང་བདག་གཉིས་སུ་མཚན་མར་བཟུང་བའི་བློས་ཇི་ལྟར་བཟུང་བ་དེ་ཇི་འདྲ་ཞིག་ཡིན་པ་ལེགས་པར་དཔྱད་ནས་རྣམ་པར་དག་པའི་ལུང་རིགས་ཀྱིས་ཁོས་བཟུང་བ་ལྟར་མེད་པ་ལ་ངེས་པ་དྲངས་པའི་སྒོ་ནས་འཁྲུལ་པའི་རྫུན་ཕུག་རྡིབ་པ་བྱེད་མི་དགོས་ཀྱི་བ་དེ་འདྲ་བའི་ངེས་པ་ཅི་ཡང་མ་རྙེད་པར་སེམས་བཟུང་བ་བཟུང་ནས་དེའི་སེམས་བདག་ཉིད་ཀྱི་ཡུལ་ལ་མི་འཕྲོ་བ་ཡིན་དུ་ཆུག་ཀྱང་དེ་ཙམ་གྱིས་བདག་མེད་པའི་དོན་རྟོགས་པ་མ་ཡིན་ཏེ། དེ་ལྟ་མ་ཡིན་ན་གཉིད་འཐུག་པོ་ལོག་པ་དང་བརྒྱལ་བ་ལ་སོགས་པའི་ཚེ་ཡང་དེ་དག་ལ་སེམས་འཕྲོ་བ་མེད་པས་དེ་དག་གིས་ཀྱང་བདག་མེད་རྟོགས་པ་ཧ་ཅང་བདེ་བར་འགྱུར་རོ། འདི་ནི་དཔེར་ན་མཚན་མོ་རྒྱུས་མེད་པའི་བྲག་ཕུག་ཏུ་སྲིན་པོ་ཡོད་དམ་མེད་སྙམ་དུ་འཇིགས་པ་ན་སྒྲོན་མེ་བཏེགས་ནས་དེར་འདུག་མི་འདུག་ལེགས་པར་རྩད་བཅད་ནས་འཇིགས་པ་དེ་མི་སེལ་བར། སྲིན་པོ་ལ་རྟོག་པའི་རྟོག་པ་དེ་འཕྲོ་རུ་མ་འཇུག་པར་སེམས་ཟུངས་ཤིག་ཟེར་བ་དང་འདྲ་བ་ཡིན་ནོ། གོ་རིམ་ཐ་མ་ལས་ནི་གཡུལ་འགྱེད་པའི་ཚེ། མིག་ཕྱེ་ནས་དགྲ་གང་ན་འདུག་ལེགས་པར་བལྟས་ཏེ་དེར་མཚོན་འགྱེད་པའི་དཔའ་བོ་ལྟར་མི་བྱེད་པར། དགྲ་སྟོབས་ལྡན་མཐོང་བ་ན་མིག་བཙུམས་ནས་སྡོད་པའི་དར་མ་དང་འདྲ་བར་གསུངས་ཏེ། ཇི་སྐད་དུ་འཕགས་པ་འཇམ་དཔལ་རྣམ་པར་རོལ་པའི་མདོ་ལས་ཀྱང་། བཀའ་སྩལ་བུ་མོ་ཇི་ལྟར་ན་ཞེས་སོགས་གཡུལ་ལས་རྣམ་པར་རྒྱལ་བ་ཡིན། གསོལ་པ། འཇམ་དཔལ་རྣམ་པར་བརྟགས་ན་ཆོས་ཐམས་ཅད་མི་དམིགས་པ་གང་ལགས་པའོ་ཞེས་འབྱུང་ངོ་། དེ་ལྟ་བས་ན་རྣལ་འབྱོར་པས་ཡིད་ཀྱི་མིག་ཕྱེ་ལ་ཤེས་རབ་ཀྱི་མཚོན་གྱིས་ཉོན་མོངས་པའི་དགྲ་རྣམས་ཕམ་པར་བྱ་སྟེ། འཇིགས་པ་མེད་པར་གནས་པར་བྱ་ཡི། མི་དར་མ་བཞིན་དུ་མིག་ཟུམ་པར་མི་བྱའོ་ཞེས་གསུངས་སོ། དེས་ན་ཐག་པ་ལ་སྦྲུལ་དུ་འཁྲུལ་ནས་སྐྲག་པ་ན་འཆི་བ་དེ་ཐག་པ་ཡིན་གྱི་སྦྲུལ་མ་ཡིན་པར་འདུག་སྙམ་པའི་ངེས་པ་སྐྱེས་ནས་འཁྲུལ་པ་དང་སྐྲག་པའི་སྡུག་བསྔལ་དེ་ལྡོག་དགོས་པ་བཞིན་དུ་བདག་ཉིད་ཡོད་པར་བཟུང་ནས་འཁྲུལ་པ་དང་འཁྲུལ་པ་དེ་སྐྱེས་པའི་འཁོར་བའི་སྡུག་བསྔལ་ཡང་བདག་འཛིན་གྱི་ཡུལ་མེད་པར་ཐག་བཅད་པའི་ལུང་རིགས་ཀྱི་ངེས་པ་དྲངས་ནས་བདག་འཛིན་དེ་འཁྲུལ་པར་གོ་བ་དང་། དེ་ནས་དེའི་དོན་བསྒོམས་པས་ལྡོག་ལ། དེ་ལོག་ན་དེ་སྐྱེས་པའི་འཁོར་བའི་སྡུག་བསྔལ་ཐམས་ཅད་ལྡོག་པས་ན། དབུ་མ་རིགས་ཚོགས་ལ་སོགས་པ་ཡུལ་རྣམས་ལ་དཔྱད་ནས་འགོག་པའི་རྒྱུ་མཚན་དེ་ལྟར་ཡིན་ཏེ། འཕགས་པ་ལྷས། ཡུལ་ལ་བདག་མེད་མཐོང་ན་ནི། སེམས་པས་སེམས་འགོག་པར་འགྱུར་ཞེས་དང་། འཇུག་པ་ལས། རྟོག་ན་དངོས་པོ་ཡོད་ན་འགྱུར་བ་སྟེ། དངོས་པོ་ཇི་ལྟར་མེད་པ་ཡོངས་ཆད་ཟིན། ཞེས་མཐར་འཛིན་གྱི་རྟོག་པའི་ངོར་ཡོད་པར་བཟུང་བ་ན། དེ་རྣམས་སྐྱེ་བས་དེ་དག་གི་ཡུལ་མེད་པར་རྣམ་པ་དུ་མར་དཔྱད་པར་གསུངས་ཤིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་བྱེད་ཅེས་གསུངས་སོ། རིགས་པའི་དབང་ཕྱུག་གིས་ཀྱང་འདི་ཡུལ་སུན་དབྱུང་མེད་པ་ནི། དོན་ལ་ནུས་མེད་ཡོན་ཏན་སྐྱོན་དང་བཅས་པའི་འདོད་དང་སྡང་སོགས་སྤོང་བ་ནི། དེ་དག་ཡུལ་ལ་མ་བརྟགས་པའི་ཡིན་གྱི་ཕྱི་ཚུལ་དག་གིས་མིན་ཞེས་དུ་མ་ཞིག་གསུངས་སོ། རྟོག་པའི་ཡུལ་ཐམས་ཅད་འཁོར་བར་འཆིང་བྱེད་ཡིན་པས་སྟོང་ཉིད་བསྒོམས་པའི་ཚེ་རྟོག་པ་ཐམས་ཅད་འགག་གོ་ཞེས་སྨྲ་བ་དེ་ལ་འདི་ལྟར་ཡང་དཔྱད་པར་བྱ་སྟེ། ཅི་སོ་སོ་སྐྱེ་བོའི་སྟོང་ཉིད་སྒོམ་པ་པོ་དེ། སྟོང་ཉིད་སྒོམ་པ་པོ་དེས་སྟོང་པ་ཉིད་བདག་མེད་པའི་དོན་དེ་མངོན་གྱུར་ཡིན་ནམ་ལྐོག་གྱུར་ཡིན། དང་པོ་ལྟར་ན་གང་ཟག་དེ་ལ་གང་ཟག་དེ་འཕགས་པར་འགྱུར་ཏེ་བདག་མེད་པའི་དོན་མངོན་སུམ་དུ་རྟོགས་པའི་ཕྱིར་རོ། ཅི་སྟེ། བདག་མེད་པའི་དོན་མངོན་སུམ་དུ་མ་རྟོགས་ཀྱང་སོ་སོར་ མ་རྟོགས་ཀྱང་སོ་སོ་སྐྱེ་བོ་མི་འགལ་བ་མ་རེད། ཅི་སྟེ་བདག་མེད་པའི་དོན་མངོན་སུམ་དུ་རྟོགས་ཀྱང་སོ་སོ་སྐྱེ་བོ་མི་འགལ་བར་ཁྱེད་སྨྲ་ན་ནི། ཁོ་བོ་ཅག་གིས་ཀྱང་བདག་མེད་པའི་དོན་ལྐོག་ཏུ་གྱུར་ལྐོག་གྱུར་དུ་བཟུང་བའི་གང་ཟག་ཡིན་ཡང་འཕགས་པ་ཡིན་པར་མི་འགལ་ཞེས་སྨྲ་བར་བྱ་སྟེ་ཀུན་ནས་མཚུངས་པའི་ཕྱིར་རོ། ཡང་དེ་འདྲ་བའི་གང་ཟག་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པར་རྟོགས་པ། ཡང་དེ་འདྲ་བའི་གང་ཟག་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པ་དེས། རང་གི་ཡུལ་གྱི་དེ། རང་གི་ཡུལ་དེ་དེ་ཁོ་ན་ཉིད་ཀྱི་དོན་ཡིན་པར་མི་ཤེས་པའི་གང་ཟག་གཞན་གྱིས། དེ་ལ་ལུང་གི་རྟགས་ཀྱིས་དེ་ཁོ་ན་ཉིད་སྒྲུབ་པའི་ངོ་སྤྲོད་དགོས་པ་ནི་མཁས་པའི་བཞད་གད་ཀྱི་གནས་ཡིན་ཏེ། སློབ་མས་མངོན་སུམ་གྱིས་གྲུབ་པ་ལ་སློབ་དཔོན་གྱིས་རྗེས་དཔག་གི་སྒོ་ནས་སྒྲུབ་པར་འདོད་པའི་ཕྱིར་རོ། དེའི་ཕྱིར་གཏམ་དེ་འདྲ་བ་ནི་རིགས་པ་ཤེས་པ་རྣམས་ཀྱི་མདུན་དུ་སྨྲ་བར་མི་བྱའོ། དེ་ཁོ་ན་ཉིད་ཀྱི་དོན་མངོན་སུམ་གྱིས་གྲུབ་ཀྱང་ཐ་སྙད་དུ་རྟགས་ཀྱིས་གྲུབ་པ་ཐ་སྙད་རྟགས་ཀྱིས་གྲུབ་པ་ཡིན་ནོ་ཞེས་ཀྱང་སྨྲ་མི་ནུས་ཏེ། རིགས་པའི་དབང་ཕྱུག་གིས། དེ་ནི་ཤིན་ཏུ་རྨོངས་དོན་ཏེ་གནག་རྫིས་མུན་པ་སྐྲག་ཕྱིར་རོ་ཞེས་དོན་གྲུབ་ན་ཐ་སྙད་འདོགས་ཞེས་པའི་གནག་རྫི་བ་ལ་གྲགས་པའི་དོན་ལ་ཡང་རྨོངས་པ་ལ་བརྟགས་ཏེ་དགོས་པར་གསུངས་པས། དེ་འདྲ་བའི་རྨོངས་པས་ཀྱང་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པར་འདོད་ན་དེ་ཁོ་ན་ཉིད་མ་རྟོགས་པར་བླུན་པོ་ཇི་འདྲ་ཞིག་ཡོད་པ་ཡང་དཔྱོད་པར་གྱིས་ཤིག། དེ་ཁོ་ན་ཉིད་ཡིན་དུ་ཆུག་ཀྱང་དཔེར་ན་དཀར་ཟལ་བ་ལང་ཡིན་ཡང་བ་ལང་གི་མཚན་ཉིད་དུ་མི་རུང་བ་བཞིན་དུ། མངོན་སུམ་དུ་མཐོང་བ་དེ་ཙམ་དེ་ཁོ་ན་ཉིད་པའི་རྣམ་པར་གཅོད་པའི་མཚན་ཉིད་དུ་མི་འཐད་ཅིང་རང་གིས་ཁས་བླངས་པ་དང་ཡང་འགལ་བའི་ཐ་སྙད་གྲུབ་པ་དུ་སྨྲ་བ་ནི་ཟེར་རྒྱུས་ཕོངས་པ། ཟེར་རྒྱུས་ཕོངས་པ་བསལ་ཏེ་མི་འགྲུབ་བོ། གལ་ཏེ་སྟོང་ཉིད་སྒོམ་པ་པོ་དེ་ལ་བསྒོམ་བྱ་བདག་མེད་པ་སྟོང་པ་ཉིད་ཀྱི་དོན་བདེན་པའི་ལྐོག་ཏུ་གྱུར་པ་ཡིན་ན་ནི་ལྐོག་གྱུར་གྱི་དོན་རྟོག་བྲལ་གྱི་ཤེས་པས་འཛིན་པར་འདོད་པ་ནི་བཞད་གད་ཀྱི་གནས་སོ། མདོར་ན་སྟོང་པ་ཉིད་བསྒོམས་པའི་སོ་སོ་སྐྱེ་བོའི་བློ། དེས་ཡུལ་བདག་མེད་ལ་བློ་ཁ་མ་ཕྱོགས་པ་རྣམས་སྟོང་ཉིད་བསྒོམ་པ་འགལ་ལ། དེ་ལ་བློ་ཁ་ཕྱོགས་ན་ཡང་ཡུལ་དེ་བས་མངོན་ལྐོག་གང་རུང་ཅིག་ཏུ་ངེས་ཤིང་དེ་ལ་བདག་མེད་མངོན་གྱུར་ཡིན་ན། འཕགས་པར་འགྱུར་བས་སོ་སྐྱེ་ལ་བདག་མེད་པའི་དོན་ལྐོག་གྱུར་དུ་འདོད་དགོས་ན་དེའི་ཚེ་བདག་མེད་པའི་དོན་དེ་དོན་སྤྱིའི་ཚུལ་གྱིས་རྟོགས་པ་ཡིན་པས་རྟོག་བྲལ་འགལ་བ་ཡིན་ནོ། གཞན་ཡང་སྦྱོར་ལམ་ཆོས་མཆོག་ཆེན་པོ་བས་ཀྱང་བདག་མེད་པའི་དོན་དེ་དོན་སྤྱིའི་ཚུལ་གྱིས་རྟོགས་པར་འདོད་བཞིན་དུ། ད་ལྟའི་ལས་དང་པོ་པས་སྟོང་ཉིད་བསྒོམས་པའི་བློ་རྟོག་བྲལ་དུ་འདོད་པ་ཤིན་ཏུ་འགལ་ལོ། བདག་མེད་པའི་དོན་ལ་རྟོག་བྲལ་ཡིན་ན་ནི་མ་འཁྲུལ། མ་འཁྲུལ་བ་དེ་ལས་ཀྱང་། བདག་མེད་པའི་དོན་ལ་རྟོག་བྲལ་ཡིན་ན་ནི་མ་འཁྲུལ་བ་དེ་ལས་ཀྱང་གྲུབ་པ་ལ་རྣལ་འབྱོར་མངོན་སུམ་དུ་འགྱུར་བ་དེ་བདག་མེད་པའི་དོན་ལ་རྟོག་བྲལ་མ་འཁྲུལ་བའི་ཤེས་པ་ཡིན་པའི་ཕྱིར་རོ། དེས་ན་བདག་ཏུ་འཛིན་པའི་ཡུལ་རིགས་པས་སུན་ཕྱུང་བའི་ཡང་དག་པའི་ལྟ་བ་མ་རྙེད་པར་བདག་གཉིས་ལ་སོགས་པ་ལ་ཁྲོ་བའི་སེམས་མི་འཁྲུལ་བར་བཟུང་བ་ཙམ་གྱིས་བདག་མེད་པའི་དོན་བསྒོམ་པར་འདོད་པ་དང་སོ་སོ་སྐྱེ་བོས་བདག་མེད་རྟོག་བྲལ་གྱི་ཤེས་པས་བསྒོམ་པར་འདོད་པ་ནི་ལུང་དང་རིགས་པའི་ལམ་ལས་ཆེས་ཆེར་འཁྱམས་པའོ། གཞན་ལུགས་བཀག་པ་ཉིད་པ་ནི་མེད་ཁ་ཅིག་ན་རེ་བའི་བདག་མེད་པའི་སྟོང་པ་ཉིད་ཀྱི་ལྟ་བ་མ་རྙེད་པར་ཅིར་ཡང་མི་རྟོག་པར་འཇོག་པ་ཙམ་གྱིས་སྟོང་ཉིད་བསྒོམ་པར་མི་རིགས་པ་ཁོ་བོ་ཅག་ཀྱང་འདོད་པས་སྔ་མ་མི་རིགས་མོད། འོན་ཀྱང་བདག་མེད་པའི་ངེས་དོན་གྱི་ལྟ་བ་རྙེད་ཕྱིན་ཆད། གང་ཟག་དེས་མི་རྟོག་པར་བཞག་པ་ཐམས་ཅད་སྟོང་ཉིད་བསྒོམ་པ་ཡིན་ནོ་ཞེས་སྨྲའོ། འདི་ནི་མི་རིགས་པ་ཡིན་ཏེ་གང་ཟག་དེས་ངེས་དོན་གྱི་ལྟ་བ་རྙེད་པ་ཡིན་པས་ཁོས་མི་རྟོག་པ་གང་བསྒོམ་པ་ཐམས་ཅད་ངེས་དོན་གྱི་ལྟ་བས་གཏན་ལ་ཕབ་པའི་དོན་བསྒོམ་པར་འགྱུར་ན། དེ་འདྲ་བའི་གང་ཟག་དེས་བྱང་ཆུབ་ཀྱི་སེམས་བསྒོམ་པ་དེས་ངེས་དོན་གྱི་ལྟ་བ་བསྒོམ་པར་མི་འགྱུར་བའི་རྒྱུ་མཚན་ཅི་ཡིན་སྨྲོས་ཤིག། དེ་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་བས་ངེས་དོན་གྱི་ལྟ་བ་རྙེད་པའི་གང་ཟག་གིས་བསྒོམ་ཡིན་ཡང་། ལྟ་བ་དེ་དེའི་ཚེ་དྲན་པར་བྱས་ནས་དེའི་དོན་དུ་བཞག་དགོས་ནི་བསྒོམ་པ་མིན་པས་སོ་སྙམ་ན། འོ་ན་ནི་གང་ཟག་དེས་ངེས་དོན་གྱི་ལྟ་བ་རྙེད་ཀྱང་བསྒོམས་པས་ཟིན་པའི་ལྟ་བ་དེ་ཉིད་དྲན་པར་བྱས་ནས་རྟག་ཏུ་བཞག་པའི་བསྒོམ་པ་ཡིན་ན་སྟོང་ཉིད་བསྒོམ་པ་ཡིན་དུ་ཆུག་ཀྱང་། དེ་ཡིས་མི་རྟོག་པར་གང་ཟག་དེ་ཡིས་མི་རྟོག་པར་གང་ཟག་ཐམས་ཅད་ལྟ་བ་བསྐྱངས་པར་ཇི་ལྟར་འགྱུར། དེས་ན་ལྟ་བ་རྙེད་ཀྱང་སྐྱོང་བའི་ཚེ་ན་སྔར་སྐྱེས་པའི་ལྟ་བས་གཏན་ལ་ཕབ་པའི་དོན་དྲན་པར་བྱས་ནས་མི་སྟོང་པ་ཉིད་བསྒོམ་དགོས་ཀྱི་མི་ཅི་ཡང་མི་རྟོག་པའི་རྩོམ་ཆོག་ཙམ་ཞེས་བྱ་བའི་སྟོང་ཉིད་བསྒོམ་པ་མི་འགྲུབ་བོ། འདིར་རང་གི་ལུགས་ཀྱི་ཅི་ཡང་མི་རྟོག་ཞེས་པའི་ཞེས་སྔར་ཞི་གནས་དང་བཀོད་པ་འདི་དག་ཏུ་མང་དུ་འབྱུང་བ་ནི་འདི་ནི་འདིའོ་འདི་ནི་འདི་མིན་ནོ་ཞེས་མང་དུ་མི་བརྗོད་པར་དམིགས་པ་གཅིག་བཟུང་ནས་གནས་པ་ལ་བྱེད་ཀྱི་རྟོག་བྲལ་དུ་འདོད་པ་མིན་ནོ། གཞན་ལུགས་དགག་པ་གསུམ་པ་ནི་ཁ་ཅིག་ན་རེ་བའི་ལྟ་བ་མ་རྙེད་པས་མི་རྟོག་པར་འཇོག་པ་སྟོང་ཉིད་བསྒོམ་པར་བྱེད་པས་དང་པོ་ཡང་མི་འདོད་ལ། ལྟ་བ་རྙེད་ནས་མི་རྟོག་པ་གང་བཞག་ཀྱང་སྟོང་ཉིད་བསྒོམ་པ་མི་འདོད་ཀྱི། འོན་ཀྱང་ཅི་ཡང་མི་རྟོག་པར་སྐྱོང་རིགས་ཀྱི་དེའི་སྔོན་དུ་སོ་སོར་རྟོག་པའི་ཤེས་རབ་ཀྱི་དཔྱད་པ་ཚར་གཅིག་བཏང་ན་དེའི་འོག་ཏུ་མི་རྟོག་པར་གང་བཞག་ཏུ་སྟོང་ཉིད་ཀྱི་དོན་བསྒོམ་པར་འགྱུར་རོ་ཞེས་སྨྲའོ། འདི་ཡང་མི་འཐད་དེ། དེ་ལྟར་ན་གཉིད་ལོག་ཁར་ལྟ་བའི་དཔྱད་པ་ཚར་གཅིག་བྱས་ནས་དེའི་རྗེས་སུ་གཉིད་མཐུག་པོ་ལོག་པས་མི་རྟོག་པ་ཡང་སྟོང་ཉིད་བསྒོམ་པར་ཧ་ཅང་ཐལ་བར་འགྱུར་ཏེ། ལྟ་བའི་དཔྱད་པ་སྔོན་དུ་སོང་བ་དང་གཉིས་ཀ་ལ་མཚུངས་ལ། རང་དུས་ན་ལྟ་བའི་དོན་དུ་བཞག་པའི་སྒོམ་ཡིན་མིན། སྒོམ་ཡིན་མི་དགོས་པར་སྣང་བའི་ཕྱིར་རོ། དེས་ན་ལྟ་བའི་དཔྱད་པ་བྱས་ནས་རང་བཞིན་མེད་པ་གཏན་ལ་ཕབ་པའི་དོན་ལ་བཞག་པ་ཡིན་ཡང་དེ་ནས་ཅུང་ཟད་སོང་བ་ན་ལྟ་ཐོག་ཏུ་བཞག་པ་བྱུང་ནས་སྤྱིར། བློ་ཅི་ལ་ཡང་མི་རྟོག་པར་གནས་པ་ནི་མི་སྟོང་པ་ཉིད་ཀྱི་སྒོམ་མ་ཡིན་པས་རྟོག་པ་བཅང་བར་བྱ་སྟེ་ལྟ་ཐོག་ཏུ་གནས་མི་གནས་བྱ་ར་ཐུ་རེ་བྱས་ནས་སྐྱོང་དགོས་སོ། གཞན་ལུགས་དགག་པ་བཞི་པ་ནི། ཁ་ཅིག་ན་རེ་མི་དེ་ལྟར་སྔ་མ་གསུམ་མི་འདོད་ཀྱི་སྟོང་ཉིད་བསྒོམས་པས་ཟིན་པའི་སྟོང་ཉིད་ལ་ངེས་པ་དྲངས་ཏེ། དེ་ནས་དེའི་དོན་ལ་སེམས་བཟུང་ནས་དེ་ལས་གཞན་དུ་མ་བཅོས་པར་འཇོག་པ་ནི་སྟོང་པ་ཉིད་ཕྱིན་ཅི་མ་ལོག་པར་བསྒོམ་པ་ཡིན་ཏེ། ལུགས་དང་པོ་ལྟར་སྟོང་ཉིད་ལ་བློ་ཁ་མ་ཕྱོགས་པ་ཡང་མེད་ལ། ལུགས་གཉིས་པ་ལྟར་མི་རྟོག་པར་སྐྱོང་བས་ཟིན་པའི་སྟོང་ཉིད་ཀྱི་ལྟ་བ་དྲན་པ་མི་བྱེད་པ་ཡང་མིན་ཞིང་། ལུགས་གསུམ་པ་ལྟར་ལྟ་བའི་དཔྱད་པ་སྔོན་དུ་བཏང་ཡང་དེ་ནས་རྟག་ཏུ་མི་གནས་པའི་མི་རྟོག་པ་ཡང་མེད་པའི་ཕྱིར་རོ་སྙམ་ན། འདི་ནི་ལྟ་བའི་དཔྱད་པ་བྱེད་ཟེར་བའི་དོན། ལྟ་བ་དྲན་ཙམ་བྱས་ནས་སྟན་ཐོག་ཏུ་འཇོག་སྒོམ་ཁོ་ན་བྱེད་པ་ལ་སྟོང་ཉིད་སྒོམ་པར་འདོད་པས་རིགས་པ་མ་ཡིན། རིགས་པ་མ་ཡིན་ཏེ། དེ་ལྟ་ན་དེ་ལ་སྟོང་ཉིད་ལ་འཇོག་སྒོམ་བྱེད་པའི་ཞི་གནས་ཙམ་ཡོད་ཀྱི་མ། དཔྱད་སྒོམ་ལྷག་མཐོང་གི་སྐྱོང་ཚུལ་མེད་པས་ཞི་ལྷག་གཉིས་འབྲེལ་བར་སྐྱོང་བ་མེད་པའི་ཕྱོགས་གཅིག་པ་ཡིན་པའི་ཕྱིར་རོ། དེ་ནས་གཉིས་པ་རང་གི་ལུགས་ནི་བདག་མེད་པའི་ངེས་དོན་གྱི་ལྟ་བ་མ་རྙེད་ན། དེའི་རྒྱུད་ཀྱི་སྒོམ་ཐམས་ཅད་བདག་མེད་ལ་བློ་ཁ་མ་ཕྱོགས་པར་འགྱུར་བས། བདག་མེད་པའི་ལྟ་བ་རྙེད་པ་ཅིག་དགོས། དེ་ཡང་གོ་བ་ཙམ་ཡོད་པས་མི་ཆོག་པས། སྐྱོང་བའི་ཚེ་ལྟ་བ་དྲན་ནས་དཔྱོད་པ་དང་དཔྱད་པའི་དོན་དེ་ཉིད་ལ་སྒོམ་པ་ཅིག་དགོས་ལ། དེ་ལ་ནི་བདག་མེད་པའི་དོན་ལ་མི་དཔྱོད་པར་འཇོག་པ་དང་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་སྒོམ་པ་གཉིས་ཀ་དགོས་ཀྱི་ཕྱོགས་རེ་བས་མི་ཆོག་གོ། འདི་ལ་གསུམ། དཔྱད་འཇོག་དང་དཔྱད་སྒོམ་དང་། མ་རེད། འཇོག་སྒོམ་དང་དཔྱད་སྒོམ་གཉིས་ཀ་དགོས་པའི་རྒྱུ་མཚན། དེ་ལ་རྩོད་པ་སྤང་བ། སྐྱོང་ཚུལ་གྱི་གནད་ཅུང་ཟད་བཤད་པའོ། དང་པོ་ནི་བདག་མེད་པའི་དོན་ལ་ཕུ་ཐག་ཆོད་པའི་ལྟ་བའི་ངེས་པ་མེད་ན་ལྷག་མཐོང་གི་རྟོགས་པ་མི་སྐྱེ། ཇི་ལྟ་བར་རྟོགས་པའི་ལྷག་མཐོང་གི་རྟོགས་པ་མི་སྐྱེ་སྟེ། དེ་ནི་དེའི་རྒྱུ་རུ་གསུངས་པའི་ཕྱིར། གསུངས་པའི་ཕྱིར་དུ་ལྟ་བ་དེ་འཆད་པའི་གཏམ་མ་ཐོས་པར་ལྷག་མཐོང་གི་གེགས་སུ་གསུངས་པའི་ཕྱིར། འདུས་པའི་དགོངས་འགྲེལ་ལས། བཅོམ་ལྡན་འདས་ཞི་གནས་དང་ལྷག་མཐོང་རྒྱུ་གང་ལས་བྱུང་བ་ལ། བྱམས་པ་ཚུལ་ཁྲིམས་རྣམ་པར་དག་པའི་རྒྱུ་ལས་བྱུང་བ་དང་། ཐོས་པ་དང་བསམ་པ་ལས་བྱུང་བའི་ལྟ་བ་རྣམ་པར་དག་པའི་རྒྱུ་ལས་བྱུང་བ་ཡིན་ནོ་ཞེས་དང་། འཕགས་པའི་གཏམ་འདོད་པ་བཞིན་མ་ཐོས་པ་ནི་ལྷག་མཐོང་གི་གེགས་ཡིན་ནོ་ཞེས་གསུངས་པའི་ཕྱིར་དང་། སེམས་མེད་ཀྱི་བུས་ཞུས་པ་ལས། ཐོས་པ་ལས་ཤེས་རབ་འབྱུང་ཞིང་ཤེས་རབ་ཀྱིས་ནི་ཉོན་མོངས་པ་སྤོང་བ་སོགས་སྔར་དུ་མ་ཞིག་གྲགས་པ་ལྟར་གསུངས་པའི་ཕྱིར་རོ། ལྟ་བ་དེ་ལས་ལྷག་མཐོང་སྐྱེ་ལུགས་ནི། དང་པོ་ལྟ་བ་གཏན་ལ་འབེབས་པའི་ཚེ་ལུང་རིགས་ཀྱི་སྒོ་དུ་མ་ནས་རྣམ་པར་དཔྱད་ནས་གཏན་ལ་འབེབས་ཤིང་། གཏན་ལ་ཕེབས་པའི་ཚེ་སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་དང་ཡང་དུ་དཔྱད་དེ་མི་སྐྱོང་བར་འཇོག་སྒོམ་ཙམ་ཞིག་བྱས་པས་སྐྱེ་བ་མིན་པས་ཞི་གནས་གྲུབ་ནས་སྒོམ་པར་བྱེད་པའི་ཚེ་དཔྱད་ནས་སྐྱོང་དགོས་སོ། འདི་ལ་ཁ་ཅིག་དང་པོ་ནས་མི་དཔྱོད་པར་མི་འདོད་ཀྱང་ཐོས་བསམ་གྱིས་གཏན་ལ་ཕབ་ཟིན་ནས་སྒོམ་པའི་ཚེ་དཔྱད་སྒོམ་བྱས་རྣམས་རྟོག་པ་རྣམས་མཚན་འཛིན་ཡིན་སྙམ་དུ་བཟུང་བ་དེ་བས་ད་ལྟར་མི་སྐྱོང་ནས་རྟོག་པ་གང་ཡིན་མཚན་འཛིན་ཡིན་པ་དང་། སོ་སོའི་སྐྱེ་བོའི་རྟོག་བྲལ་གྱི་ཤེས་པས་བདག་མེད་སྒོམ་པར་འདོད་པ་མང་དུ་བཀག་པས་མི་འཐད་དོ། གཞན་ཡང་རྟོག་པ་དེ་དག་ཐམས་ཅད་བདེན་འཛིན་ཡིན་པས་སྒོམ་པའི་ཚེ་འགོག་ན། གཏན་ལ་འབེབས་པའི་ཚེ་ཡང་རྟོག་པས་དེ་དག་བྱ་དགོས་པས་དགག་དགོས་པར་འགྱུར། སློབ་མ་ལ་འཆད་པ་དང་རྩོད་པ་དང་རྩོམ་པ་དང་ལྟ་རྟོག་བྱེད་པ་སོགས་ཐམས་ཅད་ཀྱང་ཁྱེད་ཀྱིས་རྟོག་པས་བྱ་དགོས་པས་དེའི་ཚེ་ཡང་འགོག་པར་འགྱུར་རོ། བདེན་འཛིན་སྒོམ་བྱེད་དུས་དགག་དགོས་ལ་དུས་གཞན་གྱི་ཚེ་མི་དགོས་པས་ཁྱད་པར་ཅུང་ཟད་ཀྱང་མེད་པའི་ཕྱིར་རོ། གལ་ཏེ་དེ་ལྟར་མི་འདོད་ཀྱི་འོན་ཀྱང་ལུང་དང་རིགས་པའི་སྒོ་དུ་མ་ནས་དཔྱོད་པ་ནི་བདག་མེད་པའི་དོན་མ་རྟོགས་པ་རྟོགས་པར་བྱ་བའི་ཕྱིར་ཡིན་ལ། ལྟ་བ་ཡང་རྙེད་ཟིན་པས་སྒོམ་པའི་ཚེ་མི་དགོས་སོ་སྙམ་ན། དེ་ལྟ་ན་མཐོང་ལམ་དུ་བདག་མེད་པ་མངོན་སུམ་དུ་རྟོགས་པ་ཡིན་པས་དེ་ནི་བདག་མེད་མཐོང་ཟིན་ཏེ་སྒོམ་པ་དོན་མེད་པར་འགྱུར་རོ། གལ་ཏེ་དེ་ནི་སྒོམ་དགོས་ཏེ་སྒོམ་སྤང་རྣམས་སྒོམ་པས་སྤོང་གི་མཐོང་བ་ཙམ་གྱིས་མི་སྤོང་ངོ་སྙམ་ན་མཚུངས་ཏེ། འདིར་ཡང་སྔར་ཐོས་བསམ་གྱིས་གཏན་ལ་ཕབ་པས་ངེས་ཟིན་ཡང་གཏན་ལ་འབེབས་པ་ལ་གོམས་པ་བྱ་དགོས་པའི་ཕྱིར་ཏེ། ཇི་ཙམ་དུ་གཏན་ལ་འབེབས་པ་དེ་གོམས་པར་བྱེད་པ་དེ་ཙམ་དུ་ངེས་པ་དེ་ཤུགས་དྲག་པ་དང་རྒྱུན་རིང་བ་དང་རྣམ་པ་གསལ་བ་དང་བརྟན་པར་འགྱུར་བ་སོགས་སུ་མཐོང་བའི་ཕྱིར་རོ། དེས་ན་རྣམ་འགྲེལ་ལས། ངེས་པ་དག་ནི་སྒྲོ་འདོགས་ཡིན། གནོད་བྱ་གནོད་བྱེད་ངོ་བོའི་ཕྱིར། ཞེས་གསུངས་པ་ལྟར་དེ་ཉིད་གནོད་བྱ་གནོད་བྱེད་ཡིན་པས་ངེས་པ་ཇི་ལྟར་བརྟན་པ་དང་ཤུགས་དྲག་པ་སོགས་གསུངས་པ་དེ་ཙམ་དུ་སྒྲོ་འདོགས་ལ་གནོད་པས་འདིར་ཡང་རང་བཞིན་མེད་པའི་ངེས་པ་ཇེ་འཕེལ་དུ་གཏང་དགོས་ལ། དེ་ཡང་གནོད་བྱེད་དང་སྒྲུབ་བྱེད་དུ་མའི་སྒོ་ནས་བསམ་དགོས་པའི་ཕྱིར་རོ། དེ་ལྟ་མ་ཡིན་ན། མི་རྟག་པ་དང་ལས་འབྲས་དང་འཁོར་བའི་ཉེས་དམིགས་དང་བྱང་ཆུབ་ཀྱི་སེམས་དང་བྱམས་པ་དང་སྙིང་རྗེ་སོགས་ལ་ཡང་དེ་དག་གི་གོ་བ་རྙེད་པ་ནས་མི་དཔྱོད་པར། བདག་ནི་འཆིའོ་སྙམ་པ་ཙམ་གྱི་འཛིན་སྟངས་གཅིག་ཁོ་ན་བཟུང་ནས་བསྐྱང་དགོས་པར་འགྱུར་ཏེ། རྒྱུ་མཚན་ཀུན་ནས་གསུངས་པའི་ཕྱིར་རོ། དེས་ན་ངེས་པ་རྣམ་དག་ལྡན་པ་ལ་ནི་བདག་ནི་འཆིའོ་སྙམ་པ་དང་། སེམས་ཅན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་པ་དང་། སེམས་ཅན་སྙིང་རེ་རྗེ་སྙམ་པ་ཙམ་རེ་ལ་སོགས་པ་དམ་བཅའ་ཙམ་གྱིས་མི་ཆོག་གི། དམ་བཅའ་ཙམ་རེས་མི་ཆོག་གི། རྒྱུ་མཚན་སྒོ་དུ་མ་ནས་བསམ་དགོས་པ་བཞིན་དུ་རང་བཞིན་མེད་པའི་ངེས་པ་བརྟན་པ་དང་ཤུགས་དྲག་པ་སོགས་ཀྱང་དམ་བཅའ་ཙམ་ཞིག་བཟུང་བས་མི་ཆོག་གི། གནོད་བྱེད་དང་སྒྲུབ་བྱེད་སྒོ་དུ་མ་ནས་བསམ་དགོས་ཏེ། སྐྱེས་བུ་ཆུང་ངུའི་སྐབས་སུ་ཡང་མང་དུ་བཤད་ཟིན་ཏོ། དེ་ལྟར་ཡང་སྒོམ་རིམ་གསུམ་ཀར་ཞི་གནས་གྲུབ་པ་ནས་སྒོམ་པས་ཟིན་པའི་དཔྱད་པ་མང་དུ་བྱས་ནས་སྒོམ་པ་ཟུང་འཇུག་འཇུག་པ་ལས་ཀྱང་མང་དུ་སྤྱོད་པ་ཡི་དག་ནི་སྒོམ་པ་བྱེད་པའི་རྗེས་སོགས་ཀྱིས་སྒོམ་པའི་ཚེ། དཔྱད་པ་དེ་དག་བྱེད་པར་གསུངས་ཏེ། རྣལ་འབྱོར་པ་ནི་ཞི་ལྷག་གང་རུང་རྙེད་པ་ཅིག་ལ་བྱེད་པའི་ཕྱིར་དང་། ཞི་གནས་མ་གྲུབ་པའི་སྔོན་དུ་ལྟ་བའི་གོ་བ་མི་ཚོལ་བ་མ་ཡིན་པའི་ཕྱིར་དང་། བསམ་གཏན་གྱི་འོག་ཤེས་རབ་ཀྱི་སྐབས་སུ་ལྟ་བའི་དཔྱད་པ་རྣམས་གསུངས་པས། དེའི་རིམ་པས་གནད་ཀྱིས་བསམ་གཏན་གྲུབ་པ་ནི་བདག་མེད་གཉིས་ལ་དཔྱོད་པ་དགོངས་པ་ཡིན་ལ། དབུ་མ་སྙིང་པོ་ལས་ཀྱང་། བློ་གྲོས་མཉམ་གཞག་འོག་ཏུ་ནི། ཐ་སྙད་སྒོ་ནས་གཟུང་བྱ་བའི། ཆོས་རྣམས་དངོས་པོ་འདི་དག་ལ། ཤེས་རབ་ཀྱིས་ནི་ཇི་ལྟར་བལྟ། ཅེས་གསུངས་ཤིང་། འགྲེལ་པར་ཏིང་ངེ་འཛིན་ལས་སྐྱེས་པའི་འོག་ཏུ་ལྟ་བའི་དཔྱད་པ་རྣམས་བྱ་བར་གསུངས་པ་དང་། སྤྱོད་འཇུག་ལས་ཀྱང་ཞི་གནས་བསམ་གཏན་ ཞི་གནས་བསམ་གཏན་ལེའུར་འབྱུང་བ་བཞིན་དུ་སྒྲུབ་པ་ནི། དེ་ནས་ཤེས་རབ་སྒོམ་པ་རྣམས་རིགས་པས་དཔྱད་པས་སྒོམ་པར་གསུངས་པའི་ཕྱིར་རོ། དེ་ན་ཕར་ཕྱིན་ཐེག་པ་གཉིས་ཀྱིས་བསྡུས་པའི་རིམ་པ་དང་བསླབ་པ་ཕྱི་མ་གཉིས་ཀྱིས་བསྡུས་པའི་རིམ་པ་རྣམས་རིམ་པ་ཐམས་ཅད་པའི་ཏིང་ངེ་འཛིན་ཀུན་ཏུ་སྒྲུབ་པར་ནུས་པའི་ཤེས་རབ་སྒོམ་པའི་རིམ་པ་ཡིན་པ་ལ། ཤེས་རབ་དེའི་སྒོམ་ཚུལ་ལ་ཇི་ལྟ་བ་དང་ཇི་སྙེད་པ་ལ་དཔྱོད་པའི་སྒོ་ནས་གསུངས་པ་ཐམས་ཅད་པའི་སྒོམ་པའི་རིམ་པ་ཡིན་པས་ལོག་པར་བརྟག་པར་མི་བྱའོ། དེ་དག་ཏུ་མ་ཟད་གཞུང་ཆེ་བ་དུ་མ་ནས་དེ་ལྟར་གསུངས་པའི་སྒོམ་པའི་ཚེ་དཔྱོད་པར་གདོན་མི་ཟའོ། དེ་ལྟར་ན་ཞི་གནས་གྲུབ་པའི་འོག་ཏུ་ལྷག་མཐོང་སྒོམ་པའི་ཚེ་དཔྱད་སྒོམ་འབའ་ཞིག་བྱས་ན་སྔར་གྱི་ཞི་གནས་འཇིག་ལ་གསར་དུ་ཡང་མ་གྲུབ་པའི་ཕྱིར་ཞི་གནས་མེད་པར་འགྱུར་ལ། དེའི་ཕྱིར་ལྷག་མཐོང་ཡང་མི་སྐྱེ་སྟེ་སྔར་བཤད་པ་ལྟར་རོ། དེས་ན་སྔར་གནས་པ་གྲུབ་པའི་ཞི་གནས་ཀྱང་བསྐྱང་དགོས་ལ་དཔྱད་སྒོམ་ཡང་བྱ་དགོས་པ་གཉིས་ཀ་དགོས་སོ། དེ་ཡང་ལྷག་མཐོང་གི་དཔྱད་སྒོམ་བྱས་པའི་མཐར་དོན་དེ་ལ་འཇོག་སྒོམ་བྱས་པས་བདག་མེད་པ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་འགྲུབ་པ། དེ་ཡང་ལྷག་མཐོང་གི་དཔྱད་སྒོམ་བྱས་པའི་མཐར་དོན་དེ་ལ་འཇོག་སྒོམ་བྱས་པས་བདག་མེད་པ་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་འགྲུབ་པ་ཡིན་ནོ། སྒོམ་རིམ་བར་པ་ལས་འཕགས་པ་དཀོན་མཆོག་སྤྲིན་ལས་ཀྱང་བཀའ་སྩལ་ཏེ་དེ་ལྟར་སྐྱོན་ལ་མཁས་པ་འདོད་པའི་སྤྲོས་པ་ཐམས་ཅད་དང་བྲལ་བར་བྱ་བའི་ཕྱིར་དུ་སྟོང་པ་ཉིད་བསྒོམ་པ་ལ་གནས་མཆོག་ཏུ་བྱེད་དོ། དེ་སྟོང་པ་ཉིད་བསྒོམ་པ་མང་བས། གནས་གང་དང་གང་དུ་སེམས་འཕྲོ་ཞིང་སེམས་མངོན་པར་དགའ་བའི་གནས་དེ་དང་དེ་དག་གི་ངོ་བོ་ཉིད་ཡོངས་སུ་བཙལ་ནས་སྟོང་པར་རྟོགས་སོ། སེམས་གང་ཡིན་པ་དེ་ཡང་བཙལ་ན་སྟོང་པར་རྟོགས་སོ། སེམས་གང་གིས་རྟོགས་པ་དེ་ཡང་ངོ་བོ་ཉིད་ཀུན་ཏུ་བཙལ་ན་སྟོང་པར་རྟོགས་ཏེ། དེ་ལྟར་རྟོགས་པས་མཚན་མ་མེད་པའི་རྣལ་འབྱོར་ལ་འཇུག་གོ་ཞེས་འབྱུང་ངོ་། འདིས་ནི་ཡོངས་སུ་རྟོག་པ་སྔོན་དུ་གཏོང་བ་ཉིད་མཚན་མ་མེད་པ་ཉིད་ལ་འཇུག་པར་བསྟན་ཏེ། ཡིད་ལ་བྱེད་པ་ཡོངས་སུ་སྤོང་བ་གསལ་བར་བསྟན་པ་ཤེས་རབ་ཀྱིས་དངོས་པོའི་ངོ་བོ་ཉིད་མི་དཔྱོད་པར་རྣམ་པར་མི་རྟོག་པ་ཉིད་དུ་འཇུག་མི་སྲིད་པར་ཤིན་ཏུ་གསལ་བར་བསྟན་པ་ཡིན་ནོ་ཞེས་གསུངས་སོ། ལུང་དེས་ནི་སེམས་འཕྲོ་བའི་ཡུལ་དང་འཕྲོ་མཁན་གྱི་སེམས་རྣམས་ལ་བརྟགས་པ་ན་སྟོང་པར་རྟོགས་པ་དང་། སྟོང་པར་རྟོགས་པ་ཡང་བཙལ་བའམ་དཔྱད་པ་ན་སྟོང་པར་རྟོགས་པ་དང་དེ་དག་ཀྱང་སྟོང་ཉིད་བསྒོམ་པའི་ཚེ་བྱེད་པར་གསུངས་ཤིང་། དཔྱད་ནས་སྟོང་པར་རྟོགས་པ་དེས་མཚན་མེད་ཀྱི་རྣལ་འབྱོར་ལ་འཇུག་པར་གསུངས་པས། ཡོངས་སུ་དཔྱོད་པས་ཚོལ་བའི་རིགས་པའི་དཔྱད་པ་སྔོན་དུ་མ་བཏང་བར་ཧ་ཤང་འདོད་པ་ལྟར་སེམས་འཕྲོ་བ་སྡུད་པའི་ཡིད་ལ་བྱེད་པ་སྤངས་པ་ཙམ་གྱིས་མཚན་མེད་དམ་མི་རྟོག་པར་འཇུག་པར་མི་སྲིད་པར་གསལ་བར་བསྟན་ཏོ། དེས་ན་སྔར་བཤད་པ་ལྟར་ཆོས་རྣམས་ལ་བདག་གི་ངོ་བོ་རྡུལ་ཙམ་ཡང་མ་གྲུབ་པར་རིགས་པའི་མཚོན་གྱིས་བཤིག་ལ། བདག་མེད་པ་ལ་ངེས་པ་དྲངས། དེ་ལྟར་བདག་མེད་གཉིས་ཀྱི་དངོས་པོ་མེད་པ་ན་དེ་བཀག་པའི་དངོས་པོ་མེད་པ་ཡང་ཡང་དག་པར་གྲུབ་པ་ཅི་ཞིག་ཡོད་དེ། མོ་གཤམ་གྱི་བུ་མེད་པའི་དངོས་མེད་ཡོད་པར་འཛིན་པ་ནི། མོ་གཤམ་དང་བུ་དམིགས་པ་ལ་ལྟོས་ཏེ་དེ་གཉིས་ནམ་ཡང་མ་དམིགས་ན་མོ་གཤམ་གྱི་བུ་མེད་པ་བདེན་པར་ཡོད་པ་འགས་ཀྱང་ཐ་སྙད་མི་འདོགས་པ་ལྟར་དངོས་པོ་བདེན་པ་བ་འགའ་ཞིག་དངོས་པོ་བདེན་པ་བ་འགའ་ཡང་ཞིག་འགར་ཡང་མ་དམིགས་ན་དེ་ཡི་དངོས་མེད་བདེན་པ་བ་ཡོད་པར་འཛིན་པའི་རྟོག་པ་ཡང་སྐྱེ་བར་མི་འགྱུར་རོ། དེས་ན་མཚན་མར་འཛིན་པའི་རྟོག་པ་ཐམས་ཅད་ལྡོག་པར་འགྱུར་ཏེ། དེ་འཛིན་གྱི་རྟོག་པ་ཡིན་ན་དངོས་པོའམ་དངོས་མེད་བདེན་པར་འཛིན་པའི་རྟོག་པ་གང་རུང་ཡིན་པས་ཁྱབ་བྱེད་ལོག་ན་ཁྱབ་བྱ་ཡང་ལྡོག་པར་སྒོམ་རིམ་དུ་གསུངས་པའི་ཕྱིར་རོ། དེ་ལྟར་དངོས་པོ་ཡོད་མེད་གང་ལ་ཡང་བདེན་པར་གྲུབ་པ་རྡུལ་ཙམ་ཡང་མེད་པར་ངེས་པ་གཏིང་ནས་འདྲོངས་པའི་ངེས་པ་སྐྱེས་པ་དང་། དེས་ཐག་བཅད་པའི་དོན་ལ་འཇོག་པ་གཉིས་རེས་མོས་སུ་བྱེད་པ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་གྲུབ་པ་ཡིན་གྱི། ཡུལ་ལ་ཅི་ཡང་མི་དཔྱོད་པར་ཡིད་བྱེད་བསྡུས་པ་ཙམ་གྱིས་ནི་གྲུབ་པར་མི་ནུས་ཏེ། བདེན་པར་འཛིན་པ་སྤོང་བར་མི་ནུས་པའི་ཕྱིར་ཏེ། དེ་ནི་བདེན་པར་ཡོད་པར་མི་རྟོག་པ་ཙམ་ཡིན་གྱི་བདེན་མེད་རྟོགས་པ་མིན་པའི་ཕྱིར་རོ། དེ་བཞིན་དུ་བདག་ཡོད་པར་མི་རྟོག་པ་ཙམ་ཡིན་གྱི། བདག་མེད་རྟོགས་པ་མིན་པས་དེ་གོམས་པས་བདག་འཛིན་ལ་ཅི་ཡང་མི་གནོད་པའི་ཕྱིར་རོ། དེས་ན་བདེན་པར་ཡོད་པ་དང་བདག་གཉིས་སུ་ཡོད་པར་མི་རྟོག་པ་དང་། བདེན་མེད་དང་བདག་མེད་གཉིས་རྟོགས་པར་ཤེས་པར་བྱ་དགོས་པ་འདི་གནད་ཀྱི་དོན་དུ་ཟུངས་ཤིག། ན་གཉིས་པ་རྩོད་པ་སྤོང་བ་ནི། གཉིས་པ་རྩོད་པ་སྤོང་བ་ནི། གལ་ཏེ་བདག་མེད་པའི་དོན་ལ་སོ་སོར་དཔྱོད་པ་རྟོག་པ་ཡིན་པས་དེ་ལས་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེ་བ་འགལ་ཏེ་འབྲས་བུ་དང་རྒྱུ་གཉིས་རྗེས་སུ་མཐུན་པ་དགོས་པའི་ཕྱིར་སྙམ་ན། འདི་ལ་ནི། བཅོམ་ལྡན་འདས་ཉིད་ཀྱིས་དཔེ་དང་བཅས་པས་གསུངས་ཏེ། འོད་སྲུང་གི་ལེའུ་ལས། འོད་སྲུང་འདི་ལྟ་སྟེ། དཔེར་ན་ཤིང་གཉིས་རླུང་གིས་དྲུད་པ་དེ་ལས་མེ་འབྱུང་སྟེ། བྱུང་ནས་ཤིང་གཉིས་བསྲེགས་པ་དེ་བཞིན་དུ་འོད་སྲུང་ཡང་དག་པར་སོ་སོར་རྟོག་པ་ཡོད་ན། འཕགས་པའི་ཤེས་རབ་ཀྱི་དབང་པོ་སྐྱེས་ཏེ། དེ་སྐྱེས་པས་ཡང་དག་པར་སོ་སོར་རྟོག་པ་དེ་ཉིད་སྲེག་པར་བྱེད་དོ། ཞེས་སོ་སོར་རྟོག་པ་ལས་འཕགས་པའི་ཤེས་རབ་སྐྱེ་བར་གསུངས་ལ། སྒོམ་རིམ་བར་པ་ལས་ཀྱང་དེ་དེ་ལྟར་ཤེས་རབ་ཀྱིས་རྣམ་པར་དཔྱད་དེ། གང་གིས་སེམས་རྣམ་པར་རྣལ་འབྱོར་པས། དངོས་པོ་གང་གི་ངོ་བོ་ཉིད་དོན་དམ་པར་ངེས་པར་མི་འཛིན་པ་དེའི་སེམས་རྣམ་པར་མི་རྟོག་པའི་ཏིང་ངེ་འཛིན་ལ་འཇུག་གོ། ཆོས་ཐམས་ཅད་ཀྱི་ངོ་བོ་ཉིད་མེད་པ་ཉིད་ཀྱང་རྟོགས་སོ། གང་ཞིག་ཤེས་རབ་ཀྱིས་དངོས་པོའི་ངོ་བོ་ཉིད་སོ་སོར་བརྟགས་ནས་མི་སྒོམ་གྱི་ཡིད་ལ་བྱེད་པ་ཡོངས་སུ་སྤངས་པ་ཙམ་འབའ་ཞིག་གོམས་པར་བྱེད་པ་དེའི་རྣམ་པར་རྟོག་པ་ནམ་ཡང་མི་ལྡོག་ཅིང་ངོ་བོ་ཉིད་མེད་པ་ཉིད་ནམ་ཡང་རྟོགས་པར་མི་འགྱུར་ཏེ། ཤེས་རབ་ཀྱིས་མི་སྣང་བའི་ཕྱིར་རོ། འདི་ལྟར་ཡང་དག་པར་སོ་སོར་རྟོག་པ་ཉིད་ལས་ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་པས་མེ་བཞིན་དུ་གཙུབས་ཤིང་གཙུབས་པས་མེ་བཞིན་དུ་རྟོགས་པས་ཤིང་བསྲེག་གོ་ཞེས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏོ། ཞེས་སོ། དེ་ལྟ་མ་ཡིན་ན་ལམ་ཟག་བཅས་ལས། ཟག་མེད་ཀྱི་ལམ་འབྱུང་བ་ཡང་མི་སྲིད་པས་སོ་སོ་སྐྱེ་བོས་འཕགས་པ་ཐོབ་པ་མེད་པར་འགྱུར་ཏེ་རྒྱུ་འབྲས་གཉིས་མི་འདྲ་བའི་ཕྱིར་རོ། དེ་བཞིན་དུ་ས་བོན་སྐྱ་བོ་ལས་མྱུ་གུ་སྔོན་པོ་སྐྱེ་བ་དང་མེ་ལས་དུ་བ་སྐྱེ་བ་དང་བུད་མེད་ལས་སྐྱེས་པ་སྐྱེ་བ་སོགས་རྣམ་པ་མི་འདྲ་བའི་རྒྱུ་འབྲས་མཐའ་ཡས་པ་ཞིག་སྣང་ངོ་། འཕགས་པའི་རྣམ་པར་མི་རྟོག་པའི་ཡེ་ཤེས་ནི་བདག་གཉིས་སུ་འཛིན་པའི་ཡུལ་གྱིས་སྟོང་པས་དྭངས་པའི་དོན་མངོན་སུམ་དུ་རྟོགས་པ་ཡིན་ལ། དེ་སྐྱེ་བ་ལ་ད་ལྟ་ནས་བདག་ཏུ་འཛིན་པའི་ཡུལ་ལ་སོ་སོར་དཔྱད་ནས་དེ་མེད་པར་རྟོགས་པའི་སྒོ་ནས་བསྒོམ་དགོས་པས་དེ་ནི་རྟོགས་པ་ཡིན་ཡང་མི་རྟོག་ཡེ་ཤེས་དང་ཤིན་ཏུ་རྗེས་སུ་མཐུན་པའི་རྒྱུ་ཡིན་ཏེ། ཏིང་ངེ་འཛིན་རྒྱས་པ་ལས་གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོག་ཅེས་སོགས་སྔར་བསྒྲགས་པ་ལྟར་རོ། མ་དེ་ལ་གུ་རུ་ཐ་མ་ལས་ཀྱང་དེ་རྣམ་པར་རྟོག་པའི་ངོ་བོ་ཉིད་དུ་ཟིན་ཀྱང་ཚུལ་བཞིན་ཡིད་ལ་བྱེད་པའི་ངོ་བོ་ཉིད་ཡིན་པའི་ཕྱིར་རྣམ་པར་མི་རྟོག་པའི་ཡེ་ཤེས་འབྱུང་བར་འགྱུར་བས་ན་ཡེ་ཤེས་དེའི་འདོད་པ་དེ་ལ་བརྟེན་པར་བྱའོ་ཞེས་གསུངས་སོ། གལ་ཏེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་གཟུགས་ལ་སོགས་པ་རྣམས་སྟོང་པ་དང་བདག་མེད་པའོ་སྙམ་དུ་དཔྱོད་ན། མཚན་མ་ལ་དཔྱོད་པར་གསུངས་པའི་སྟོང་ཉིད་ལ་སོ་སོར་རྟོག་པ་མི་འཐད་དོ་སྙམ་པ་རྣམས་འདི་འདྲ་བ་རྣམས་ནི་སྟོང་ཉིད་ལ་བདེན་པར་བཟུང་བ་ལ་བྱེད་ཀྱི། སྟོང་པའོ་སྙམ་དུ་བཟུང་བ་ཙམ་ལ་མ་ཡིན་པ་ནི་སྔར་མང་དུ་བཤད་ཟིན་ཏོ། དེ་ལྟ་མ་ཡིན་ན་མདོ་སྡེ་དག་ལས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱོད་ཅིང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་གོམས་པས་འདི་ལྟར་ཉེ་བར་བརྟག་ཅིང་འདི་ལྟར་ངེས་པར་བསམ་པར་བགྱི། དེ་བས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་གང་ཡིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་གང་གིས་ཡིན། ཅི་ཆོས་གང་མེད་པ་དང་མི་དམིགས་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ནམ་ཞེས། གལ་ཏེ་དེ་ལྟར་ཉེ་བར་བརྟག་དེ་ལྟར་ངེས་པར་བསམ་པ་ན་ཞེས་ཤེས་བཞིན་བསྒོམས་པའི་ཚེ་དཔྱོད་པར་གསུངས་པ་དང་ཤེས་རབ་སྙིང་པོ་ལས་ཤེས་བཞིན་ཟབ་མོ་ལ་ཇི་ལྟར་དཔྱད་པ་དྲིས་པའི་ལན་དུ། ཇི་ལྟར་དཔྱོད་པ་དྲིས་པའི་ལན་དུ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པ་ཡང་དག་པར་རྗེས་སུ་བལྟའོ་ཞེས་པ་དང་སྡུད་པ་ལས་ཀྱང་། གང་ཚེ་འདུས་བྱས་འདུས་མ་བྱས་དང་དཀར་ནག་ཆོས། ཤེས་རབ་རྣམ་པར་བཤིག་ནས་རྡུལ་ཙམ་མི་དམིགས་ཚེ། འཇིག་རྟེན་དག་ན་ཤེས་རབ་ཕ་རོལ་ཕྱིན་གྲངས་འགྲོ་ཞེས། ཤེས་རབ་ཀྱིས་ཆོས་རྣམས་ལ་དཔྱད་པས་རྡུལ་ཙམ་ཡང་མ་དམིགས་པར་མཐོང་ན་ཤེར་ཕྱིན་དུ་འགྲོ་བར་གསུངས་ཏེ། དེ་འདྲ་བའི་རིགས་སོ་སོར་བརྟག་དགོས་པ་དུ་མ་གསུངས་པ་དང་ཇི་ལྟར་མི་འགལ། དེ་ལྟར་མི་འདོད་ན་ཆོས་རྣམས་ལ་རྣམ་པར་མི་རྟོག་པར་རྣམ་པར་མི་རྟོག་པར་གསུངས་པ་དེ་ལ་རྒྱུ་མཚན་ཅི་ཡོད་པ་ཡིན། ཧ་ཤང་ལྟར་རྟོག་པ་གང་བྱས། རྟོག་པ་གང་བྱས་ཐམས་ཅད་ཀྱིས་འཁོར་བར་འཆིང་བར་འདོད་ན་ནི་མི་རྟོག་པ་དེའི་གདམས་ངག་ཞུ། དེ་བསྒོམ་མོ་སྙམ་པ་ལ་སོགས་པ་ཐམས་ཅད་ཀྱིས་ཀྱང་འཆིང་བར་འདོད་དགོས་ཤིང་དེ་དགག་པ་སྔར་ཡང་མང་དུ་སོང་ངོ་། དེས་ན་དེ་དག་ལ་བདེན་པར་མི་འཛིན་པར་ལུང་གི་དོན་ཡིན་ལ། བདེན་པར་འཛིན་པའི་རྟོག་པ་འགོག་ན་ནི་དཔེར་ན་ཐག་པ་ལ་སྦྲུལ་དུ་འཁྲུལ་ནས་སྡུག་བསྔལ་སྐྱེས་པ་ན་བློ་དེས་ཇི་ལྟར་བཟུང་བ་ལྟར་གྱི་སྦྲུལ་མེད་པར་ངེས་ནས་འཁྲུལ་པ་དེ་ལྡོག་པ་ཡིན་གྱི་གཞན་ཐབས་མེད་པ་ལྟར་བདེན་པར་བཟུང་བའི་ཡུལ་བདེན་པ་བ་དེ་མེད་པར་རྒྱུ་མཚན་གང་གིས་ངེས་ནས་རྒྱུ་མཚན་ཡང་དག་གིས་ངེས་ནས་དེའི་དོན་ལ་འདྲིས་པར་བྱེད་དགོས་ཀྱི་བདེན་པར་འཛིན་པའི་སེམས་ཚུར་ལ་བཀུག་པ་ཙམ་གྱིས་འགོག་པར་མི་ནུས་སོ། གཞན་ཡང་དེ་ཚེ་དེ་འཁྲུལ་པ་ཡིན་པར་འདོད་དགོས་ཏེ་མ་འཁྲུལ་ན་འགོག་པའི་དོན་མེད་པའི་ཕྱིར་རོ། བློ་དེ་འཁྲུལ་པར་འདོད་ནའང་ཁོས་བཟུང་བའི་ཡུལ་དེ་མེད་པར་མ་ཤེས་ན་འཁྲུལ་པ་ཇི་ལྟར་ཤེས་ཏེ་འཁྲུལ་པར་ཇི་ལྟར་ཤེས་ཏེ་བློ་འཁྲུལ་མ་འཁྲུལ་ནི་བཟུང་བ་དག་གི་ཡུལ་ཡོད་མེད་ཁོ་ན་ལ་ཐུག་པའི་ཕྱིར་རོ། བདེན་འཛིན་གྱིས་ཇི་ལྟར་བཟུང་བའི་ཡུལ་དེ་མེད་པ་ཡང་དམ་བཅའ་ཙམ་གྱིས་མི་འགྲུབ་པས་དེ། དེ་སྒྲུབ་པའི་ལུང་དང་རིགས་པའི་ཚོགས་དྲི་མ་མེད་པ་རྣམས་ལ་ལྟོས་པ་ཡིན་ནོ། དེ་ལྟར་བྱས་ན་བདེན་མེད་གཏན་ལ་ཕབ་སྟེ། དེ་ནི་བདེན་པར་མི་རྟོག་པར་འཇོག་ན་ནི་ཁོ་བོ་ཅག་འདིའི་འདོད་པ་ཡིན་པས་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་སྔོན་དུ་སོང་བའི་མི་རྟོག་པ་དགོས་ཀྱི། མི་རྟོག་པ་ཙམ་གྱིས་ཆོག་པ་མ་ཡིན་ནོ། སྒོམ་རིམ་ཐ་མ་ལས་ཀྱང་དེ་ལྟ་བས་ན་དམ་པའི་ཆོས་ལས། དྲན་པ་མེད་པ་དང་ཡིད་ལ་བྱེད་པ་མེད་པར་འབྱུང་བ་དེ་ཡང་ཡང་དག་པར་སོ་སོར་རྟོག་པ་སྔོན་དུ་འགྲོ་བ་ཡིན་པར་ལྟ་བར་བྱ་སྟེ། གང་གི་ཕྱིར་ཡང་དག་པར་སོ་སོར་རྟོག་པ་ཡིན་གྱི་དྲན་པ་མེད་པ་དང་ཡིད་ལ་བྱེད་པ་མེད་པར་བྱེད་ནུས་ཀྱི་གཞན་དུ་ནི་མ་ཡིན་ནོ་ཞེས་སོ། ལྷག་མཐོང་ནི་ཡང་དག་པར་སོ་སོར་རྟོག་པའི་ངོ་བོ་ཉིད་ཡིན་པར་འཕགས་པ་དཀོན་མཆོག་སྤྲིན་དང་དགོངས་པ་ངེས་པར་འགྲེལ་བ་ལ་སོགས་པ་ལས་ཀྱང་གསལ་བར་བཀའ་སྩལ་ཏོ། འཕགས་པ་དཀོན་མཆོག་སྤྲིན་ལས་ཀྱང་བཀའ་སྩལ་པ། ལྷག་མཐོང་གིས་བརྟགས་ནས་ངོ་བོ་ཉིད་མེད་པར་རྟོགས་པ་ནི་མཚན་མ་མེད་པ་དང་མཚན་མ་མེད་པ་ལ་འཇུག་གོ་ཞེས་འབྱུང་ངོ་། འཕགས་པ་ལང་ཀར་གཤེགས་པ་ལས་ཀྱང་། བློ་གྲོས་ཆེན་པོ་གང་གི་ཕྱིར་བློས་བརྟགས་རྣམས་རང་དང་སྤྱིའི་མཚན་ཉིད་མི་རྟོག་སྟེ། དེས་ན་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་ཞེས་བྱའོ་ཞེས་བཀའ་སྩལ་ཏོ། གལ་ཏེ་ཡང་དག་པར་སོ་སོར་རྟོག་པ་མི་བྱ་ན། གལ་ཏེ་ཡང་དག་པར་སོ་སོར་རྟོག་པ་ལ་མི་བྱ་ན། དེ་ལྟར་བཅོམ་ལྡན་འདས་ཀྱིས་མདོ་སྡེ་དེ་དང་དེ་དག་ལས་ཡང་དག་པར་སོ་སོར་རྟོག་པ་རྣམ་པ་དུ་མ་བཀའ་སྩལ་པ་དེ་དང་འགལ་བར་འགྱུར་རོ། དེ་ལྟ་བས་ན་བདག་ནི་ཤེས་རབ་ཆུང་ངུ་བརྩོན་འགྲུས་ཆུང་ངུ་སྟེ་མང་དུ་ཐོས་པ་ཡོངས་སུ་ཚོལ་མི་ནུས་སོ་ཞེས་དེ་སྐད་བྱ་བའི་རིགས་ཀྱི། བཅོམ་ལྡན་འདས་ཀྱིས་མང་དུ་ཐོས་པ་བསྔགས་པའི་ཕྱིར་དུས་ཐམས་ཅད་དུའང་དེ་སྤང་བ་ནི་མི་རིགས་སོ་ཞེས་གསུངས་པ་ལྟར་ཤེས་པར་བྱའོ། དེ་བཞིན་དུ་གཟུགས་ནས་རྣམ་མཁྱེན་གྱི་བར་གང་ལ་ཡང་བློས་མི་གནས་པར་གསུངས་པ་རྣམས་ཀྱང་དེ་དག་གནས་པར་བྱ་བའི་ཡུལ་དུ་བདེན་པར་གཟུང་དུ་མི་རུང་བ་ཡིན་གྱི། དེ་ལྟ་མ་ཡིན་ན་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་ཡང་དེ་ལྟར་གསུངས་པས་དེ་དག་ལ་ཡང་མི་གནས་པར་བྱ་དགོས་པར་འགྱུར་རོ། བདེན་པར་བཟུང་ནས་གནས་སུ་མི་རུང་བ་ཡང་སྔར་བཤད་པ་ལྟར་དེ་དག་བདེན་པར་མེད་པར་རྟོགས་པ་ལ་རག་ལས་པས། དེ་འདྲ་བའི་མི་གནས་པ་དང་མི་རྟོག་པར་གསུངས་པ་ཐམས་ཅད་ཡུལ་རྣམས་རང་བཞིན་གྱིས་གྲུབ་པའམ་བདེན་པ་འགོག་པའི་ཡང་དག་པའི་སོ་སོར་རྟོག་པ་སྔོན་དུ་འགྲོ་བ་ཁོ་ན་ལ་གསུངས་པ་ཡིན་པར་ཤེས་པར་གྱིས་ཤིག། དེས་ན་གསུང་རབ་ཐམས་ཅད་དེས་ན་གསུང་རབ་ལས། བསམ་གྱིས་མི་ཁྱབ་པ་དང་བློ་ལས་འདས་པ་ལ་སོགས་པ་གསུངས་པ་དེར་ནི་ ཟབ་མོའི་དོན་ཐོས་པ་དང་སེམས་པ་ཙམ་གྱིས་རྟོགས་པར་རློམ་པ་དགག་པའི་ཕྱིར་དེ་རྣམས་འཕགས་པའི་སོ་སོ་རང་གིས་རིག་པར་བྱ་བ་ཡིན་པས་གཞན་གྱིས་བསམ་གྱིས་མི་ཁྱབ་པ་ལ་སོགས་པ་སྟོན་པ་དང་། ཡང་ཟབ་མོའི་དོན་ལ་བདེན་པར་བཟུང་ནས་ཚུལ་བཞིན་མ་ཡིན་པར་སེམས་པ་དགག་པའི་ཕྱིར་གསུངས་ཀྱི། སོ་སོར་རྟོག་པའི་ཤེས་རབ་ཀྱིས་ཚུལ་བཞིན་དུ་དཔྱོད་པ་འགོག་པ་མིན་པར་ཤེས་པར་བྱ་སྟེ་སྒོམ་རིམ་ཐ་མ་ལས། དེ་ལྟར་གང་དང་གང་དུ་བསམ་གྱིས་མི་ཁྱབ་པ་ལ་སོགས་པའི་ཚིག་ཐོས་ན་དེ་དང་དེར་ཐོས་པ་དང་སེམས་པ་ཙམ་ཁོ་ནས་དེ་ཁོ་ན་རྟོགས་པར་གང་དག་སེམས་པ་དེ་དག་གིས་མངོན་པའི་ང་རྒྱལ་དགག་པའི་ཕྱིར་ཆོས་རྣམས་སོ་སོ་རང་གིས་རིག་པར་བྱ་བ་ཉིད་དུ་སྟོན་པར་བྱེད་དོ། ཚུལ་བཞིན་མ་ཡིན་པའི་སེམས་པ་ཡང་དག་པར་དགག་པར་བྱེད་པ་ཁོང་དུ་ཆུད་པར་བྱ་ཡི། ཡང་དག་པར་སོ་སོར་རྟོག་པ་དགག་པ་ནི་མ་ཡིན་ནོ། དེ་ལྟ་མ་ཡིན་ན་རིགས་པ་དང་ལུང་ཤིན་ཏུ་མང་པོ་དང་འགལ་བར་འགྱུར་ཏེ་ཞེས་པ་ལྟར་རོ། ལུང་མང་པོ་དང་འགལ་བར་འགྱུར་ཚུལ་ནི་འོད་སྲུང་གི་ལེའུ་ལས། འོད་སྲུང་དབུ་མའི་ལམ་ཆོས་རྣམས་བསླབ་པ། ཡང་དག་པར་སོ་སོར་རྟོག་པ་གང་ཞེ་ན། འོད་སྲུང་གང་ལ་བདག་མེད་པར་སོ་སོར་རྟོག་པ་དང་། སེམས་ཅན་མེད་པ་དང་། སྲོག་མེད་པ་དང་། སྲོག་མེད་པ་དང་། སྐྱེ་བོ་མེད་པ་དང་། གང་ཟག་མེད་པ་དང་། གཞི་ལས་སྐྱེས་པ་མེད་པ་དང་། ཤི་བ་མེད་པར་སོ་སོར་རྟོག་པ་དེ་འོད་སྲུང་དེ་ནི་དབུ་མའི་ལམ་ཆོས་རྣམས་བསླབ་པ། ཡང་དག་པར་སོ་སོར་རྟོག་པ་ཞེས་བྱའོ་ཞེས་གསུངས་པ་ལ་སོགས་པ་འདི་རྣམས་དང་། འདི་འདྲ་བ་རྣམས་དང་འགལ་བའོ། སྒོམ་རིམ་དང་པོ་ལས་ཀྱང་རྣམ་པར་མི་རྟོག་པར་འཇུག་པའི་གསུང་ལས། ཡིད་ལ་མི་བྱེད་པས་གཟུགས་ལ་སོགས་པའི་བསམ་པ་སྤོང་ངོ་ཞེས་གསུངས་པ་གང་ཡིན་པ་དེ་ཡང་ཤེས་རབ་ཀྱིས་བརྟགས་ན་མི་དམིགས་པ་གང་ཡིན་པ་དེ་བས་དེར་ཡིད་ལ་མི་བྱེད་པར་དགོངས་ཀྱི་ཡིད་ལ་བྱེད་པ་མེད་པ་ཙམ་ནི་མ་ཡིན་ཏེ། འདུ་ཤེས་མེད་པའི་སྙོམས་པར་འཇུག་པ་དེ་ལ་ཐོག་མ་མེད་པ་ནས་ཐོག་མ་མེད་པའི་དུས་ནས་གཟུགས་ལ་སོགས་པ་མངོན་པར་ཞེན་པ་ཡིད་ལ་བྱེད་པ་སྤོང་བ་ཙམ་གྱིས་སྟོན་པ་ནི་མ་ཡིན་ནོ་ཞེས་གསུངས་པ་འདི་གསུང་འདི་ཡི་འགྲེལ་པ་སློབ་དཔོན་འདིས་མཛད་པ་ན་ཡང་གསལ་བར་ཡོད་དོ། མདོར་ན་ཐེག་པ་ཆེན་པོ་ལ་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ཀྱི་གཞུང་གིས་རྒྱས་པར་བཀྲལ་བའི་ལྟ་བའི་ཚུལ་གཉིས་ལས་གཞན་པའི་ལྟ་བ་ནི་མེད་ལ། རྒྱ་བོད་ཀྱི་མཁས་གྲུབ་དམ་པ་རྣམས་ཀྱང་དེ་གཉིས་ཀྱིས་བཀྲལ་བ་ལྟར་གྱི་ལྟ་བ་གཉིས་གང་རུང་ལ་ངེས་པར་བསྟན་པར་སྣང་བས། གདོན་མི་ཟ་བར་དེ་གཉིས་གང་རུང་གི་ལྟ་བ་རང་རང་གི་གཞུང་ནས་འབྱུང་བ་ལྟར་བཙལ་བར་བྱའོ། དེ་ཡང་འཕགས་པ་ཡབ་སྲས་ཀྱི་གཞུང་ལ་བརྟེན་ནས་ཚུལ་ལུགས་ནི་སྔར་བཤད་ལ། འཕགས་པ་ཐོགས་མེད་ཀྱི་རྗེས་སུ་འབྲངས་ནའང་དེ་ཁོ་ནར་བཟུང་བ་དེ་ཁོ་ནར་ཟེར། དེ་ཁོ་ནར་གཟུང་བ་དང་འཛིན་པ་རྫས་ཐ་དད་པས་རྣམ་པ་ཐམས་ཅད་དུ་སྟོང་ཡང་། བྱིས་པ་རྣམས་ལ་དེ་དག་རྫས་ཐ་དད་པ་བཞིན་དུ་སྣང་བ་འདི། ཇི་ལྟར་སྣང་བ་ལྟར་དུ་བདེན་པར་འཛིན་པའི་ཡུལ་ཀུན་བརྟགས་རྣམས་གཞན་དབང་གི་སྟེང་དུ་ལུང་དང་རིགས་པས་མཐའ་དག་པར་བཀག་པས་གཉིས་སུ་མེད་པའི་དོན་ཡོངས་གྲུབ་ངེས་པ་བརྟན་པོ་རྙེད་པར་བྱས་ནས་ལྟ་བ་དེའི་སྟེང་དུ་བཞག་པའི་འཇོག་སྒོམ་དང་སོ་སོར་རྟོག་པས་དཔྱད་ནས་སྒོམ་པ་གཉིས་བྱ་དགོས་པ་ཡིན་གྱི། དེ་འདྲ་བ་ཞིག་གི་གོ་བ་ཡོད་ཀྱང་གོམས་པའི་ཚེ། ལྟ་བ་དེའི་སྟེང་དུ་མ་བཞག་པའི་མི་རྟོག་པ་ཙམ་གྱིས་སྟོང་ཉིད་དེ་སྒོམ་པར་མི་འགྲོའོ། ལུགས་དེས་ལྟ་བ་གཏན་ལ་འབེབས་ཚུལ་ཤིན་ཏུ་གསལ་བ་དང་། གཏན་ལ་ཕབ་པའི་དོན་ཤིན་ཏུ་གསལ་བ་དང་། གཏན་ལ་ཕབ་པའི་དོན་ཞི་གནས་དང་ལྷག་མཐོང་སོ་སོའི་སྐྱོང་ཚུལ་དང་། ཟུང་འབྲེལ་དུ་འཇུག་ཚུལ་ནི་ཤེར་ཕྱིན་མན་ངག་ལ་ཆེས་གསལ་བར་ཡོད་པས་དེར་བལྟ་བར་བྱའོ། ལུགས་འདི་ལེགས་པར་རྟོགས་ནས་དེའི་གཞུང་ནས་འབྱུང་བ་ལྟར་བསྒོམ་པར་བྱས་ན་ཡང་ཤིན་ཏུ་ཡ་མཚན་པ་ཡིན་ནོ། ཐེག་པ་ཆེན་པོའི་གསུང་རབ་རྣམས་ནས་ཟབ་མོའི་དོན། བསྡུས་པ་རེ་ཡན་ཆད་བསྟན་པ་ཤིན་ཏུ་མང་ཞིང་། འོན་ཀྱང་མ་བསྟན་པ་ཡང་རེ་མང་ཡོད་པས། མ་བསྟན་པ་དེར་བསྟན་པའི་གཞུང་ནས་དྲང་དགོས་ལ། མ་རྒྱས་པ་དེར་ཡང་རྒྱས་པར་དྲང་དགོས་སོ། དེ་བཞིན་དུ་རྒྱ་ཆེ་བའི་ཕྱོགས་ལ་ཡང་ཤེས་པར་བྱ་དགོས་ཀྱི། ཟབ་པའམ་རྒྱ་ཆེ་བ་གང་རུང་མེད་པའི་ཕྱོགས་རེ་བ་ལ་དེ་ལྟར་གཟུང་དུ་མི་རུང་ངོ་། འདི་ལ་དགོངས་ནས་ལམ་སྟོན་པའི་བླ་མའི་མཚན་ཉིད་ཡོངས་སུ་རྫོགས་པ་ལ་ཐེག་པ་ཐམས་ཅད་ལ་མཁས་པ་མང་དུ་གསུངས་སོ། ད་དེ་ནས་གསུམ་པ་སྐྱོང་ཚུལ་གྱི་གནད་བསྡུས་པ་ནི། སྔར་བཤད་པ་ལྟར་ངེས་དོན་གྱི་ལྟ་བ་རྙེད་པ་དེས། ང་དང་ངའིའོ་སྙམ་པའི་འཛིན་པ་གང་ལ་སྐྱེ་བའི་གཞི། བདག་དང་བདག་གི་བ་ལ་རང་བཞིན་མེད་པ་གཏན་ལ་འབེབས་པའི་དུས་དང་འདྲ་བར། སོ་སོར་རྟོག་པའི་ཤེས་རབ་ཀྱིས་མང་དུ་དཔྱད་ནས། མཐར་དེ་ཡི་དོན་ལ་ངེས་པའི་ཤུགས་བསྐྱེད་དེ་མི་འཕྲོ་བར། དེ་ལས་གཞན་དུ་མི་འཕྲོ་བར། སེམས་རྩེ་གཅིག་ཏུ་འཛིན་པའི་འཇོག་སྒོམ་དང་། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱོད་པ་སྤེལ་མར་བྱའོ། དེའི་ཚེ་དཔྱད་སྒོམ་མང་པས་གནས་ཆ་ཆུང་དུ་སོང་ན་འཇོག་སྒོམ་མང་དུ་བྱ་ལ། གནས་ཆ་སོར་ཞུགས། འཇོག་སྒོམ་མང་དུ་བྱས་པའི་མཐུས་གནས་ཆ་ཆེ་བར་སོང་ནས་དཔྱོད་སྙིང་མི་འདོད་པས་མ་དཔྱད་ན་དེ་ཁོ་ན་ཉིད་ལ་ངེས་པ་བརྟན་ལ་ཤུགས་དྲག་པ་མི་འོང་ཞིང་། དེ་མ་བྱུང་ན་ངེས་པའི་མདོ་ཕྱོགས་བདག་ཉིད་ཡོད་པར་འཛིན་པའི་སྒྲོ་འདོགས་ལ་ཐེ་ཚོམ་དུ་མི་ནུས་པས། དཔྱད་སྒོམ་མང་དུ་བྱས་པའི་སྒོ་ནས་ཞི་ལྷག་གཉིས་ལ་ཆ་མཉམ་ལ་བསྒོམས་ཏེ། སྒོམ་རིམ་ཐ་མ་ལས། སྒོམ་རིམ་ཐ་མ་ལས་ཡང་གང་གི་ཚེ། ལྷག་མཐོང་བསྒོམས་པས་ཤེས་རབ་ཤིན་ཏུ་ཤས་ཆེ་བར་གྱུར་པ་དེའི་ཚེ་ཞི་གནས་བྱུང་བའི་ཕྱིར་མར་མེ་རླུང་ལ་ཤར་བ་བཞིན་དུ་སེམས་མི་གཡོ་བས་དེ་ཁོ་ན་ཤིན་ཏུ་གསལ་བ་མི་མཐོང་བར་གྱུར་པ་དེ་བས་དེའི་ཕྱིར་དེའི་ཚེ་ཞི་གནས་བསྒོམ་པ་བྱུང་བ་ཞི་གནས་ཀྱི་ཤས་ཆེ་ན་ཡང་། གཉིད་ཀྱིས་ལོག་པ་མེད་བཞིན་དུ་དེ་ཁོ་ན་ཤིན་ཏུ་གསལ་བར་མཐོང་བར་མི་འགྱུར་ཏེ། དེ་ལྟ་བས་ན་དེའི་ཚེ་ཡང་ཤེས་རབ་བསྒོམ་པར་བྱའོ་ཞེས་སོ། སྦྱོར་བ་དང་མཇུག་དང་ཐུན་མཚམས་ཇི་ལྟར་བྱ་བ་ནི་སྐྱེས་བུ་ཆུང་ངུའི་སྐབས་སུ་བཤད་པ་བཞིན་དུ་ཤེས་པར་བྱའོ། དེ་ལྟར་ བདག་མེད་པའི་དོན་བསྒོམ་པའི་ཚེ་ན་བྱིང་བ་དང་རྒོད་པ་བྱུང་བ་ངོས་བཟུང་བ་དང་། དེ་གཅོད་པའི་དྲན་པ་དང་ཤེས་བཞིན་བསྟེན་ལུགས་དང་། བྱིང་རྒོད་ཀྱིས་མི་ཉམས་པ་མེད་པར་ངང་གིས་འཇུག་པའི་བཏང་སྙོམས་ཐོབ་པ་ན་རྩོལ་བ་གློད་ལུགས་ལ་སོགས་པ་ནི་སྔར་ཞི་གནས་ཀྱི་སྐབས་སུ་བཤད་པ་དང་འདྲ་བར་ཤེས་པར་བྱའོ། ཤེར་ཕྱིན་མན་ངག་ལས་ནི་གང་བསྒོམ་པར་བྱ་བའི་ཡུལ་དེ་ཉིད་ལ་ཞི་གནས་ཀྱི་སྐྱོང་ཚུལ་བྱས་ནས་ཤིན་སྦྱངས་སྐྱེས་པ་དང་། ཡང་དེ་ལ་ལྷག་མཐོང་གི་དཔྱད་སྒོམ་བྱས་ནས་ཤིན་སྦྱངས་གྲུབ་ནས་དེ་དག་སོ་སོར་སྒྲུབ་པ་ན་ཟུང་དུ་འབྲེལ་བར་གསུངས་ཏེ། འདི་ལྟར་དཔྱོད་པ་དང་འཇོག་པ་གཉིས་རྒྱུན་གཅིག་ལ་བྱེད་པའི་ངེས་པ་མི་སྣང་བས་ཐུན་སོ་སོ་ལ་བྱས་པས་ཀྱང་ཆོག་པར་བཞེད་དོ། འདིར་གལ་ཆེ་བ་ནི། རང་གིས་མ་རིག་པའི་ཇི་ལྟར་སྒྲོ་བཏགས་པའི་འཛིན་སྟངས་སུན་ཕྱུང་བའི་སྒོ་ནས་དེའི་ལྡོག་ཕྱོགས་རང་བཞིན་གྱིས་སྟོང་པའི་སྟོང་པ་ཉིད་ཀྱི་སྟེང་དུ་ངེས་པ་ཤུགས་དྲག་སྐྱེས་ནས་སྟོང་ཉིད་སྒོམ་དགོས་པ་ཡིན་གྱི། བདག་འཛིན་དང་མ་རིག་པའི་འཛིན་སྟངས་སུན་མ་ཕྱུང་བར་སྟོང་ཉིད་ཟུར་པ་གཅིག་ལ་བྱས་ནས་བསྒོམས་ཀྱང་བདག་འཛིན་གཉིས་ལ་ཅི་ཡང་མི་གནོད་པས། འདྲེ་ཤ་སྒོ་གནོད་པ་ལ་གླུད་ནག་པོར་གཏོང་བ་དང་འདྲའོ་ཞེས་གོང་མ་རྣམས་ཡང་ཡང་གསུངས་པ་ནི་ཤིན་ཏུ་མེད་པར་སྣང་ངོ་། དེ་ལྟར་སྔར་བཤད་པ་འདི་དག་ནི་རགས་པ་ཙམ་ཡིན་གྱི། སྒོམ་པའི་སྐབས་ཀྱི་ཕྲ་མོའི་སྐྱོན་ཡོན་རྣམས་ནི་བཤེས་གཉེན་མཁས་པ་དག་ལ་བརྟེན་ཏེ་རང་གིས་ཀྱང་བསྒོམས་ནས་ཤེས་པར་བྱ་དགོས་པས་མ་སྤྲོས་སོ། སྒོམ་ཚུལ་དེ་དག་ནི་ལམ་རིམ་གྱི་གདམས་ངག་སྔ་མ་རྣམས་ལ་གཞི་བྱས་ནས་རྒྱས་སུ་བཏང་བ་ཡིན་ཏེ། པོ་ཏོ་བའི་བེ་བུམ་ལས། ཁ་ཅིག་ཐོས་བསམ་དུས་ན་རིགས་པས། རང་བཞིན་མེད་པར་གཏན་ལ་ཕབ་ལ། སྒོམ་དུས་མི་རྟོག་འབའ་ཞིག་སྒོམ་ཟེར། དེ་ལྟ་ན་ནི་འབྲེལ་མེད་སྟོང་ཉིད། ལོགས་སུ་སྒོམ་ཕྱིར་གཉེན་པོར་མི་འགྱུར། དེ་ལྟ་བས་ན་སྒོམ་དུས་ཉིད་ནའང་གཅིག་དང་དུ་བྲལ་རྟེན་འབྲེལ་ལ་སོགས། གང་ལ་གོམས་པས་སོ་སོར་བརྟག་ཅིང་། ཅུང་ཟད་མི་རྟོག་ཉིད་ལའང་གནས་བྱ། དེ་ལྟར་བསྒོམས་ན་ཉོན་མོངས་གཉེན་པོ། ལྷ་ཞེས་རྗེས་སུ་འབྲང་བར་འདོད་ཅིང་། ཕ་རོལ་ཕྱིན་ལུགས་སྤྱོད་པར་འདོད་པས། ཤེས་རབ་བསྒོམ་པའི་ལུགས་ནི་དེ་ཡིན། དེ་ཡང་གང་ཟག་བདག་མེད་བསྒོམས་པས། དེ་ནས་དེ་ལྟར་རྗེས་སུ་འཇུག་བྱ་ཞེས་འབྱུང་བ་ལྟར་རོ། འདིའང་ཇོ་བོས། སྟོང་ཉིད་གང་གིས་རྟོགས་ཤེ་ན། དེ་བཞིན་གཤེགས་པས་ལུང་བསྟན་ཅིང་། ཆོས་ཉིད་བདེན་པར་གཟིགས་པ་ཡི། ཀླུ་སྒྲུབ་སློབ་མ་ཟླ་གྲགས་ཡིན། དེ་ལས་བརྒྱུད་པའི་མན་ངག་གིས། ཆོས་ཉིད་བདེན་པར་རྟོགས་པར་འགྱུར། ཆོས་ཉིད་བདེན་པར་རྟོགས་པར་འགྱུར་ཞེས་གསུངས་ཤིང་། དེའི་ཁྲིད་ཚུལ་ཡང་ཇོ་བོས་དབུ་མའི་གདམས་ངག་ཏུ་གསུངས་པ་ལྟར་དཔྱད་སྒོམ་དང་། དེ་ལྟར་དཔྱད་པའི་དོན་ལ་འཇོག་པའི་སྒོམ་སྤེལ་མར་གསུངས་པ་དེ་ཡིན་ནོ། དེ་ནི་སློབ་དཔོན་ཀ་མ་ལ་ཤཱི་ལའི་ལུགས་དང་ཁྱད་མེད་ལ། སྔར་བཤད་པ་དང་དབུ་མ་འཇུག་པ་དང་དབུ་མ་སྙིང་པོ་དང་སློབ་དཔོན་ཞི་བ་ལྷ་རྣམས་ཀྱི་དགོངས་པ་ཡང་དེ་ལྟར་ཡིན་ཞིང་། བྱམས་ཆོས་དང་འཕགས་པ་ཐོགས་མེད་ཀྱི་གཞུང་རྣམས་སུ་ཡང་མང་དུ་བཤད་ཅིང་། དེའི་ལུགས་ཕྱིན་ཅི་མ་ལོག་པར་འཛིན་པའི་མཁས་པ་ཤཱནྟི་པས་ཤེར་ཕྱིན་མན་ངག་ཏུ་ཡང་གསལ་བར་བཀྲལ་བས་ན། ལྷག་མཐོང་སྐྱོང་ཚུལ་ནི་ཀླུ་སྒྲུབ་དང་ཐོགས་མེད་གཉིས་ནས་བརྒྱུད་པའི་གཞུང་དང་གདམས་ངག་རྣམས་མཐུན་པར་སྣང་ངོ་། བཞི་པ་བསྒོམས་པས་ལྷག་མཐོང་གྲུབ་པའི་ཚད་ནི། དེ་ལྟར་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་བསྒོམས་པ་རྣམ་པ་སྔར་བཤད་པའི་ཤིན་ཏུ་སྦྱངས་པ་དེ་མ་སྐྱེས་ཚུན་ཆད་དུ་ལྷག་མཐོང་རྗེས་མཐུན་པ་ཡིན་ལ། ཤིན་ཏུ་སྦྱངས་པ་དེ་སྐྱེས་པ་ནས་ལྷག་མཐོང་མཚན་ཉིད་པ་ཡིན་ཏེ། ཤིན་སྦྱངས་ཀྱི་ངོ་བོ་དང་སྐྱེ་ལུགས་ནི་སྔར་བཤད་པ་ལྟར་རོ། འདི་ཡང་སྔར་ཞི་གནས་གྲུབ་པ་མ་ཉམས་པར་ཡོད་པ་དེས་དྲངས་པའི་ཤིན་སྦྱངས་ཀྱང་ཡོད་པས་ན། སྤྱིར་ཤིན་སྦྱངས་ཡོད་པ་ཙམ་ནི་མིན་ནོ། འོ་ན་གང་ཡིན་སྙམ་ན། དཔྱད་སྒོམ་བྱས་པ་དེ་ཡི་རང་སྟོབས་ཀྱིས་ཤིན་སྦྱངས་འདྲེན་ཐུབ་པ་ན་དེ་ནས་ལྷག་མཐོང་དུ་འགྱུར་རོ། དེ་ནི་ཇི་སྙེད་པ་ལ་དམིགས་པ་དང་ཇི་ལྟ་བ་ལ་དམིགས་པའི་ལྷག་མཐོང་གཉིས་ཀ་ལ་འདྲ་བ་ཡིན་ནོ། དེ་ལྟར་ཡང་མདོ་སྡེ་དགོངས་འགྲེལ་ལས། དེ་ལྟར་ཡང་མདོ་སྡེ་དགོངས་འགྲེལ་ལས། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་དེ་ཇི་སྲིད་དུ་ལུས་དང་བསམ་པ་ཤིན་ཏུ་སྦྱངས་པ་མ་ཐོབ་ཀྱི་བར་དུ་ཇི་ལྟར་ལེགས་པར་བསམས་པའི་ཆོས་དེ་དག་ལ་ཏིང་འཛིན་གྱི་གཟུགས་བརྙན་ནང་དུ་གཟུགས་བརྙན་ནང་དུ་ཡིད་ལ་བགྱིས་པ་ཡིད་ལ་བགྱིས་པ་དེ་ལ་ཅི་ཞིག་བགྱི། བྱམས་པ་ལྷག་མཐོང་ནི་མ་ཡིན་ཏེ། ལྷག་མཐོང་ལ་རྗེས་སུ་མཐུན་པ་དང་གསུམ་པ་ལྡན་པ་ཡིན་པར་སྤྱོད་པར་བྱའོ་ཞེས་དང་། ཤེར་ཕྱིན་མན་ངག་ལས་ཀྱང་དེས་ལུས་དང་སེམས་ཤིན་ཏུ་སྦྱངས་པ་ཐོབ་པ་དེ་ཉིད་ལ་གནས་ཏེ། ཇི་ལྟར་བསམས་པ་དེ་ཉིད་ཀྱི་དོན་ནང་ཏིང་འཛིན་གྱི་གཟུགས་བརྙན་གྱི་བཅུད་ལ་ལྷག་མོས་པས་སུ་བརྟག་པར་བྱ་སྟེ། ཇི་སྲིད་ལུས་དང་སེམས་ཤིན་ཏུ་སྦྱངས་པ་མ་སྐྱེས་པ་དེ་སྲིད་དུ་ནི་ལྷག་མཐོང་དང་རྗེས་མཐུན་པའི་ཡིད་ལ་བྱེད་པ་ཡིན་ལ། གང་ཚེ་དེ་སྐྱེས་པ་དེའི་ཚེ་ལྷག་མཐོང་ཡིན་ནོ་ཞེས་གསུངས་ཤིང་། ཇི་སྙེད་པ་ལ་དམིགས་པའི་ཞི་གནས་དང་ལྷག་མཐོང་དང་ཟུང་དུ་འགྱུར་ཚུལ་ནི་ཇི་ལྟ་བ་ལ་དམིགས་པ་དང་འདྲ་བར་གསུངས་སོ། ཤིན་སྦྱངས་རང་སྟོབས་ཀྱིས་དཔྱད་སྒོམ་གྱིས་ཤིན་སྦྱངས་རང་སྟོབས་ཀྱིས་འདྲེན་ཐུབ་ན། སེམས་རྩེ་གཅིག་པ་ཡང་དེས་འདྲེན་པར་ནུས་པས་ན། སོ་སོར་རྟོག་པའི་ཤེས་རབ་ཀྱིས་རང་སོ་སོར་རྟོག་པའི་དཔྱད་སྒོམ་གྱིས་ཀྱང་དཔྱད་སྒོམ་གྱིས་རང་སྟོབས་ཀྱིས་རྩེ་གཅིག་པར་འདྲེན་པ་འདི་ནི་ཞི་གནས་གྲུབ་པའི་ཡོན་ཏན་ཡིན་ནོ། དེ་ལྟར་ཞི་གནས་ལེགས་པར་གྲུབ་པ་གཅིག་གིས། དཔྱད་སྒོམ་བྱས་པས་ཀྱང་ཞི་གནས་ཀྱི་གྲོགས་སུ་འགྲོ་བ་ཡོད་པས། སོ་སོར་རྟོག་པའི་དཔྱད་སྒོམ་བྱས་ན་གནས་ཆ་ཆུང་དུ་འགྲོའོ་སྙམ་དུ་མི་གསུང་ངོ་། ཇི་ལྟ་བ་ལ་དམིགས་པའི་འཇོག་སྒོམ་དང་དཔྱད་སྒོམ་བྱས་པའི་ལྷག་མཐོང་སྒོམ་པར་འགྲོ་མི་འགྲོའི་ཚད་ནི། བདག་མེད་པ་གཉིས་ཀྱི་ལྟ་བ་གང་ཡང་རུང་བ་ལ་མ་ནོར་བའི་གོ་བ་རྣམ་པར་དག་པ་རྙེད་ནས། དེ་ལ་དམིགས་ཏེ་བསྒོམ་པ་ཡིན་མིན་གྱིས་འབྱེད་དགོས་ཀྱི། གཞན་གང་གིས་ཀྱང་འབྱེད་པར་མི་ནུས་སོ། ཇི་འདྲས་འབྱེད་པར་མི་ནུས་སྙམ་ན། བསྒོམས་པས་ཡུལ་ཡུལ་ཅན་གཉིས་སུ་སྣང་བའི་སྣང་བ་རགས་པ་རྣམས་འགགས་ནས་ནམ་མཁའ་གཡའ་དག་པ་ལྟ་བུ་ལ་སེམས་རིག་ཅིང་གསལ་ལ་དྭངས་པའི་ཁྱད་པར་དང་ལྡན་པ་ལྟར་མེ་རླུང་གིས་མ་བསྐྱོད་པ་ལྟ་བུ་རིང་དུ་གནས་པ་དང་། ཕྱི་དང་ནང་གི་ཡུལ་སྣང་རྣམས་ཡིད་ངོ་ན་འཇའ་ཚོན་ནམ་དུ་བ་སྲབ་མོའི་རྣམ་པ་འདྲ་བར་འཆར་ཞིང་དེ་ལ་རིང་དུ་གནས་པ་དང་། ཡེ་ཤེས་ཀྱི་ངོ་ན་གཟུང་བའི་ཡུལ་གང་འཆར་ཐམས་ཅད་ལ་སེམས་ཀྱིས་གཏད་པ་ན་གཏད་ཅུང་ཟད་ཀྱང་མི་བཟོད་པར་ཞིག་ནས་དག་འགྲོ་ཞིང་། དེ་ཡང་དང་པོར་གཟུགས་སྒྲ་ལ་སོགས་པའི་ཕྱི་རོལ་གྱི་དོན་རགས་པ་ལ་དེ་ལྟར་འཆར་ལ། གོམས་ན་མཐར་ཡུལ་ཅན་རིག་པ་དང་། མྱོང་བ་ལ་ཡང་སྔར་གྱི་རགས་པའི་རྣམ་པ་དེ་བུད་པ་བཞིན་དུ་འགྲོ་ཞིང་། དེ་ཡང་སེམས་ཀྱིས་བལྟས་པ་ན་བལྟས་ཅུང་ཟད་ཀྱང་མི་བཟོད་པར་འགྱུར་བ་ལ་སོགས་པ་འབྱུང་ཡང་། དེ་ནི་གཉིས་མེད་ཀྱི་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་རྙེད་པ་དང་སྣང་བ་བན་བུན་ཤར་བ་དེ་རྣམས་ཀྱིས་དབུ་མ་ནས་བཤད་པའི་སྒྱུ་མ་ལྟ་བུའི་དོན་རྟོགས་པ་ཅུང་ཟད་ཀྱང་འཇོག་མི་ནུས་ཏེ། ལྟ་བ་ལ་བློ་ཁ་མ་ཕྱོགས་པས་ཀྱང་གནས་ཆ་རིང་དུ་བསྐྱངས་པ་ན་དེ་ལྟ་བུ་འཆར་བ་དུ་མ་ཡོད་པའི་ཕྱིར་རོ། འདི་ལྟར་སྒྱུ་མ་ལྟ་བུའི་དོན་ནི་སྔར་བཤད་པ་ལྟར་རང་གི་ངོ་བོས་གྲུབ་པ་མེད་པར་ཐག་ཆོད་པའི་རིགས་ཤེས་ཀྱི་ངེས་པ་དང་། རང་གི་ངོ་བོས་གྲུབ་པའི་སྣང་བ་བསྙོན་དུ་མེད་པར་ཐ་སྙད་པའི་ཚད་མས་གྲུབ་པ་གཉིས་ལ་བརྟེན་ནས་འཆར་དགོས་ལ། ཡིད་ངོ་ན་གཟུགས་སོགས་རྣམས་འཇའ་ཚོན་དང་འདྲ་བར་སྲབ་ཅིང་། ཤིན་ཏུ་དྭངས་པའི་རྣམ་པར་འཆར་བ་ནི་ཐོགས་རྡུགས་ཀྱི་རེག་བྱ་དང་བྲལ་བ་དང་ཐོགས་རྡུགས་ཅན་དུ་མེད་ཀྱང་སྣང་བ་ལམ་མེ་བའི་གཉིད་སོགས་ཙམ་ཡིན་པས་དེ་ལྟར་ངེས་པ་དེ་ལ་རང་བཞིན་མེད་པར་ངེས་པས། རང་བཞིན་མེད་པར་ངེས་པ་གཏན་མེད་པའི་ཕྱིར་དགག་བྱ་རང་བཞིན་དང་ཐོགས་པའི་རེག་བྱ་གཉིས་གཅིག་ཏུ་བཟུང་ནས་རང་བཞིན་མེད་པའི་མིང་འདོགས་པ་ཡིན་པའི་ཕྱིར་རོ། དེ་ལྟར་མ་ཡིན་པ་ལ་དེ་འདྲ་དེ་དབུ་མ་ནས་བཤད་པའི་སྒྱུ་མ་དང་དངོས་སུ་མེད་དུ་འཇའ་དང་དུ་བ་སྲབ་མོ་ཁྱད་པར་གྱི་གཞིར་ཡོད་པར་བཟུང་ནས་དེ་དག་ལ་རང་བཞིན་ཡོད་པར་འཛིན་པའི་རྟོག་པ་མི་སྐྱེ་བར་འགྱུར་ཏེ། ཁྱད་གཞི་ཡོད་པར་ངེས་པ་དེ་ཉིད་སྣང་ལ་རང་བཞིན་མེད་པར་ངེས་པའི་ཕྱིར་རོ། ཡང་ཐོགས་པའི་རེག་བྱ་ཁྱད་གཞིར་བཟུང་ནས་དེ་ལ་རང་བཞིན་མེད་པའི་ངེས་པ་དྲང་དུ་བ་མེད་དེ། ཁྱད་གཞི་ངེས་པ་དེ་ཉིད་རང་བཞིན་ཡོད་པར་འཛིན་པ་ཡིན་པའི་ཕྱིར་རོ། དེ་ལྟར་གཟུགས་སོགས་དེ་ལྟར་ཤར་བའི་ཚེ་ན་སྲབ་ཅིང་དྭངས་པའི་རྣམ་པར་ཤར་བ་དེ་ཉིད་ཡུལ་དེ་དག་གི་སྡོད་ཚུལ་གྱི་གནས་ལུགས་སུ་འཛིན་པའི་ཡུལ་ཅུང་ཟད། དེ་ན་གཟུགས་སོགས་དེ་ལྟར་ཤར་བའི་ཚེ་ན་སྲབ་ཅིང་དྭངས་པའི་རྣམ་པར་ཤར་བ་དེ་ཉིད་ཡུལ་དེ་དག་གི་སྡོད་ཚུལ་གྱི་གནས་ལུགས་སུ་འཛིན་པའི་ཡུལ་ཅུང་ཟད་ཀྱང་སུན་ཕྱུང་བའི་རྣམ་པ་མེད་པར་འཆར་བས་ན། སྒྱུ་མ་ལྟ་བུའི་དོན་མིན་ལ། སྔོན་ལྟ་བ་རྣམ་དག་རྙེད་ནས་མ་བརྗེད་པ་ལ་ནི་དེ་དག་སྒྱུ་མ་ལྟ་བུར་འཆར་བ་ཡོད་དེ་སྔར་བཤད་ཟིན་ཏོ། དགེ་བཤེས་སྒོམ་པ་པ་ནས་བརྒྱུད་པའི་ལམ་རིམ་སྣང་བ་ནས་སྟོང་པ་ཉིད་རྟོགས་པ་དེའི་སྐྱེ་ཚུལ་ནི་འདི་ལྟར་འདོད་དེ། དང་པོར་གང་ཟག་གི་བདག་མེད་བསྒོམ། དེ་ནས་ཆོས་ཀྱི་བདག་མེད་ཀྱི་དོན་ལ་དྲན་པ་དང་ཤེས་བཞིན་གྱིས་ཟིན་པར་བྱས་ནས་བསྒོམ་སྟེ། དེ་ཡང་ཐུན་རིང་ན་དྲན་ཤེས་ཀྱིས་མི་ཟིན་པས་རེས་བྱིང་རེས་རྒོད་པར་འགྲོ་བས་བོགས་ཆུང་། དེ་ན་སྔ་དྲོ་དང་ཕྱི་དྲོ་སྲོད་དང་ཐུན་གྱི་ཐོ་རངས་ཀྱི་ཐུན་བཞི་པོ་རེ་རེ་ལ་ཐུན་བཞི་བཞིར་བྱས་ནས་ཞག་གཅིག་ལ་ཐུན་16་ཏུ་བྱས་ཏེ་བསྒོམ། གསལ་བ་ཉམས་སུ་མྱོང་བ་སྙམ་བྱེད་པ་ན་འཕྲོ་བཅད་ལ་བྲལ། དེ་ལྟར་བསྒོམས་པས་ཡུན་རིང་མ་བསྒོམ་སྙམ་ནས་བལྟས་ཙ་ན་ནམ་དང་ཉི་མ་འུད་བཅས་ནས་སྣང་ན་སེམས་ཟིན་པ་ཡིན་ལ། རིང་རབ་བསྒོམ་སྙམ་ནས་བལྟས་པ་ན་ཅི་ཡང་མ་སོང་ན་སེམས་མ་ཟིན་པ་ཡིན། སེམས་ཟིན་པའི་ཚེ་ནི་རྒྱུད་ལ་ཉོན་མོངས་ཆུང་བ་དང་གཉིད་ཀྱང་སྐྱེ་བ་ལ་མི་འོང་སྙམ་པ་འོང་། དེ་ནས་སྔ་དྲོ་ལ་སོགས་པ་ཐུན་རེ་ལ་འཁྱོངས་པ་ན་མཚན་ཉིད་བཞི་ལྡན་དུ་སྐྱེ་སྟེ། མི་རྟོག་པ་ནི་མཉམ་པར་བཞག་པ། མི་རྟོག་པ་ནི་མཉམ་པར་བཞག་པ་ན་དབུགས་ཕྱི་ནང་དུ་རྒྱུ་བ་ཡང་མི་ཚོར་བར། དབུགས་དང་རྟོག་པ་ཕྲ་བར་སོང་བའོ། གསལ་བ་ནི་སྟོན་དུས་ཀྱི་ཉི་མ་ཕྱེད་ཀྱི་དུས་ཀྱི་ནམ་མཁའི་དཀྱིལ་གསལ་བ་དང་ཁྱད་མེད་པའོ། དྭངས་པ་ནི་ཏིང་གཙང་མའི་ནང་དུ་ཆུ་བླུགས་ནས་ཉི་མ་ལ་བཞག་ནས་བལྟས་པས་དྭངས་པ་དང་འདྲ་བ་འོང་། ཕྲ་བ་ནི། མཚན་ཉིད་གསུམ་པོ་དེའི་ངང་ནས་བལྟས་པ་ན་དངོས་པོ་སྤུའི་རྩེ་མོ་གཤགས་པའི་ཆ་གཅིག་བྱུང་ཡང་མཐོང་བ་འོང་ངོ་། དེ་འདྲ་བ་དེ་མི་རྟོག་ཡེ་ཤེས་སྐྱེ་བའི་རྗེས་སུ་མཐུན་པ་ལ་རྗེས་སུ་མཐུན་ལ། མི་རྟོག་ཡེ་ཤེས་ལ་ལྟོས་ན་རང་གི་ངོ་བོ་རྟོག་པ་ཡིན་པས་ཕྱིན་ཅི་ལོག་ཅེས་གསུངས་ཏེ་དབུས་མཐའ་ལས། རྗེས་སུ་མཐུན་ལ་ཕྱིན་ཅི་ལོག་ཅེས་གསུངས་པ་ཡིན་པར་འཆད་དོ། དབུས་མཐའ་ནས་གསུངས་པ་དང་སོ་སོ་སྐྱེ་བོའི་སྟོང་ཉིད་ཀྱི་སྒོམ་བཟང་ཤོས་རྣམས་ཀྱང་། སྒོམ་བཟང་ཤོས་རྣམས་ཀྱང་རྗེས་སུ་མཐུན་ལ་ཕྱིན་ཅི་ལོག་ཅེས་པར་བཞག་དགོས་ལ། མཚན་ཉིད་གཞན་མ་བྱུང་ཡང་སྔར་བཤད་པ་དང་ལྟ་བ་མ་ནོར་བའི་དོན་བསྒོམས་ན་བདག་མེད་པའི་དོན་བསྒོམས་པ་ཡིན་ལ། ལྟ་བ་མ་ནོར་བ་གཏན་ལ་ཕབ་པའི་དོན་བསྒོམས་པ་མ་ཡིན་ན་མཚན་ཉིད་བཞི་པོ་དེ་འབྱུང་ཡང་ངེས་པའི་དོན་བསྒོམས་པར་མི་འཇོག་མི་ནུས། དེའི་ཕྱིར་ཇི་ལྟ་བའི་དོན་བསྒོམས་པ་ཡིན་མིན་ནི་སྔར་བཤད་པ་བཞིན་ཡིན་ལ། དེ་བསྒོམས་ནས་དེའི་རྗེས་སུ་སྒྱུ་མར་འཆར་ཚུལ་ཡང་སྔར་བཤད་པ་བཞིན་དུ་ཤེས་པར་བྱའོ། གསུམ་པ་ཞི་ལྷག་དེ་གཉིས་ཟུང་དུ་འབྲེལ་བའི་ཚུལ་ནི་མི་དེ་གཉིས་གྲུབ་པའི་ཚད་ཀྱི་སྐབས་སུ་བཤད་པ་དེ་ལ་ཞི་ལྷག་གཉིས་མ་ཐོབ་ན་ཟུང་དུ་འབྲེལ་རྒྱུ་མི་འོང་བས། ཟུང་འབྲེལ་ལ་དེ་གཉིས་ངེས་པར་ཐོབ་པ་དགོས་སོ། འདི་ཡང་ནམ་ལྷག་མཐོང་ཐོབ་པའི་ཐོག་མ་ནས་ཟུང་འབྲེལ་ཐོབ་པར་འགྱུར་བས། དེའི་ཚུལ་ནི་མི་སྔར་གྱི་ཞི་གནས་ལ་བརྟེན་ནས་དཔྱད་སྒོམ་བྱས་པ་ན་བསྒྲིམས་ཏེ་འཇུག་པ་ལ་སོགས་པའི་ཡེ་ཤེས་བཞིའི་རིམ་པས་སྐྱེ་བ། འདི་ལ་ཡང་གསུངས་པའི་ཡེ་ཤེས་བཞི་པ་སྔར་བཤད་པ་དེ་ལ་སྐྱེ་བའི་ཚེ་ན་ཟུང་འབྲེལ་དུ་འགྲོ་སྟེ། དེ་ཡང་དཔྱད་སྒོམ་བྱས་པའི་མཐར་འཇོག་སྒོམ་བྱས་ཤིང་བསྐྱངས་པ་དེས་ཞི་གནས་ཐོབ་པ་ཇི་འདྲ་བ་དེ་འདྲ་བའི་འཇོག་སྒོམ་དུ་གྱུར་པ་ཡིན་ནོ། ཞི་གནས་ཐོབ་པ་དེ་ཇི་འདྲ་བའི་དཔྱད་སྟོབས་ཀྱིས་དྲངས་པའི་འཇོག་སྒོམ་དུ་གྱུར་པ་ཡིན་ནོ། གྱུར་པ་ན་ཡིན་ནོ། ཞི་ལྷག་ཟུང་འབྲེལ་ཐོབ་ཡ། དེ་ལྟར་ཡང་ཉན་ས་ལས་དེ་ལ་ཇི་ཙམ་གྱིས་ན་ཞི་གནས་དང་ལྷག་མཐོང་འདྲེས་པར་གྱུར་ཅིང་། མཉམ་པར་ཟུང་དུ་འཇུག་པ། གང་གིས་ན་ཟུང་དུ་འབྲེལ་བར་འཇུག་པའི་ལམ་ཞེས་བྱ་ན་སྨྲས་པ། སེམས་གནས་པ་རྣམ་པ་དགུ་པོ་དག་ལས་འདི་ལྟ་སྟེ། མཉམ་པར་བཞག་པའི་རྣམ་པ་དགུ་པ་གང་ཡིན་པ་ཐོབ་པར་འགྱུར་ཞིང་། ཏིང་ངེ་འཛིན་ཡོངས་སུ་གྲུབ་པ་དེ་ལ་བརྟེན་ནས། ལྷག་པའི་ཤེས་རབ་ཆོས་རྣམ་པར་འབྱེད་པ་ལ་རབ་ཏུ་བརྩོན་པར་བྱེད་དེ། དེའི་ཚེ་ན་ཆོས་རྣམ་པར་འབྱེད་པ་དེའི་ལམ་ རང་གི་ངང་གིས་འཇུག་པ་དང་རྩོལ་བ་མེད་པར་འཇུག་པར་འགྱུར་ཞིང་། ཞི་གནས་ཀྱི་ལམ་ཇི་ལྟ་བ་བཞིན་དུ་མངོན་པར་འདུ་བྱེད་པ་མེད་པས་ལྷག་མཐོང་ཡོངས་སུ་དག་པ་དང་ཡོངས་སུ་བྱང་བ་དང་ཞི་གནས་ཀྱི་ཡོངས་སུ་སོང་བ་དང་། ཞི་གནས་ཀྱི་རྗེས་སུ་སོང་བ་དང་ཉམས་བདེ་བས། དཔྱད་སྟོབས་ཀྱིས་དྲངས་པའི་ཉམས་བདེ་བས་ཡོངས་སུ་ཟིན་པར་འགྱུར་ཏེ། དེའི་ཕྱིར་དེའི་ཞི་གནས་དང་ལྷག་མཐོང་གཉིས་འདྲེས་པར་གྱུར་ཅིང་མཉམ་པར་འཇུག་པ་དང་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བར་འཇུག་པའི་ལམ་ཞེས་བྱའོ། ཞེས་སྒོམ་རིམ་ཐ་མ་ཞེས་དང་སྒོམ་རིམ་ཐ་མ་ལས་ཀྱང་། སྒོམ་རིམ་ཐ་མ་ལས་ཀྱང་ཇི་སྟེ་གང་གིས་ཟིན་པའི་བྱིང་བ་དང་རྒོད་པ་ལས་དབེན་པའི་ཕྱིར་མཉམ་པར་ཞུགས་ཤིང་རང་གི་ངང་གིས་འཇུག་པས་དེ་ཁོ་ན་ཉིད་ལ་སེམས་ཤིན་ཏུ་གསལ་བར་གྱུར་པ། གསལ་བར་བྱུང་བར་གྱུར་པ་དེའི་ཚེ་རྩོལ་བ་གློད་པས་བཏང་སྙོམས་སུ་བཞག་སྟེ་བས་དེའི་ཚེ་བའི་ཞི་གནས་དང་ལྷག་མཐོང་ཟུང་དུ་འབྲེལ་བའི་ལམ་གྲུབ་པ་ཡིན་པར་རིག་པར་བྱའོ་ཞེས་གསུངས་སོ། འོ་ན་དེ་འདྲ་བ་དེ་ལ་ཅིའི་ཕྱིར་ཟུང་དུ་འབྲེལ་བ་ཞེས་བྱ་ཞེ་ན། དེ་འདྲ་བ་དེ་མ་ཐོབ་པའི་གོང་དུ་སོ་སོར་རྟོག་པའི་དཔྱད་སྒོམ་གྱིས་རང་སྟོབས་ཀྱིས་མི་རྟོགས་པའི་གནས་ཆ་འདྲེན་མི་ནུས་པ་དང་། དཔྱད་སྒོམ་དང་འཇོག་སྒོམ་གཉིས་རྩོལ་བ་སོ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 ར་སྒོམ་དགོས་པ་ལ་དེ་གཉིས་ཐོབ་ནས་ནི། སོ་སོར་རྟོག་པའི་དཔྱད་སྒོམ་བྱས་པ་ཉིད་ཀྱིས་ཞི་གནས་འདྲེན་པར་ནུས་པས་ན་ཟུང་དུ་འབྲེལ་བའོ། འདི་ཡང་དཔྱོད་པ་ནི་ལྷག་མཐོང་ཡིན་ལ་དཔྱད་མཐར་གནས་པ་ནི་ཞི་གནས་ཁྱད་པར་ཅན་སྟོང་པ་ཉིད་ལ་དམིགས་པའོ། ཤེར་ཕྱིན་མན་ངག་ལས་ཀྱང་དེ་བ་དང་རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན་དེ་ཉིད་ལ་དམིགས་ཏེ་སེམས་དེ་ཉིད་ལ། གང་གི་ཚེ་རྒྱུན་མི་འཆད་པ་དང་བར་མ་ཆད་པའི་ཡིད་ལ་བྱེད་པའི་རྒྱུན་གྱིས་གཉིས་ཀ་ལ་ཡང་ཉམས་སུ་མྱོང་བ་དེ་ཡི་ཚེ་ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བའི་ལམ་ཞེས་བརྗོད་དེ། དེའི་ལམ་ཞི་གནས་དང་ལྷག་མཐོང་གི་ནི་ཟུང་ཡིན་ལ་འབྲེལ་བ་ནི་ལྡན་པ་སྟེ་ཕན་ཚུན་བཅིངས་ནས་འཇུག་གོ་ཞེས་གསུངས་ཏེ། བར་མ་ཆད་པ་ནི་དཔྱད་སྒོམ་དེ་ཉིད་ཀྱི་འཕྲོ་བཞག་ནས་མི་རྟོག་པ་བཞག་མི་དགོས་པར་དཔྱད་སྒོམ་དེ་ཉིད་ཀྱིས་མི་རྟོག་པ་འདྲེན་པའོ། གཉིས་ཀ་མ་ཉམས་སུ་མྱོང་ནས་མི་རྟོག་པའི་གཟུགས་བརྙན་ལ་དམིགས་པའི་ཞི་གནས་དང་རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན་ལ་དམིགས་པའི་ལྷག་མཐོང་གཉིས་ཀ་ཉམས་སུ་མྱོང་བ་སྟེ། དེ་ཡང་དུས་གཅིག་མིན་གྱི་བསྒོམས་པའི་ཡེ་ཤེས་དེ་ཉིད་ཀྱིས་བར་མ་ཆད་པའི་རྒྱུན་གྱིས་མྱོང་བའོ། འོ་ན་སྔར་ཞི་གནས་གྲུབ་ནས་སོར་རྟོག་པའི་དཔྱད་སྒོམ་གྱི་གནས་ཆ་འགྲུབ་པ་ཞིག་དང་འགལ་ལོ་སྙམ་ན། དེ་ནི་ཞི་གནས་མ་གྲུབ་པའི་སྔོན་དུ་ཡང་དང་ཡང་དུ་དཔྱད་པའི་མཐར་འཇོག་པའི་དཔེ་མ་བྱས་ན་ཞི་གནས་འགྲུབ་མི་སྲིད་ལ། ཞི་གནས་རྙེད་ནས་ནི་དེ་ལྟར་བྱས་ནས་བསྒོམས་པས་ཞི་གནས་འགྲུབ་པས་ཁྱབ་པ་བསྟན་པ་ཡིན་པས་འགལ་བ་མེད་ཅིང་། གཞན་ཡང་ལྷག་མཐོང་གྲུབ་པའི་སྔོན་རོལ་དེ་མ་ཐག་གི་དཔྱད་སྒོམ་གྱིས་རྩེ་གཅིག་པ་འདྲེན་པར་ནུས་པའི་སྐབས་གཅིག་ཡོད་པས། གཞན་ཡང་ལྷག་མཐོང་གྲུབ་པའི་སྔོན་རོལ་དེ་མ་ཐག་གི་དཔྱད་སྒོམ་གྱིས་རྩེ་གཅིག་པ་འདྲེན་པར་ནུས་པའི་སྐབས་ཤིག་ཡོད་པས་དེ་ལ་ཡང་བསམ་པ་སྟེ། ལྷག་མཐོང་མ་གྲུབ་པའི་སྔོན་དུ་ཡང་དང་ཡང་དུ་དཔྱད་པའི་མཐར་འཇོག་པའི་དཔེ་མ་བྱས་ན་ཞི་གནས་འགྲུབ་སྲིད་ལ། ཞི་གནས་རྙེད་ནས་ནི་དཔྱད་སྒོམ་གྱིས་མི་རྟོག་པར་འདྲེན་མི་ནུས་པར་གོང་དུ། ཞི་གནས་རྙེད་ནས་ནི་དཔྱད་སྒོམ་གྱིས་མི་རྟོག་པར་འདྲེན་མི་ནུས་པར་གོང་དུ་བཤད་པ་འདི་ནི་དམིགས་བསལ་དེ་དོར་བས། དེ་སྔོན་དུ་མི་འགྲུབ་པའི་དབང་དུ་བྱས་པའོ། མདོར་ན་ཞི་གནས་མ་གྲུབ་པའི་སྔོན་དུ་འཇོག་རེས་ཀྱིས་དཔྱད་པའི་མཐར་འཇོག་པའི་འཇོག་སྒོམ་བྱས་པས་ཞི་གནས་འགྲུབ་མི་སྲིད་ལ། ཞི་གནས་གྲུབ་ནས་ནི་ལྷག་མཐོང་མ་གྲུབ་པའི་སྔོན་དུ་སྤྱིར་དཔྱད་སྒོམ་གྱིས་རྩེ་གཅིག་པའི་གནས་ཆ་བརྟན་པོ་རང་སྟོབས་ཀྱིས་དྲངས་པ་མི་འོང་བས། སོ་སོར་རྟོག་པའི་ཤེས་རབ་ཀྱིས་མང་དུ་དཔྱད་པས་དཔྱད་པ་དེ་ཉིད་ཀྱི་གནས་ཆ་བརྟན་པོ་རྙེད་པ་ནི་ལྷག་མཐོང་ཐོབ་ནས་འོང་བས་ཟུང་འབྲེལ་ཡང་དེ་ནས་འཇོག་པ་ཡིན་ནོ། དེའི་ཕྱིར་ཆུ་མི་གཡོ་བར་གནས་པའི་དོན་ལ་ཕར་ཉེར་གསུམ་ཆོ་ག་བཞིན་དུ་གནས་ཆ་བརྟན་པོ་མི་རྟོག་པའི་རྩིས་མ་ཞིག་པའི་ངང་ནས་བདག་མེད་པའི་དོན་ལ་སོ་སོར་དཔྱད་པས་ཆོག་པས། གཉིས་སོགས་ལ་ཞི་ལྷག་ཟུང་འབྲེལ་དུ་འཁྲིད་པར་མི་བྱའོ། དེ་ལྟར་ཞི་ལྷག་ཟུང་དུ་འབྲེལ་བའི་ཚུལ་ནི། གཞུང་ཁུངས་མ་དེ་དག་ནས་འབྱུང་བ་བཞིན་དུ་ཤེས་པར་བྱ་ཡི། དེ་ལས་གཞན་དུ་སྒྲོ་བཏགས་ནས་འཆད་པ་ལ་ཡིད་བརྟན་པར་མི་བྱའོ། འདི་དག་གི་སྒོ་ནས་ཞི་ལྷག་གི་སྐྱོང་ཚུལ་ལ་ཡང་ཁྱད་པར་དུ་མ་ཞིག་དབྱེ་དགོས་པར་སྣང་མོད་ཀྱང་ཚིག་མང་པས་འཇིགས་ནས་མ་བྲིས་སོ། འབུལ་བའི་དབང་དུ་བྱས་ནས་ད་མཇུག་བསྡུ་བ་འདི་ཡིན་ད། ད་ནི་ལམ་སྤྱིའི་བསྡུ་བ་ཅུང་ཟད་བརྗོད་པར་བྱ་སྟེ། ཐོག་མར་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་ཐུག་པས་དེ་ཡི་བརྡར་ཤ་བཅད་དེ། དེ་ནས་དལ་བ་ལ་སྙིང་པོ་ལེན་འདོད་བཅོས་མ་མ་ཡིན་པ་སྐྱེས་ན་དེ་ཡིས་རྒྱུན་དུ་སྒྲུབ་པ་ལ་ནང་ནས་བསྐུལ་བས་དེ་སྐྱེ་བའི་ཆེད་དུ་དལ་འབྱོར་གྱི་སྒོ་ནས་བསྒོམ། དེ་ནས་ཚེ་འདི་དོན་དུ་གཉེར་བའི་བློ་སྣ་མ་ལོག་ན་འཇིག་རྟེན་ཕྱི་མ་དོན་གཉེར་དྲག་པོ་མི་འབྱུང་བས་ལུས་ཐོབ་པ་རིང་དུ་མི་གནས་པའི་མི་རྟག་པ་དང་མི་སྡོད་པའི་མི་རྟག་པ་དང་ཤི་ནས་ངན་འགྲོར་འཁྱམ་ཚུལ་བསྒོམ་པ་ལ་འབད། དེའི་ཚེ་འཇིགས་པ་དྲན་པས་བློ་རྣལ་མ་སྐྱེ་བས་སྐྱབས་གསུམ་གྱི་ཡོན་ཏན་ལ་སྙིང་ཐག་པ་ནས་ངེས་པ་སྐྱེས་ལ་སྐྱབས་འགྲོ་ཐུན་མོང་བའི་སྡོམ་པ་ལ་གནས་ཤིང་དེ་ཡི་བསླབ་བྱ་ལ་བསླབ། དེ་ནས་དཀར་ཆོས་ཐམས་ཅད་ཀྱི་གཞི་ཆེན་པོ་ལས་འབྲས་ལ་ཡིད་ཆེས་པའི་དད་པ་སྒོ་དུ་མ་ནས་སྐྱེས་ལ་བརྟན་པར་བྱས་ཏེ། བརྟན་པར་བྱས་ཏེ། དགེ་མི་དགེ་བཅུའི་འཇུག་ལྡོག་ལ་འབད་ཅིང་སྟོབས་བཞིའི་ལམ་དུ་རྒྱུན་དུ་ཞུགས་པ་ཅིག་བྱ། དེ་ལྟར་སྐྱེས་བུ་ཆུང་ངུའི་ཆོ་ག་རྣམས་ཚགས་སུ་ཚུད་པ་ན་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་མང་དུ་བསམ་ལ་འཁོར་བ་སྤྱི་ལས་བློ་ཅི་ལྡོག་བྱ། དེ་ནས་འཁོར་བ་གང་ལས་འབྱུང་བའི་རྒྱུ་ལས་དང་ཉོན་མོངས་པའི་ངོ་བོ་ངོས་བཟུང་ནས་དེ་སྤོང་བ་དང་བཅོས་མ་མ་ཡིན་པ། དེ་སྤོང་འདོད་བཅོས་མ་མ་ཡིན་པ་སྐྱེས། འཁོར་བ་ལས་གྲོལ་བའི་ལམ་བསླབ་པ་གསུམ་སྤྱི་ལ་ངེས་པ་དྲངས་ཤིང་ཁྱད་པར་དུ་རང་གིས་ཁས་བླངས་པའི་སོ་སོ་ཐར་པ་ལ་འབད་པར་བྱའོ། རང་གིས་གང་ཁས་བླངས་པའི་སོ་སོ་ཐར་པ་ལ་འབད་པར་བྱའོ། དེ་ལྟར་སྐྱེས་བུ་འབྲིང་གི་ཆོ་ག་རྣམས་ཚགས་སུ་ཚུད་པ་ན་རང་ཉིད་སྲིད་མཚོར་ལྷུང་བ་ཇི་འདྲ་བ་དེ་བཞིན་དུ། མ་རྣམས་ཀྱང་དེ་འདྲ་བར་སོང་བ་ཡིད་ལ་བྱས་ཏེ་བྱམས་པ་དང་སྙིང་རྗེ་རྩ་བ་ཅན་གྱི་བྱང་ཆུབ་ཀྱི་སེམས་སྦྱངས་ལ། འདི་ཅི་བགྱིད་ལ་འབད་དགོས་ཏེ་དེ་མེད་ན་ སྤྱོད་པ་ཕྱིན་དྲུག་དང་རིམ་གཉིས་སོགས་རྨང་མེད་པའི་ཐོག་བྱེད་པ་དང་འདྲ་བར་འགྱུར་བ་ཡིན་ནོ། དེ་ལ་མྱོང་བའི་རྣམ་པ་ཐན་ཐུན་སྐྱེས་རྒྱུད་ལ་སྐྱེས་ན་ཆོ་གས་བཟུང་ལ། ད་ང་རང་ཚོས་ཅིག་བྱང་ཆུབ་སེམས་ལ་མོས་པ་སྙིང་ཐག་པ་ནས་ཡོད་བསྡད་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སེམས་བསྐྱེད་ཆོ་གས་བཟུང་ལ། དེའི་བསླབ་བྱ་ལ་འབད་ནས་སྨོན་པ་ཅི་བདེན་བྱ། དེ་ནས་བྱང་སེམས་ཀྱི་སྤྱོད་པ་རླབས་ཆེ་བ་རྣམས་མཉན་ལ། སྡོམ་འཇུག་གི་མཚམས་རྣམས་ཤེས་པ་དང་དེ་ལ་བློ་འདོད་དྲག་པོ་བསྐྱེད། བློ་དེ་དག་སྐྱེས་པ་ན་འཇུག་པའི་སྡོམ་པ་ཆོ་གས་བཟུང་ལ། ད་ཁ་ས་འཇུག་སྡོམ་འབོག་ཆོག་བྱས་འདི་བྱས། བཟུང་ལ། རང་རྒྱུད་སྨིན་པར་བྱེད་པའི་ཕྱིན་དྲུག་དང་གཞན་རྒྱུད་སྨིན་བྱེད་ཀྱི་བསྡུ་བཞི་སོགས་ལ་བསླབ། ཁྱད་པར་དུ་རྩ་ལྟུང་ལ་འབད་པ་དྲག་པོས་སྲོག་ཐོས་བྱ། ཟག་པ་ཆུང་འབྲིང་དང་ཉེས་བྱས་རྣམས་ཀྱིས་མ་གོས་པ་ལ་འབད་ཅིང་གོས་ནའང་ཕྱིར་འཆོས་པ་ལ་འབད་དོ། དེ་ནས་ཕར་ཕྱིན་ཐ་མ་གཉིས་ལ་ཁྱད་པར་དུ་བསླབ་དགོས་པས་བསམ་གཏན་སྐྱོང་ལུགས་ལ་མཁས་པར་བྱས་ལ་ཏིང་ངེ་འཛིན་སྒྲུབ། བདག་མེད་པ་གཉིས་ཀྱི་ལྟ་བ་རྟག་ཆད་དང་བྲལ་བའི་རྣམ་དག་ཅིག་རྒྱུད་ལ་ཅི་སྐྱེ་བྱས་ཏེ། དེ་རྙེད་པ་དང་ལྟ་ཐོག་དེར་བཞག་ནས་སྐྱོང་བའི་སྐྱོང་ཚུལ་རྣམ་དག་ཤེས་པར་བྱས་ལ། སྐྱོང་ངོ་། དེ་འདྲ་བའི་བསམ་གཏན་དང་ཤེས་རབ་གཉིས་ལ་ཞི་ལྷག་གི་མིང་བཏགས་པ་ཡིན་གྱི་ཕར་ཕྱིན་ཐ་མ་གཉིས་ལས་ཟུར་པ་ཅིག་མེད་པས་བྱང་སེམས་ཀྱི་སྡོམ་པ་བཟུང་ནས་དེའི་བསླབ་བྱ་ལ་སློབ་པའི་སེམས་ནས་འོང་བ་ཡིན་ནོ། ད་ལམ་དེ་ལྟ་བུ་ད་ལམ་ཆ་ཚང་བའི་འགྲོ་སྟངས་དེ་འདྲ་ཞིག་ཡིན་པ་ཡིན་དུས་ཙང་ནས་འདི་འདྲ་འདྲ་བའི་ད་ལམ་ལ་སློབ་པའི་ཚེ་ཡང་འདི་ཡང་འོག་མ་འོག་མ་སྒོམ་གྱིན་གོང་མ་གོང་མ་ལ་ཐོབ་འདོད་ཆེར་འགྲོ་བ་དང་གོང་མ་གོང་མ་ཉན་པ་ན་འོག་མ་འོག་མ་ལ་སྒྲུབ་འདོད་ཇེ་ཆེ་ཇེ་ཆེར་འགྲོ་བ་ཅིག་བྱུང་ན་གནད་དུ་སོང་བ་ཡིན་གྱི། སྔ་མ་རྣམས་ལ་ལམ་སྒོམ་དགོས་ཡ་སྔ་མ་སྔ་མ་རྣམས་ལ་ངེས་པ་ཅི་ཡང་མེད་པར་སེམས་ཀྱི་གནས་ཆ་རེ་ཙམ་དང་ལྟ་བའི་གོ་བ་ཙམ་རེ་ལ་ནུས་པ་དཀྲུག་དཀྲུག་བྱས་ཀྱང་གནད་དུ་འགྲོ་ཤིན་ཏུ་དཀའ་བས་ལམ་གྱི་ལུས་ཡོངས་སུ་རྫོགས་པ་ཅིག་ལ་ངེས་པ་འདྲོངས་དགོས་པ་ཡིན་ནོ། དེ་རྣམས་བསྒོམ་པའི་ཚེ་ཡང་རྟོག་པ་སྦྱང་བར་བྱས་ནས་བློ་རྣམས་ཆ་མཉམ་བགོས་ཏེ་འདི་ལྟར་ལམ་ལ་ཁྲིད་པའི་བཤེས་གཉེན་གྱི་གུས་པ་ཆུང་བར་སྣང་ན་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ཆད་པའི་བསྟེན་ཚུལ་ལ་འབད། དེ་བཞིན་དུ་སྒྲུབ་པ་ལ་སྤྲོ་ཤུགས་ཆུང་ན་དལ་འབྱོར་གྱི་སྒོ་དང་ཚེ་འདི་ལ་མངོན་ཞེན་ཆེ་བར་སོང་ན་མི་རྟག་པ་དང་ངན་འགྲོའི་ཉེས་དམིགས་བསྒོམ་པ་ལ་གཙོ་བོར་བྱ་དགོས། ཁས་བླངས་པའི་སྤྱད་པ་ལ་རྣམས་ལ་གཡེང་བར་སྣང་ན་ལས་འབྲས་ལ་ངེས་པ་ཆུང་བ་ཡིན་སྙམ་དུ་བསམ་ལ་ལས་འབྲས་བསྒོམ་པ་ལ་གཙོ་བོར་བྱ། འཁོར་བ་མཐའ་དག་ལ་སྐྱོ་ཤས་ཆུང་ན་ཐར་པ་དོན་གཉེར་གྱི་བློ་ཚིག་ཙམ་དུ་འགྲོ་བས་འཁོར་བའི་ཉེས་དམིགས་རྣམས་བསམ། ཅི་ཕྱིར་སེམས་ཅན་གྱི་དོན་དུ་བྱེད་པའི་བློ་ཤུགས་དྲག་མི་སྣང་ན་ཐེག་ཆེན་གྱི་རྩ་བ་ཆད་པས་སྨོན་སེམས་རྒྱུ་དང་བཅས་པ་ལ་མང་དུ་སྦྱང་། རྒྱལ་སྲས་ཀྱི་སྡོམ་པ་སྦྱངས་ནས་རྒྱལ་སྲས་ཀྱི་སྡོམ་པ་བླངས་ནས་སྤྱོད་པ་ལ་སློབ་པ་ནའང་མཚན་མར་འཛིན་པའི་འཆིང་བ་ཤུགས་དྲག་པར་སྣང་ན་རིགས་ཤེས་ཀྱིས་མཚན་མར་འཛིན་པའི་བློས་བཟུང་བའི་དམིགས་གཏད་ཐམས་ཅད་བཤིག་ལ་ནམ་མཁའ་ལྟ་བུ་དང་སྒྱུ་མ་ལྟ་བུའི་སྟོང་ཉིད་ལ་བློ་སྦྱང་། སེམས་དགེ་བའི་དམིགས་པ་ལ་སེམས་དགེ་བའི་དམིགས་པ་ལ་མི་སྡོད་པའི་རྣམ་གཡེང་གི་བྲན་དུ་གྱུར་པ་སྣང་ན་རྩེ་གཅིག་པའི་གནས་ཆ་ལ་གཙོ་བོར་སྦྱོང་བར་གོང་མ་རྣམས་བཟུང་སྟེ་དེ་ཡིས་མཚོན་ནས་མ་ཤེས་པ་རྣམས་ཀྱང་ཤེས་པར་བྱ་ལ། མདོར་ན་ཕྱོགས་རེ་བར་མ་སོང་བར། མདོར་ན་ཉམས་ལེན་ཕྱོགས་རེ་བར་མ་སོང་བར་རྒྱུད་དགེ་བའི་ཕྱོགས་ཐམས་ཅད་ལ་བཀོད་དུ་རུང་བ་ཞིག་དགོས་སོ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པའི་ཤེས་རབ་ཀྱི་ངོ་བོ་ལྷག་མཐོང་ལ་ཇི་ལྟར་སློབ་པའི་ཚུལ་བཤད་ཟིན་ཏོ། གཉིས་པ་ཁྱད་པར་དུ་རྡོ་རྗེ་ཐེག་པ་ལ་སློབ་པའི་ཚུལ་ནི། དེ་ལྟར་མདོ་སྔགས་གཉིས་ཀའི་ལམ་ཐུན་མོང་བ་རྣམས་ལ་སྦྱངས་པའི་འོག་ཏུ་ནི་གདོན་མི་ཟ་བར་གསང་སྔགས་ལ་འཇུག་པར་བྱ་སྟེ། ལམ་དེ་ནི་ཆོས་གཞན་རྣམས་ལས་ཆེས་ཤིན་ཏུ་དཀོན་པ་དང་མྱུར་དུ་ཚོགས་གཉིས་རྫོགས་པར་བྱེད་པའི་ཕྱིར་རོ། དེ་ལ་འཇུག་ན་ནི་ལམ་སྒྲོན་ལས་གསུངས་པ་ལྟར་ཐོག་མར་བླ་མ་བསྙེན་བཀུར་དང་བཀའ་སྒྲུབ་པ་སོགས་ཀྱིས་མཉེས་པར་བྱ་བ་སྔར་བཤད་པ་ལས་ཀྱང་ལྷག་པ་ཞིག་བྱ་དགོས་ཏེ། དེ་ཡང་དེ་ལས་བཤད་པའི་མཚན་ཉིད་མ་མཐའ་ཚང་བ་ཅིག་ལ་དེ་ལྟར་བྱ་བ་ཡིན་ནོ། དེ་ནས་ཐོག་མར་སྨིན་བྱེད་ཀྱི་དབང་རྒྱུད་སྡེ་ཁུངས་མ་ནས་བཤད་པ་ཅིག་གིས་རྒྱུད་སྨིན་པར་བྱ། དེ་ནས་དེའི་ཚེ་བཟུང་བའི་དམ་ཚིག་དང་སྡོམ་པ་རྣམས་མཉན་ནས་ཤེས་པར་བྱ་ལ་བཟུང་སྟེ། རྩ་བའི་ལྟུང་བས་ཕོག་ན་སྡོམ་པ་སླར་བླང་དུ་ཡོད་ཀྱང་ལམ་གྱི་ཡོན་ཏན་རྒྱུད་ལ་སྐྱེ་བ་ལ་ཆེས་འགྱངས་པས་དེས་མ་གོས་པ་ལ་འབད་པ་དྲག་པོ་བྱ། སྦོམ་པོའི་ལྟུང་བས་མ་གོས་པ་ལ་ཡང་འབད་ཅིང་བརྒྱ་ལ་གོས་ནའང་སླར་བཅོས་པའི་ཐབས་རྣམས་བྱ་སྟེ། འདི་དག་ནི་ལམ་བསྒོམ་པའི་གཞི་ཡིན་པས་དེ་དག་མེད་ན་འགྲམ་རྩ་ཟགས་པའི་ཁང་པ་རུལ་པ་ལྟར་འགྱུར་བའི་ཕྱིར་རོ། འཇམ་དཔལ་རྩ་བའི་རྒྱུད་ལས། ཚུལ་ཁྲིམས་འཆལ་ལ་ཐུབ་དབང་གིས། སྔགས་སྒྲུབ་པ་ནི་མ་གསུངས་ཏེ། ཞེས་སོགས་ཀྱིས་སྒྲུབ་པ་རབ་འབྲིང་ཐ་གསུམ་གང་ཡང་མེད་པར་གསུངས་ཤིང་། རྣལ་འབྱོར་བླ་མེད་ཀྱི་རྒྱུད་དུ་ཡང་དམ་ཚིག་མི་བསྲུང་བ་དང་དབང་བསྐུར་སྨད་པ་དང་དེ་ཉིད་མི་ཤེས་པ་གསུམ་གྱིས་བསྒྲུབས་ཀྱང་ཅི་ཡང་མི་འགྲུབ་པར་གསུངས་པས་ན་དམ་ཚིག་དང་སྡོམ་པ་བསྲུང་བ་མེད་པའི་ཐབས། དམ་ཚིག་དང་སྡོམ་པ་བསྲུང་བ་མེད་པའི་ལམ་བསྒོམ་པ་སྐད་བྱེད་པ་ནི་སྔགས་ཀྱི་ཚུལ་ལས་རྣམ་པར་འཁྱམས་པ་ཡིན་ནོ། དེ་ལྟར་དམ་ཚིག་དང་སྡོམ་པ་བསྲུང་བ་དེས་སྔགས་ཀྱི་ལམ་བསྒོམ་པར་བྱ་བ་ལ་ཐོག་མར་བསྐྱེད་པའི་རིམ་པ་ལྷ་ཡི་འཁོར་ལོ་ཚང་བ་རྒྱུད་སྡེ་ཁུངས་མ་ནས་བཤད་པ་ཅིག་བསྒོམ་དགོས་ཏེ། སྔགས་ཀྱི་ལམ་གྱི་ཐུན་མོང་མ་ཡིན་པའི་སྤང་བྱ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་རང་ག་བར་ཞེན་པའི་ཐ་མལ་པའི་རྣམ་རྟོག་འདི་ཡིན་ལ། དེ་སྤོང་བ་ཡང་གནས་དང་ལུས་དང་ལོངས་སྤྱོད་རྣམས་ཁྱད་པར་ཅན་གྱི་སྣང་བར་འགྱུར་བར་བྱེད་པའི་བསྐྱེད་རིམ་ཉིད་ཡིན་པའི་ཕྱིར་རོ། དེ་ལྟར་ཐ་མལ་གྱི་རྣམ་རྟོག་སྦྱངས་པ་དེ་རྒྱལ་བ་སྲས་བཅས་ཀྱིས་དུས་ཀུན་ཏུ་བྱིན་གྱིས་རློབ་ཅིང་བསོད་ནམས་ཀྱི་ཚོགས་མཐའ་ཡས་པ་བདེ་བླག་ཏུ་རྫོགས་པར་བྱེད་པས་ན། རྫོགས་པའི་རིམ་པའི་སྣོད་དུ་རུང་བ་ཡིན་པས་དེ་ནས་རྫོགས་པའི་རིམ་པ་རྒྱུད་སྡེ་ཁུངས་མ་ནས་འབྱུང་བ་རྣམས་བསྒོམ་དགོས་ཀྱི། རིམ་པ་དང་པོ་དོར་བས་ཕྱི་མའི་ཁོངས་སུ་འདུ་བ་ཙམ་གྱི་ལམ་གྱི་ཆ་ཤས་རེ་རེ་ཙམ་ལ་སྐྱོང་བ་ནི་རྒྱུད་སྡེ་དང་དེ་དག་གི་དགོངས་འགྲེལ་གྱི་མཁས་པ་རྣམས་ཀྱི་བཞེད་པ་མ་ཡིན་ནོ། དེའི་ཕྱིར་རྣལ་འབྱོར་བླ་ན་མེད་པའི་ལམ་གྱི་ལུས་རྫོགས་པའི་རིམ་པ་གཉིས་ཀྱིས་གནད་ཟིན་པར་བྱའོ། འདི་དག་ནི་མིང་ཙམ་ཞིག་གི་སྒོ་ནས་སྔགས་ལ་འཇུག་པའི་ཕྱོགས་ཙམ་ཞིག་བསྟན་པ་ཡིན་པས། རྒྱས་པར་ནི་སྔགས་ཀྱི་ལམ་གྱི་རིམ་པ་རྣམས་ལས་ཤེས་དགོས་སོ། བོད་མཁས་པ་སྔོན་མ་རྣམས་ཀྱིས་མཛད་བཞག་པའི་ཨ་ནི་སྔགས་ཀྱི་གཞུང་བུ་སྟོན་ཐམས་ཅད་མཁྱེན་པས་མཛད་བཞག་པ་དང་། ཨ་ནི་ས་ཆེན་ཡིན་ན་གྲགས་པ་རྒྱལ་མཚན་གྱིས་མངོན་རྟོགས་ལྗོན་ཤིང་གསུང་ཡག་འདྲ་པོ། ད་དེ་དང་དེས་མཚོན་པའི་ཨ་ནི་ད་ག་ནང་བཞིན་གྱི་ཀློང་ཆེན་གྱི་ནི་གསང་སྔགས་ད་སྐོར་ད་འདི་ཚོ་མཛད་བཞག་པ་ད་འདི་ཚོའི་གྲས་ལ་ཡ་ཨ་ནི་བསླབ་དགོས་རེད་གསུངས་ཡིན་པ་རེད། ཨ་ནི་རྗེ་ཉིད་ཀྱིས་ཀྱང་ཨ་ནི་དེ་ཕྱིས་སུ་སྔགས་རིམ་ཆེན་མོ་མཛད་ནས་ད་འོ་ད་ག་ད་ལམ་རིམ་ཆེན་མོ་དང་སྔགས་རིམ་ཆེན་མོ་དེ་གཉིས་པོ་དེ་ཨ་ནི་ག་སོ་རེ་བུ་གའི་ཟུང་དུ་འབྲེལ་ནས་བྱུང་བ་ཡིན་ན་ཨ་ནི་དགེ་ལུགས་པའི་ལམ་འབྲས་ཟེར་ཡ་དེ་ཆགས་པ་རེད། དཔལ་ས་སྐྱ་པས་གཙོ་བོ་ཀྱེ་རྡོར་ལ་བརྟེན་པའི་ཨ་ནི་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་སྐོར་དེ་དང་ཨ་ནི་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐོར་དེ་བྱས་ནས་ལམ་འབྲས་ཟེར་ནས་ལམ་འབྲས་ཚོགས་བཤད་དང་ལམ་འབྲས་སློབ་བཤད་གསུངས་འདུག་ག། ད་རི་བོ་དགེ་ལུགས་པའི་ལམ་འབྲས་ཟེར་ཐ་སྙད་ཀྱི་ཡོད་མ་རེད་དེ། གང་ལྟར་ལམ་རིམ་ཆེན་མོ་དང་སྔགས་རིམ་ཆེན་མོ་གཉིས་སྦྲགས་ནས་བཟོ་བ་རེད། དེ་གཉིས་པོ་དེ་འབྲེལ་ནས་ཕྱིན་པ་ཡིན་ན་དགེ་ལུགས་པའི་ལམ་འབྲས་སོགས་ཆགས་བསྡད་ཡོད་རེད། འདི་ཅི་རེད་ཤག། དེའི་སྒང་ལ་ཨ་ནི་གསང་བ་འདུས་པ་རྩལ་བཏོན་པ་ཡིན་ན་ཨ་ནི་གསང་བ་འདུས་པའི་རིམ་ལྔ་གསལ་སྒྲོན། དེ་ཡོད་ན་དཔེ་བརྒྱབ་ན་ཨ་ནི་དགེ་ལུགས་པ་ཨམ་ཐང་ཆགས་པ་ཡིན་པ་རེད། རེད། བྱས་ཙང་གཞན་ཡང་དགེ་ལུགས་པ་ཡིན་ཟེར་ཞེན་ཁོག་བྱེད་ཤེས་མཁན། དགེ་ལུགས་པའི་ཆོས་ངོ་མ་ག་རེ་ཟེར་ལབ་ན་ཨེ་མཛུབ་བཙུགས་ཡ་མེད་རབས་དེ་འདྲ་ཡོང་གི་འདུག་བ་ཡ། ཨེ་དེ་འདྲ་དེ་ད་དེ་འདྲ་ཞིག་རེད། དེ་འདྲ་རེད་ཤག་ཟེར། ད་དེ་རི་བོ་དགེ་ལྡན་པ་ཟེར་ནས་ནམ་རྒྱུན་ད་ང་ཚོ་ཐ་སྙད་སྦྱར་བསྡད་ཡ་དེ་ད་ངོ་མ་ད་དེ་རེད། ལམ་རིམ་ཆེན་མོ་ཡག་པོ་ཅིག་བལྟས། ཨ་ནི་དེ་ཡག་པོ་ཅིག་བློ་ལ་ངེས་པ་བྱས། ཨ་ནི་ངེས་པ་ནང་བཞིན་ཉམས་ལེན་ཡག་པོ་ཅིག་བྱས། དེ་ནས་ཨ་ནི་གསང་སྔགས་སྐོར་ལ་ཡང་སྔགས་རིམ་ཆེན་མོ་ཡག་པོ་ཅིག་བལྟས། དེའི་རྒྱུས་ཡོད་ཡག་པོ་ཅིག་བཟོས། དེ་ནས་རྩལ་དུ་བཏོན་ནས་གསང་བ་འདུས་པ་གཙོ་བོ་བྱེད་ཀྱི་ཡིན་ན་ནི་ཨ་ནི་གསང་བ་འདུས་པའི་སྒོས་ཀྱི་གཞུང་། ཨ་ནི་རྒྱུད་འགྲེལ་ཆེན་མོ་གཙོ་བོ་བྱས། ཨ་ནི་དེ་རིགས་མར་བཤད་དགོས་པ་རེད། ཨ་ནི་བདེ་མཆོག་བྱེད་ཀྱི་ཡིན་ན་ཨ་ནི་བདེ་མཆོག་ལཱུ་ཡི་པ་ཡིན་ནའི་འདྲ། བདེ་མཆོག་ཨ་ནི་དྲིལ་བུ་ལུགས་ཀྱི་ཡིན་ནའི་འདྲ། ཨ་ནི་ཡང་རང་རང་གི་གཞུང་དེ་རིགས་བདེ་མཆོག་སྦས་དོན་ཀུན་གསལ་སློབ་སྦྱོང་ཡག་པོ་བྱས། ཨ་ནི་དེ་ནས་མར་བྱས་ནས་ཉམས་ལེན་བྱེད་ཡག་འདྲ་བོ། ད་ག་ནང་བཞིན་རྣལ་འབྱོར་མ་ཡུམ་བཀའ་རྣལ་འབྱོར་མ་ཉམས་ལེན་བྱེད་མཁན་ཞིག་ཡིན་པ་ཡིན་ན་ཡང་། འཁོར་ལོ་སྡོམ་པའི་རྩ་རྒྱུད་དེ་སྦས་དོན་ཀུན་གསལ་དེ་ཚོ་ཤེས་པ་བྱས། དེ་ནས་ཡབ་བཀའི་ལམ་གྱི་གནད་དེ་ཤེས་པ་བྱས། ཨ་ནི་སོ་སོའི་ཉམས་ལེན་ཆིག་སྒྲིལ་བྱེད་ས་དེ་ཡུམ་བཀའ། ཨ་ནི་རྣལ་འབྱོར་མ་ལ་ཡིན་ན་གཙོ་བོ་བྱས་པ་ཡིན་ན་ཨ་ནི་འགྲིག་འདུག་ག། ད་ག་ནང་བཞིན་གྱི་འཇིགས་བྱེད་གཙོ་བོ་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་དེ་བཞིན་བྱས་ནས་མཁས་གྲུབ་རིན་པོ་ཆེ་གི་ཨ་ནི་འཇིགས་བྱེད་བསྐྱེད་རིམ་ཆེན་མོ་དེ་ནས་མར་ལྟ་ཡ། འདུག་སོང་ན་ཡག་པོ་ཤག་རེད། ད་ག་ནང་བཞིན་གསང་བ་འདུས་པ་ཡིན་ནི་བསྐྱེད་རིམ་ཚུལ་དེ་རྗེ་རིན་པོ་ཆེ་གིས་མ་གཞི་ཨ་ནི་རྣམ་གཞག་རིམ་པའི་རྣམ་བཤད་མཛད་ནས་ད་བསྐྱེད་རིམ་གྱི་རྣམ་གཞག་གནད་འགག་ཅིག་གསུང་གི་ཡོད་རེད། ད་བསྐྱེད་རིམ་རང་གི་མ་དམིགས་སྐོར་རྒྱས་པ་དེ་མཁས་གྲུབ་རིན་པོ་ཆེ་གིས་ནི་མཛད་བཞིན་པའི་བསྐྱེད་རིམ་དངོས་གྲུབ་རྒྱ་མཚོའི་ཐོག་ནས་ད་ཡོང་གི་ཡོད་རེད། མ་དེ་འདྲ་རེད་ཤག། དེ་འདྲ་རེད་པའི་སྒོ་ནས་ཨ་ནི་ཉམས་ལེན་བྱེད་ཡ་གསུངས་རེད། གཞན་ཡང་ཡིན་ན་སྨད་རྒྱུད་པའི་ཨ་ནི་ད་ཁྲིད་ཆེན་བརྒྱད་གསུངས་པ་ནང་བཞིན་བྱས་ནས་ཨ་ནི་འདི་ག་གསང་འདུས་ཡེ་ཤེས་ཞབས་ལུགས་དང་ཨ་ནི་ཕྱག་རྡོར་འཁོར་ཆེན་ལ་སོགས་པ་ཨ་ནི་ནཱ་རོ་ཆོས་དྲུག་འདི་ཚོའི་གྲས་ཨ་ནི་གསང་སྔགས་ཀྱི་ད་སྡེ་ཚན་མི་འདྲ་མི་འདྲ་མང་པོ་ཞིག་གསུང་གི་འདུག་བ། རྒྱུད་སྡེ་མི་འདྲ་མི་འདྲ་མི་འདྲ་གི་ད་ག་ད་ཨ་ནི་རྣལ་འབྱོར་དེ་ཡིན་ཡོད་བསྡད་པ་དེ་འདྲ་ཡིན་པ་རེད། ད་དེ་འདྲ་རེད་པའི་སྒོ་ནས་ཉམས་ལེན་བྱ་གསུངས་པ་རེད། བསྟན་པ། རྒྱལ་བའི་བསྟན་པ། མདོ་སྔགས་ཟུང་འབྲེལ་གྱི་རྒྱལ་བའི་བསྟན་པ་རིན་པོ་ཆེ་ཚང་ལ་མ་ནོར་བ་དེ་རང་དང་གཞན་གྱི་རྒྱུད་ལ་རྒྱས་པར་བྱེད་ནུས་པ་ཡིན་ནོ་ཞེས། ད་དེའི་མཚམས་དེ་དབང་དེ་སྟོན་དགོས་མིན་འགྲོ། མཐུ་ཆེན་པོའི་དབང་དེ་ད་སྟོན་གྱི་ཡིན་ད། ལ་རབ་སྦྱངས་པས་ད་བཞག་ངེས། བཤེས་གཉེན་བསྟེན་དང་དང་པོའི་སངས་རྒྱས་འཇམ་པའི་དབྱངས་གང་གང་གི་སྐྱབས་སུ་ལེགས་སོང་བ། དེ་ཡི་མཐུ་ཡིས་ཡིན་ཚུལ་རྣམ་པར་འབྱེད་ལ་རབ་མཁས་མཁས་པའི་མཆོག་དེས་རྟག་སྐྱོངས་ཤིག། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་རྣམས་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་ཉིད་ལ་རིམ་བཞིན་དུ། ལེགས་བསྒྱུར་ཞིང་ལམ་གྱི་རིམ་པ་ནི། སྐྱེ་ཀུན་འདོད་དོན་མ་ལུས་སྐོང་བ་ན། དམ་པ་རིན་ཆེན་དབང་གི་རྒྱལ་པོ་དེ། གཞུང་བཟང་སྟོང་གི་ཆུ་བོ་འདྲ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན། གང་དེ་པཎ་ཆེན་མར་མེ་མཛད་དཔལ་གྱིས། མར་མེ་མཛད་དཔལ་གྱིས། གངས་རིའི་ཁྲོད་དུ་གསལ་བར་མཛད་པ་ལས། ཕྱོགས་འདིར་རྒྱལ་བའི་ལམ་བཟང་ལྟ་བའི་མིག། དུས་མང་ཞིག་ཏུ་ཟུམ་པར་མ་གྱུར་ཏོ། དེ་ནས་བསྟན་པའི་གནད་རྣམས་མ་ལུས་པ། ཇི་བཞིན་མཁྱེན་པའི་མཁས་རྣམས་ཟད་པ་ན། ལམ་བཟང་འདི་ཡང་རིང་མོ་ཞིག་ནས་ཉམས། ཚུལ་འདི་མཐོང་ནས་བསྟན་པ་རྒྱས་ཆེད་དུ། རྒྱལ་བའི་ཆོས་ཚུལ་ཇི་སྙེད་གསུངས་པ་ཀུན། ཐེག་པ་མཆོག་གི་བཞོན་པས་འགྲོ་བ་ཡི། སྐལ་བཟང་གཅིག་གི་ལམ་གྱི་རིམ་པ་རུ། ལེགས་པར་བསྡུས་ནས་ཉམས་སུ་ལེན་པའི་ཚུལ། ཧ་ཅང་རྒྱས་མིན་དོན་གྱི་གནད་རྣམས་ཀུན། མ་ཚང་མེད་ཅིང་བློ་གྲོས་ཆུང་ངུས་ཀྱང་། བདེ་བླག་རྟོགས་པར་ནུས་འདི་ལུང་རིགས་ཀྱི། ཚུལ་བཞིན་དཔྱོད་པའི་ལམ་ནས་བདག་གིས་དྲངས། རྒྱལ་སྲས་འཇུག་ངོགས་ཤིན་ཏུ་རྟོགས་པར་དཀའ། བདག་ནི་བྱིས་པའི་ནང་ནའང་བྱིས་པ་སྟེ། དེ་ལས་འདི་ནི་ནོངས་པར་གྱུར་པ་གང་། ཇི་བཞིན་གཟིགས་རྣམས་སྤྱན་སྔར་བདག་འཆགས་སོ། དེ་ནི་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། བསླུ་མེད་མོས་རིགས་དཀྱིལ་དུ་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོར་བདག་གྱུར་ཅིག། དེར་མ་སོན་པའི་ཚེ་རབས་ཀུན་ཏུ་ཡང་། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་སྟེ། བསྟན་པའི་རིན་པོ་ཀུན་བཟང་ལམ་གྱི་མཆོག། རྙེད་ནས་སྒྲུབ་པས་རྒྱལ་རྣམས་མཉེས་བྱེད་ཤོག། རང་གིས་ཇི་བཞིན་རྟོགས་པའི་ལམ་གྱིས་ནི། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་བསལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། ཐར་འདོད་རྣམས་ཀྱི་ཡིད་ལ་དཔལ་སྟེར་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིག། ལམ་བཟང་སྒྲིག་པའི་མཐུན་རྐྱེན་སྒྲུབ་བྱེད་ཅིང་། འགལ་རྐྱེན་སེལ་ཅིང་མི་དང་མི་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ་ཡི། རྣམ་དག་ལམ་དང་བྲལ་བར་མ་གྱུར་ཅིག། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་ཅིང་། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། མཐུ་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག། ཅེས་རྒྱལ་བའི་གསུང་རབ་ཀྱི་གནད་བསྡུས་པ་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཡིན་གྱི་ལམ་སྲོལ། རྣམ་པ་ཐམས་ཅད་མཁྱེན་པའི་སར་བགྲོད་པའི་སྐྱེ་བོ་མཆོག་གི་ཆོས་ལུགས། སྐྱེས་བུ་གསུམ་གྱི་ཉམས་སུ་བླང་བའི་རིམ་པ་ཐམས་ཅད་མ་ཚང་མེད་པར་སྟོན་པའི་བྱང་ཆུབ་ལམ་གྱི་རིམ་པ་འདི། རྒྱལ་སྲས་ཆེན་པོ་རྔོག་བློ་ལྡན་ཤེས་རབ་ཀྱིས་རྒྱལ་ཚབ་ཆེན་པོ་ནང་རིག་པའི་སྡེ་སྣོད་ལ་མཁས་པར་སྦྱངས་ནས། དེའི་དོན་སྒྲུབ་པའི་ཚུལ་བཞིན་དུ་ཐུགས་ཉམས་སུ་བཞེས་ཏེ་འགྲོ་བ་དུ་མའི་འདྲེན་པ་མཛད་པའི་སྒོ་ནས་བསྟན་པ་རིན་པོ་ཆེ་རྩ་ལག་དམ་པར་གྱུར་པ། དཀོན་མཆོག་ཚུལ་ཁྲིམས་དང་། སྔོན་དུས་ཀྱི་སྡོམ་བརྩོན་རྣམས་ཀྱིས་མཐའ་གཅིག་ཏུ་ཡོངས་སུ་བསྔགས་པའི་དམ་པ། བྱ་འདུལ་བ་འཛིན་པའི་རྒྱལ་ཚབ། མཁྱེན་པ་དང་བརྩེ་བ་ལ་སོགས་པའི་རྟོགས་པ་དང་ལུང་གི་ཡོན་ཏན་རིན་པོ་ཆེ་དུ་མས་བརྒྱན་པའི་གངས་རིའི་ཁྲོད་ཀྱི་སྡོམ་བརྩོན་རྣམས་ཀྱི་ཁྲོད་ན། རྒྱལ་མཚན་གྱི་ཏོག་ཏུ་མངོན་པར་མཐོ་བའི་སྡོམ་བརྩོན་ཆེན་པོ་མཁན་ཆེན་ཟུར་ཕུ་བ་དཀོན་མཆོག་དཔལ་བཟང་པོ་དང་། གཞན་ཡང་དོན་གཉེར་ཅན་མང་པོས་སྔ་ནས་བསྐུལ་ཞིང་དུས་ཕྱིས་མདོ་སྔགས་ཀྱི་གཞུང་རབ་འབྱམས་ལ་མཁས་པར་སྦྱངས་པའི་གཞུང་ལུགས་པ་རྣམས་ཀྱི་གཙོ་བོར་གྱུར་ཅིང་བསླབ་པ་རིན་པོ་ཆེ་གསུམ་ལ་ཆེས་ཆེར་གཅེས་སྤྲས་སུ་མཛད་པ་གཅིག་ཏུ་བསྟན་པ་རིན་པོ་ཆེ་ཁུར་ཁུར་བ་ལ་ཟླ་དང་བྲལ་བའི་སྐད་གཉིས་སྨྲ་བ་ཡོངས་སུ་རྫོགས་པའི་བཤེས་གཉེན་སེམས་དཔའ་ཆེན་པོ། སྐྱབས་མཆོག་དཔལ་བཟང་པོ་ཞེས་ཡོངས་སུ་གྲགས་པའི་དམ་པ་དེས་ཉེ་བར་བསྐུལ་བའི་བཀའ་སྩལ་དང་དུ་བླངས་ནས། རྗེ་བཙུན་དམ་པ་ནམ་མཁའི་མཚན་ཅན་ལ། དགོན་པ་པ་ནས་སྣེ་ཟུར་པ་ལ་བརྒྱུད་པ་དང་སྤྱན་སྔ་པ་ནས་བརྒྱུད་པའི་ལམ་གྱི་རིམ་པ་ཐོས་ཤིང་རྗེ་བཙུན་དམ་པ་བཟང་པོའི་མཐའ་ཅན་ལ། པོ་ཏོ་བས་ཤ་ར་བ་ལ་བརྒྱུད་པ་དང་པོ་ཏོ་བ་ནས་དོལ་པོ་པ་ལ་བརྒྱུད་པའི་ལམ་གྱི་རིམ་པ་ཐོས་པ་རྣམས་ཀྱི་དོན་གདམས་ངག་འདིའི་གཞུང་བྱང་ཆུབ་ལམ་སྒྲོན་གྱི་སྐྱེས་བུ་གསུམ་གྱི་སྤྱིའི་མཚན་ཉིད་སྟོན་པ་ཙམ་མ་གཏོགས་པའི་ཚིག་རྣམས་སླ་བ་ལ་བསམས་ནས་མ་དྲངས་པར་ལོ་ཙཱ་བ་ཆེན་པོ་དང་གྲོ་ལུང་པ་ཡབ་སྲས་ཀྱི་ལམ་རིམ་གྱི་ཁོག་རྣམས་ལ་གཞི་བྱས་ནས་ལམ་རིམ་དུ་མ་ནས་གནད་རྣམས་བསྡུས་ཏེ་ལམ་གྱི་ཆ་ཚང་ལ་ཁྱེར་བདེ་ཞིང་གོ་རིམ་མ་འཁྲུགས་པ་བཀོད་པ་འདི་ནི་གངས་རིའི་ཁྲོད་ཀྱི་ཤིང་རྟ་ཆེན་པོ། གསུང་རབ་རབ་འབྱམས་ལ་མི་འཇིགས་པའི་སྤོབས་པ་དགེ་བ་ཅན། གཞུང་ལུགས་ཆེན་པོ་རྣམས་ཀྱི་དོན་ཚུལ་བཞིན་དུ་སྒྲུབ་པའི་རྒྱལ་བ་སྲས་བཅས་དགྱེས་པ་བསྐྱེད་པའི་རྨད་དུ་བྱུང་བའི་སེམས་དཔའ་ཆེན་པོ། རྗེ་བཙུན་དམ་པ་རེད་མདའ་པ་ལ་སོགས་པའི་བླ་མ་དམ་པ་རྣམས་ཀྱི་ཞབས་ཀྱི་རྡུལ་སྤྱི་བོས་ལེན་པ། མང་དུ་ཐོས་པའི་དགེ་སློང་སྤོང་བ་པ་ཤར་ཙོང་ཁ་པ་བློ་བཟང་གྲགས་པའི་དཔལ་གྱིས། བྱང་རྭ་སྒྲེང་རྒྱལ་བའི་དབེན་གནས་ཀྱི་ཡང་དགོན། བྲག་སེང་གེའི་ཞོལ་གྱི་རི་ཁྲོད་དུ་ལེགས་པར་སྦྱར་བའི་ཡི་གེ་པ་ནི་བསོད་ནམས་དཔལ་བཟང་ངོ་། ད་དེ་ནས་ངས་ཀློག་ཡག་གི་དཔེ་ཆ་འདི་བཀྲ་ཤིས་ལྷུན་པོའི་པར་མ་རེད། པཎ་ཆེན་བློ་བཟང་ཡེ་ཤེས་ཀྱི་སྐབས་ལ་པར་སྐྱོན་བཟོས་པ་ནའང་འདྲ། ད་འདིའི་པར་བྱང་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་མཛད་ཤག་དེ་མ་ཀློག་ཤེས་ཡིན་ད། ཨོཾ་སྭ་སྟི། དུས་གསུམ་རྒྱལ་བ་ཀུན་གྱི་དྲིན་ཅན་ལ། ཆུང་འདྲིས་ཆེན་པོའི་ཉམས་ལེན་གནད་རྣམས་ཀུན། དཔལ་ལྡན་མར་མེ་མཛད་ཀྱིས་ལེགས་བསྡུས་པའི། བྱང་ཆུབ་ལམ་གྱི་སྒྲོན་མེའི་དགོངས་པའི་དོན། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཤིང་རྟ་ཆེན་པོ་རྣམས་ཀྱི་བཞེད་པ་བཞིན། མཚན་ལྡན་གཞུང་དང་བཀའ་གདམས་གོང་མ་ཡི། གསུང་གིས་ལེགས་བརྒྱན་ལམ་རིམ་ཆེན་མོ་འདི། སེམས་རྒྱུད་ཆོས་དང་བསྟུན་དུས་དད་པ་ཅན། རྣམ་དཔྱོད་ཡངས་པ་བློ་བཟང་ཆོས་མཚོ་ཡིས། ལྷག་བསམ་དག་པས་རྐྱེན་སྦྱར་ལེགས་བསྐུལ་ནས། གཙང་སྟོད་བཀྲ་ཤིས་ལྷུན་པོ་དཔལ་དུ་བསྒྲུབས། དགེ་བ་འདི་ཡིས་རྒྱ་བོད་ཧོར་གསུམ་གྱི། བསྟན་པའི་སྦྱིན་བདག་དད་ལྡན་ཕོ་མོའི་ཚོགས། ཕྱོགས་རེའི་ལམ་གྱིས་ཚིམ་པ་མ་མཆིས་པར། འཁྲུལ་མེད་ལམ་གྱི་ཡིད་ཆེས་རྙེད་པར་ཤོག། བསྟན་འཛིན་སྐྱེས་བུའི་ཞབས་པད་བརྟན་པ་དང་། འཆད་རྩོད་རྩོམ་དང་ཐོས་བསམ་སྒོམ་པ་ལ། ལེགས་པར་བརྩོན་པའི་དགེ་འདུན་ཐུགས་མཐུན་ཞིང་། ཆོས་ལྡན་རྒྱལ་པོའི་མངའ་ཐང་རྒྱས་པར་ཤོག། ཅེས་པ་འདི་ནི་དགེ་བཙུན་མ་བློ་བཟང་ཆོས་མཚོས་བསྐུལ་ནས་ལམ་རིམ་ཆེན་མོའི་པར་གསར་དུ་བསྒྲུབས་པའི་ཚེ། ཆོས་སྨྲ་བའི་བཙུན་པ་བློ་བཟང་ཡེ་ཤེས་ཀྱིས་སྨྲས་པ་དགེ་ལེགས་སུ་གྱུར་ཅིག་མངྒ་ལམ། ད་དེ་ནས་ནམ་རྒྱུན་ཕྱག་ལེན་ལ་ཡང་ཇི་ལྟར་མཛད་པ་ནང་བཞིན་ལམ་རིམ་ཆེན་མོའི་ཨ་ནི་དབུ་དེ་ནས་མར་བིད་ཅིག་མར་ཀློག་ན། མཉམ་མེད་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་ཆེན་མོ་བཞུགས་སོ། ན་མོ་གུ་རུ་མ་ཙོང་ཁ་པ་ཡ། ཕུན་ཚོགས་དགེ་ལེགས་བྱེ་བའི་མགྲོན་པོ་ཀུན། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་བློ། མ་ལུས་ཤེས་བྱའི་ཤཱཀྱའི་གཙོ་བོ་དེ་ལ། ཟླ་མེད་སྟོན་པ་དེ་ཡི་ཐུགས། རྒྱལ་བའི་མཛད་པ་ཀུན་ཀྱང་གྲངས་མེད་ཞིང་དུ་སྤྲུལ་པ། མི་ཕམ་འཇམ་དབྱངས་ལ་ཤིན་ཏུ་དབང་བ་རྒྱལ་བའི་ཞི་བྱེད་དགོངས་པ་ནི། ཀླུ་སྒྲུབ་ཐོགས་མེད་རྗེས་སུ་ཡོངས་སུ་གྲགས་པའི་ཞབས་ལ་ཤིང་རྟ་ཆེན་པོ་ཉིད་ལས་ཟབ་མོའི་ལྟ་བ་རྒྱ་ཆེ་བ་མ་ནོར་ཡོངས་སུ་གསལ་བའི་དམ་པའི་མཛོད་མ་རབ་འབྱམས་གསུང་རབ་ཀུན་ལ་བལྟ་བའི་སྐལ་བཟང་ཐར་པར་འདྲེན་པའི་བརྩེ་བས་བསྐྱེད་པའི་ཐུགས་སེམས་ཅན་ཤིང་ལ་གུས་ཕྱག་འཚལ། དེང་དུས་རྣལ་འབྱོར་ཚོགས་རྣམས་ཐོས་པ་ཉུང་། མང་ཐོས་ཉམས་ལེན་གནད་ལ་མི་མཁས། ཕལ་ཆེར་གསུང་རབ་དག་ལ་ཕྱོགས་རིས་མེད། ལུང་དོན་རིགས་པས་དཔྱད་པའི་ཐུགས་མེད་པས། བསྟན་པའི་གནད་རྣམས་རྫོགས་པའི་ལྟ་བ་མཆོག་མཁས་པ་དགྱེས་པའི་ལམ་དུ་ཁྲིད་ནས། ཤིང་རྟ་ཆེན་པོའི་ལམ་དུ་གཤེགས་པ་བདག་གི་ཡིད་ནི་ཀུན་ནས་སྤྲོ་བར་འགྱུར། གང་དག་ཕྱོགས་འཛིན་མུན་པས་མ་བསྒྲིབས་ལ། ལེགས་ཉེས་འབྱེད་པའི་བློ་ཡི་མཐུ་ལྡན་ཞིང་། དེ་བས་ཙམ་དོན་ཆེ་བའི་སྐལ་ལྡན་དེ་དག་རྩེ་གཅིག་བསྒྲིམས་ཏེ་ཉོན། ད་དེ་བཞག་བཞག་ན། ད་དེ་ལྟར་ད་ལོའི་ལོ་འདི་ཨེ་ནི་དཔྱིད་ཆོས། གནམ་སྐྱོ་བོ་གཅིག་གི་འོག་ལ་ཡ་ད་དཔྱིད་ཆོས་ཚང་མ་ཚར་རེད། ཨེ་ནི་ཐོག་མཐའ་བར་གསུམ་དུ་མ་བསྡད་མེད་པ་བཀྲ་ཤིས་པ་ཞེ་དྲག་ཡག་པོ་བྱུང་། ཨེ་ནི་ཚང་མ་ལོ་དམ་ཚིག་མཐུན་པ་ཡག་པོ་ཡོད་པའི་རྟགས་རེད། དེ་འདྲ་ཡིན་དུས་ང་རང་ཞེ་དྲག་དགའ་པོ་བྱུང་། ཨེ་ནི་ཁྱེད་རང་ཚོས་དེ་དེ་བཞིན་ད་ཡིད་ཚིམ་པ་ད་ཕལ་ཆེར་ཡོང་གི་རེད། ད་ང་རང་ཚོ་སེམས་སྐྱོ་རུ་གཅིག་ལ་ཡ་ད་ང་ཚོ་ཁྱེད་རང་ཚོ་བོད་ནས་ཡོང་དུས་ང་ཚོ་ཆ་བཞག་ནས་བཙན་བྱོལ་བ་ཅིག་བསྡད་དེ་ཡོད་རེད། ཁྱེད་རང་ཚོ་བོད་པ་དུམ་གཅིག་བོད་ནས་ཚུར་ད་དེ་རིང་ཆེད་མངགས་དུ་འབྱོར་བ་རེད། ད་ས་དེ་འདྲ་ཡིན་དུས་ད་ང་རང་ཚོ་ཅིག་གཞིས་བྱེས་རུ་གཉིས་ཆགས་ཅིག་བསྡད་སྡོད་དུས་སེམས་སྐྱོ་པོ་ད་རེད། ཁྱེད་རང་ཚོ་ཕ་ཡུལ་ཕར་ད་ལོག་འགྲོ་གི་ཡོད་རེད། ཡིན་ནའི་ད་དཀའ་ངལ་མང་པོའི་འོག་ལ་བསྡད་ཀྱི་ཡོད་རེད། ང་ཚོ་དེ་བཙན་བྱོལ་བ་ཞིག་བསྡད་དེ་ཡོད་རེད། ཡིན་ནའི་ང་ཚོ་ཚང་མ་ལོག་གི་བོད་སྤྱི་པའི་དོན་དག་ལ་འགན་འཁུར་གཅིག་པ་ཡོད་རེད། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་བོད་བསྟན་སྲིད་སྤྱིའི་དོན་དག་ལ་ཡ་དུས་ནམ་ཡང་ཅིག་ག་ཚོད་བསམ་པ་དང་སྦྱོར་བ་ལྷོད་པ་མེད་པ་ཞིག་བསྡད་བསྡད་ཀྱི་ཡོད། ཁྱེད་རང་ཚོ་བོད་ལ་ཕར་ད་གཞིས་ལུས་རྒྱ་ཆེ་མི་མང་ཚོ་ཆ་བཞག་ནས་དེ་དེ་བཞིན་ལྷག་བསམ་གཅིག་ཏུ་དཀར་བ་ཞུམ་པ་མེད་པའི་སྙིང་སྟོབས་ཀྱིས་ད་བས་རང་ཚུགས་ཟིན་བྱས་འདི་བར་དུ་བསྡད་པ་རེད། ད་དུང་ཚང་མ་ལོག་ཧུར་ཐག་བྱེད་རོགས་བྱེད། ང་རང་ཚང་མ་ལོག་གཞིས་བྱེས་མཉམ་འཛོམས་ངེས་པར་དུ་ཡོང་གི་རེད། ཚང་མ་ལོག་བློ་བདེ་པོ་བྱེད། ཨེ་ནི་ཧུར་ཐག་པ་ཐག་བྱེད། གཞན་ང་ཤོད་ཡག་གང་མི་འདུག་ཚང་མ་ལོག་བཀྲ་ཤིས་བདེ་ལེགས། ད་ཡང་ལོ་རྗེས་མ་ཡང་དཔྱིད་ཆོས་ཚུགས་ཚུགས་བར་ལ་ཡ་ངས་ཀྱང་ཉམས་ལེན་གང་ཐུབ་བྱས། ཁྱེད་རང་ཚོ་ཡིན་ནའི་ཉམས་ལེན་གང་ཐུབ་བྱས། ཡང་ང་ཚོ་ལོ་རྗེས་མ་ཡང་དཔྱིད་ཆོས་སྐབས་ལ་འཛོམས་པའི་སྐབས་དུ་ལ་ང་རང་ཚང་མ་ལོ་གཅིག་པུ་འདི་འཕྲོ་བརླག་བཏང་མེད། ལོ་གཅིག་པུ་འདི་སྡིག་པའི་ཕྱོགས་ལ་བཏང་མེད། དགེ་བའི་ཕྱོགས་ལ་གང་ཐུབ་བཀོལ་བ་ཡིན་བསམ་པ་ཅིག་གིས་བློ་བདེ་བདེའི་ངང་ནས་འཛོམས་ཡག་ཡོད་བསྡད་པ་ཅིག་ཨ་ནི་ཚང་མས་དགོངས་པ་བཅངས། ཨ་ནི་བཀྲ་ཤིས་བདེ་ལེགས། བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་མདོར་བསྡུས་ཤིག་མཛད་པར་ཞུ།